དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་རྗེ་བཙུན་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། གང་གི་ཞལ་བཟང་ལྟ་བས་མི་ངོམས་གེ་སར་འཛིན་པའི་མདངས་བཀྲ་ཞིང་། ཚངས་པའི་གཟི་འོད་ཟེར་འབྲུ་གསལ་བས་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་རྗེའི་འདབ་མ་ཀུན་ནས་བསྐྱེད་རང་འཇིག་རྟེན་གསུམ་གྱིས་ཁོང་ཁྱབ་པ། དང་བ་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་ཡུལ་མཚོར་སྐྱོང་། ཨོ་རྒྱན་མཚོ་གླིང་པདྨའི་སྡོང་པོ་ལས། རྒྱལ་བའི་རྣམ་སྤྲུལ་རང་བཞིན་ལྷུན་གྱིས་གྲུབ། མཚན་རྫོགས་དཔེ་བྱད་ཡོན་ཏན་མཚུངས་པར། པདྨ་འབྱུང་གནས་བདག་བློའི་པད་མཚོར་སྐྱོང་། རྣ་བའི་སེང་གེ་གང་གིས་རིག་པའི་མེ། སྤྲིན་ལྟར་ལོག་ནས་ཚང་ཚང་ཀུན་སྐྲག་ཀྱང་། འཇམ་པའི་དཔལ་གྱུར་བདུད་རྩིའི་སྐུ་བརྙེས་པ། རོང་ཟོམ་ཆོས་ཀྱི་བཟང་པོར་རྒྱལ་གྱུར་ཅིག། ཆོས་ཟབ་ཀློང་དུ་ཆོས་སྐུའི་དགོངས་པ་བརྙེས། འོད་གསལ་དབྱིངས་སུ་ལོངས་སྐུའི་ཞིང་སྣང་གཟིགས། གདུལ་བྱའི་སྣང་ངོར་སྤྲུལ་སྐུའི་འགྲོ་དོན་མཛད། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ལ་ཕྱག་འཚལ། མཁྱེན་པས་ཤེས་བྱ་ཀུན་གྱི་དེ་ཉིད་གཟིགས། ཐུགས་བརྩེའི་འོད་ཟེར་གདུལ་བྱའི་དཔལ་དུ་ཤར། ཟབ་ལམ་ཐུགས་བརྩེའི་བསྟན་པ་གསལ་མཛད་པ། རིག་འཛིན་འཇིགས་མེད་གླིང་པ་ལ་ཕྱག་འཚལ། རིག་སྟོང་འཇའ་འོད་གཞོན་ནུའི་བྱིན་རླབས་ལས། དགོངས་པ་ཀློང་ནས་སྤོབས་པའི་གཏེར་གྱུར་གྲོལ། ལུང་རྟོགས་ཆོས་མཛོད་རྒྱ་མཚོའི་མངའ་བདག་མཆོག། མི་ཕམ་འཇམ་དབྱངས་རྣམ་རྒྱལ་ལ་གསོལ་བ་འདེབས། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇའ་འོད་ཐུགས་ཀྱི་བྱིན་རླབས་ཡིད་ལ་སྨིན། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ། དགོངས་བརྒྱུད་རྟོགས་པ་འཕོ་བར་བྱིན་གྱིས་རློབས། གང་དག་ཕྱོགས་བཅུའི་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། དེ་རིང་ཕྱི་དྲོ་གི་ཆོས་ཁྲིད་ནི། གཙོ་བོ་ལས་རྒྱུ་འབྲས་ཀྱི་སྐོར་གྱི་ཆོས་བཤད་ཟེར་ན་རེད། གཏམ་བཤད་ཟེར་ན་རེད། འོ་དེ་ཉུང་བསྡུས་ཟིག་བྱེད་རྒྱུ་དེ་ཡིན། ད་དེ་ཡིན་ན་གང་རེད། འཛམ་གླིང་གོ་ལ་ཟླུམ་པོ་འདིའི་སྟེང་དུ་གནས་པའི་འགྲོ་བ་མི་ཡིན་ནའང་རེད། མ་ཡིན་པའི་དེ་གི་དུད་འགྲོ་ཡིན་ནའང་། ད་ཐུན་མོང་གི་ཟེར་མང་ཆེ་བ་ཟིག་གི་མཐོང་རྒྱུ་དེ་ད་མི་དང་དུད་འགྲོ་འདི་རེད། དེ་མ་ཡིན་པའི་བཅོམ་ལྡན་འདས་ཀྱིས་བཀའ་ཚད་མའི་ནང་ནས་གསུངས་པ་ལྟར་དུ་ཡོང་ན་དེ་ལས་གཞན་པའི་དེ་ཡི་དྭགས་དེ་འདྲ་ཟིག་གི་དམྱལ་བ་ལྷ་དང་ལྷ་མིན། དེ་མོ་གི་འགྲོ་བ་རིགས་ལྔ་ཟེར་གོ་ན་རེད། འགྲོ་བ་རིགས་དྲུག་ཟེར་གྱི། དེ་མོ་ཡི་གི་ད་སེམས་ཅན་མང་བོ་ཟིག་དེ་འཛམ་གླིང་འདིའི་སྟེང་དུ་གནས་ནི་རེད། ཡིན་ན་དེ་འདྲའི་དེ་འཛམ་བུ་གླིང་གི་སེམས་ཅན་སུ་དང་སུ་ཡིན་ན་ཡང་ཚང་མ་བོ་དེ་བདེ་བ་ཟིག་བདེ་སྐྱིད་ཟིག་ཨེ་ཐོབ་བ་བསམ་རྒྱུ། དེའི་ཕྱོགས་ལ་བསམ་བློ་བཏང་ནས་ཚང་མས་སྒོར་སྒོར་དེ་གོ་རྒྱུ། དེ་གི་སུ་དང་སུ་ཡིན་ན་ཡང་རང་གི་དེ་གི་མགོ་ཐོག་འདི་སྡུག་བསྔལ་ཟིག་དག་ཅིག་མ་ཡོང་ན་བསམ་གྱི། ད་སྡུག་བསྔལ་མི་ཡོང་བའི་ཐབས་ལ་བརྩོན་པ་རྒྱག་གི་ཡོད་ནི་ཟིག་མ་གཏོགས་གཅིག་ཀྱང་མེད་ཟེར། དེ་ཡང་མཁས་པ་དགེ་འདུན་ཆོས་འཕེལ་ཟེར་གྱི་བོ་དེས་ས་འབུ་རྐང་མེད་བདེ་བའི་ཆེད་དུ་རྒྱུག། གྲོག་མ་རྨིག་མེད་བདེ་བའི་ཆེད་དུ་རྒྱུག། མདོར་ན་འཇིག་རྟེན་ཐམས་ཅད་བང་འགྲན་ནས། གཅིག་ལས་གཅིག་མགྱོགས་བདེ་བའི་ཕྱོགས་སུ་རྒྱུག་གསུངས་རེད། གང་ཟེར་གྱི་པོ་རེད་ཟེར་ན། ས་འབུ་རྐང་མེད་ཟེར། ད་ས་ཞབས་ན་ཡོད་ནི་འབུ་ནག་ཟེར་ན་རྐང་གཉིས་ཀ་མེད་ཚེ། ཅིག་མགོ་རྔ་ཡང་འདི་རེད་ཟེར་ངོས་འཛིན་དགོས་ན་འཛིན་མ་ཤེས་ཀྱི། དེ་མོ་གི་དབྱར་ཁའི་ཐ་ཚོད་ས་འོག་ན་ནུབ་སྟེ་འགྱོ་གི་ཡོད་ནི། འདི་འདྲ་ཟིག་དེ་ཡིན་ན་ཡང་། རྐང་པ་གཉིས་ཀ་མེད་རུང་ས་འོག་ན་ནུབ་སྟེ་འགྲོ་གི་ཡོད་ཀྱི་འདི། ཆི་ཟིག་གི་དོན་ལ་འདུག་བཟོད་མེད་ནས་ནུབ་སྟེ་འགྲོ་ནི་རེད་ཟེར་ན། འདིས་བདེ་སྐྱིད་ཟིག་ཨེ་ཐོབ་བ་བསམ་གྱི་དང་། སྡུག་བསྔལ་ཟིག་མ་ཡོང་ན་བསམ་གྱི། སྡུག་བསྔལ་དེ་ཧ་ར་སྤང་རྒྱུ་དེ་དང་བདེ་བ་ཟིག་ཐོབ་རྒྱུ་འདིའི་དོན་ན་འགྲོ་གི་ཡོད་ནི་རེད། དེ་ནས་ས་འབུ་རྐང་མེད། འོ་འདི་དེ་རེད། གྲོག་མ་རྨིག་མེད་བདེ་བའི་ཆེད་དུ་རྒྱུག་ཟེར་གྱི་འདུག། ད་གྲོག་མ་ཟེར། གྲོག་མ་ཟེར་གྱི་འདུག། དབྱར་ཁའི་ཐ་ཚོད་སྤང་ལྗོངས་འདི་མོ་ན་ད་གྲོག་ཚང་དེ་མོ་ཆེན་པོ་ཡོད་ས། དེ་ཅིག་ད་རྡོ་ལེབ་འདི་མོ་ཚོ་ཡ་རབས་བཀོག་གི་ཁྱེར་འོང་ནི་ཡིན་ན། དེ་མོ་འབུ་ཆུང་ཆུང་ཟིག་ནག་པོ་ཟིག་རྒྱུག་གི་ཡོད་ནོ། ད་རྡོ་ལེབ་རེ་རེ་གི་ནང་ན་ཡང་ཁྲི་ཕྲག་འབུམ་ཕྲག་ཡི་ཡ་ཁ་བསམ་གྱི་དེ་མོ་གྲངས་ཀ་མང་བོ་ཅན་ཟིག། འདི་འདྲ་ཟིག་ཡིན་ན་འདུག་བཟོད་ཅུང་ཟད་ཀྱང་མེད་པར་རྒྱུག་གི་ཡོད་ཀྱི་བོ་འདི། རང་རང་སོ་སོའི་གྲོག་ཕྲུག་དཀར་བོ་རེ། འབུ་དཀར་བོ་དེ་མོའི་གྲོག་ཕྲུག་རེ་སྐྱེས་ཏེ་ཡར་རྒྱུག་མར་རྒྱུག་གི་ཟ་མ་གི་དོན་ཡིན་ན་རེད། འདི་ཚོ་ལ་ཡར་རྒྱུག་མར་རྒྱུག་གི་གོ་ཀྱི་བོ་འདི། མིག་གཉིས་ཀ་མེད་ན་ཡང་ཆི་ཟིག་གི་དོན་ན་རྒྱུག་ནི་རེད་ཟེར་ནི་ཡིན་ན། འདི་ཡང་ད་བདེ་སྐྱིད་ཅིག་ཨེ་ཐོབ་བ་བསམ་ནས་རྒྱུག་གི་ཡོད་ནི་རེད། སྡུག་བསྔལ་ཟིག་མགོ་ཐོག་མ་ཡོང་ན་བསམ་ནས་རྒྱུག་གི་ཡོད་ནི་རེད། འོ་དེར་ཡིན་དུས་མདོར་ན་འཇིག་རྟེན་ཐམས་ཅད་དབང་འདྲེན་ཟེར་དུས་ད་མདོ་དོན་ཟེར་དུས་མདོར་ཟེར་ར་བསྡུས་ཡོང་ན་འཇིག་རྟེན་གྱི་ཁམས་ཀྱི་འགྲོ་བ་སེམས་ཅན་སུ་དང་སུ་ཡིན་ན་ཡང་ད་སུ་མི་སུའི་མགྱོགས། གང་མི་གང་མགྱོགས། སུ་མི་སུའི་རྒོད། གང་མི་གང་རྒོད་དེ་བསྡད་དེ། དེ་ནས་ཅིག་སྡུག་བསྔལ་གྱི་མགོ་ཐོག་མི་ཡོང་རྒྱུ་དང་། བདེ་སྐྱིད་ཅིག་མགོ་ཐོག་ཡོང་རྒྱུ་དེའི་དོན་དག་རྒྱུག་གི་མེད་ནི་ཟིག་གཅིག་ཀྱང་ཡོད་ནི་མ་རེད། འོ་ད་དག་སོང་སྐྱིད་པོ་རེད། དེར་ཡིན་དུས་ང་ཚོ་བོད་འདི་ལ་བསམ་བློ་བཏང་ན་བོད་གྲངས་ཉུང་མི་རིགས་ཟེར། བོད་མི་ས་ཡ་6་ད་བོད་ནང་ན་ཡོད་ནི་དང་ཕྱི་སོ་ན་ཡོད་ནི་ཚང་མ་ལའང་ཁ་རྩང་དེ་རིང་གི་དུས་རབས་དང་ཁ་རྩང་དེ་རིང་གི་དུས་ཚོད་འདི་གྲངས་ཉུང་ཉུང་བྱེ་ཆུང་6་ཙམ་ཟིག་མི་མེད་གི། ཡིན་ན་ཡང་འདི་ཚོ་ཡིན་ན་ཡང་འདི་ནང་ན་ཅིག་སེར་སྐྱ་གཉིས། སྐྱ་བོའི་ཕྱོགས་ཟེར་གོ། སྐྱེས་པ་དང་བུད་མེད་འཇིག་རྟེན་འཁོར་བ་པ་ཟིག་དང་ནི། དེ་ནས་ད་རབ་ཏུ་བྱུང་བའི་སྡེ་ཁག་དང་ནི། དེ་མ་ཡིན་པའི་གོས་དཀར་ལྕང་ལོའི་སྡེ་ཟེར་གྱི། གང་ལྟར་ཡང་ནི་ད་འདི་ཆོས་པ་ཟེར་དགོས་ན་འདྲ་གི། དེ་མོ་གི་སྡེ་ཟིག་བཙུན་པ་དང་བཙུན་མ་རེད། དེ་མ་ཡིན་པའི་ཅིག་སྔགས་པ་ཕོ་མོ། འོ་འདི་མོ་གི་རིགས་ཟིག་དེ་མོ་ཟིག་ཡོད་གི་ཡོད་རེད། ཡིན་ན་ཟེར། ད་མདོ་དབུས་ཁམས་གསུམ་འདི་ལ་ཉུལ་ནས་སོང་ན། དགོན་པ་ཡིན་ནའང་རེད། འོ་དེ་འདྲ་ཟིག་གི་སྡེ་བའི་ནང་སོང་ནི་ཡིན་ན་ཡང་། ད་ཆོས་སྒྲུབ་གི་ཡོད་ནི་རེད་ཟེར་ན། དམ་པའི་ཆོས་སྒྲུབ་གི་ཡོད་ནི། ཚེ་ཕྱི་མ་ལ་ཡང་འདི་འདང་རྒྱག་གི་ཡོད་ནི། དེ་ནས་ཚེ་འདི་འཕོས་མ་ཐག་ཏུ་ཡང་བདེ་བ་ཅན་དང་དག་པའི་ཞིང་ཁམས་གཞན་དང་གཞན། དེ་འདྲ་ཟིག་གི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་ནི་དེ་མོ་དུ་ཡོད་ད་ཡོད་རེད། བརྒྱ་ཆ་100་རེད། ཡིན་ན་ཡང་ཟེར། ད་མང་ཉུང་གི་སྟེང་ནས་བསམ་བློ་བཏང་ན་ཅིག་མང་བོ་ཟིག་གི། འདི་ན་ད་རེས་འདི་ན་ཕེབས་པའི་ཁྱེད་རྣམ་པ་ཡིན་ན་ཡང་གཙོ་བོ་འཇིག་རྟེན་མི་སྐྱ་གི་ཕྱོགས། འཇིག་རྟེན་འཁོར་བ་པ་རེད། འདི་ཚོའི་ཕྱོགས་ལ་བསམ་བློ་བཏང་ནི་ཡིན་ནའང་བརྒྱ་ཆ་ལ་སྦྱར་ན་བརྒྱ་ཆ་70 80་འདི་མོ་ཟིག་གི་ཉིན་མཚན་ནི་མེད་པར་ལས་ཀ་བྱ་བ། ཉིན་འདུག་མི་ཁོམ། མཚན་གཉིད་མི་ཁོམ་པའི་དཀའ་ལས་དཀའ་ཚེགས་མང་བོ་ཟིག་ལ་གོ་རྒྱུ་འདི་ཆི་ཟིག་གི་དོན་རེད་ཟེར་ན། གང་ལྟར་ཡང་ཁྱེད་རྣམ་པ་ཚོའི་མགོ་ཐོག་ལ་སྐྱིད་པོ་བདེ་མོ་ཟིག་ཡོང་བ་བསམ་རྒྱུ། འོ་དེའི་དོན་དག་རེད། དེ་མ་ཡིན་པའི་ཟེར། ད་ཆོས་སྒྲུབ་ནོ་ཡིན་ན་འདྲ་གི། ཆོས་སྒྲུབ་ནི་མ་ཡིན་པའི་ཟེར་གོ་གི། སྤྱིར་བཏང་གི་དགྲ་བོའི་གོ་ནས་འགྱོ་ནི་ཙམ་ཡིན་ནའང་རེད། འོ་དེ་ཚོའི་ཕྱོགས་གི་རབ་བྱུང་གི་སྡེ་དང་སྔགས་པའི་སྡེ་གང་ཡིན་ཀྱང་། ད་འདི་སེར་ཚོགས་གི་ཕྱོགས། འོ་འདི་ཚོ་ཕྱོགས་ལ་བསམ་བློ་བཏང་འོང་ནི་ཡིན་ན་ཡང་། ད་མང་བོ་ཞིག་གི་སྒོམ་ཉམས་ལེན་ཐོས་པ་སློབ་གཉེར་འདི་མོ་གི་ཕྱོགས་ལ་འབད་གི་ཡོད་ན། ད་དེ་མ་ཡིན་པའི་ཅིག་འཇིག་རྟེན་ཕར་བལྟས་ན་འཇིག་རྟེན་གི་ལས་ཀ་རེད་བསམ་གྱི་བྱ་བ་ཟིག་སྒྲུབ་དགོས་རྒྱུ་འདི་ཚོ་ཚང་མ་ཡང་གང་རེད་ཟེར་ན། ང་ཚོ་ཚང་མའི་མགོ་ཐོག་སྐྱིད་པོ་བདེ་མོ་ཟིག་ཨེ་ཡོང་བ་བསམ་རྒྱུ། འོ་དེའི་དོན་དག་རེད། ཡིན་ན་ད་སྐྱིད་པོ་བདེ་མོ་ཟིག་ཚེ་འདིའི་སྟེང་ལ་ཡོང་དགོས་ན་ཆི་ཟིག་འདྲ་ཟིག་གི་དུ་ཡོང་དགོས་གི། བྱ་བ་གང་ཟིག་སྒྲུབ་དགོས་གི། དེ་ནས་ཚེ་འདི་མི་ཧན་ན་ཕྱི་མ་ཟེར་གྱི་ཟིག་འཇིག་རྟེན་ཚེ་ཕྱི་མ་ལ་འགྲོ་ནས་ཉིན་པར་ཡང་ང་ཚོ་ཚང་མའི་མགོ་ཐོག་ལ་སྐྱིད་པོ་བདེ་མོ་ཞིག་ཡོང་དགོས་ན་བྱ་བ་གང་ཞིག་བསྒྲུབ་ན་སྐྱིད་པོ་བདེ་མོ་ཟིག་ཡོང་གི། འོ་ད་འདི་དག་རང་གཞན་རོགས་གསུམ་པོ་དེའི་ངོས་འཛིན་ཟིག་དག་ཐོབ་དགོས་ཀྱི་དང་འདི་ངོས་ཟིག་དག་འཛིན་དགོས་གི། ཡིན་ན་ད། སྤྱིར་བཏང་གི་དམ་པའི་ཆོས་ཟབ་ཅིང་རྒྱ་ཆེ་བ་ཟིག་དཀའ་ས་དང་རྒྱ་ཆེ་ས་ནས་བཤད་དོང་ནི་ཡིན་ན། དམ་པའི་ཆོས་ཟེར་གྱི་འདི་ཡང་ཅིག་ཤེས་མ་ཐུབ་ཐུབ་ཟིག་མི་ཚེ་གཅིག་གི་ཡང་ཤེས་མི་ཐུབ། གཉིས་གི་ཡང་ཤེས་མི་ཐུབ། དམ་པའི་ཆོས་མཐར་ཕྱིན་པ་ཟིག་ཤེས་དགོས་ན་སངས་རྒྱས་དགོས་ཀྱི་ཟིག་དམ་པའི་ཆོས་མ་ཡིན་པའི་འཇིག་རྟེན་གྱི་བྱ་བ་ཡོངས་སུ་རྫོགས་པ་ཟིག་འཇིག་རྟེན་གྱི་ཁམས་ན་ཡོད་པའི་དངོས་པོ་འདི་ཚོ་ཡོངས་རྫོགས་ཟིག་ཤེས་དགོས་ནའང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་དེ་མོ་ཟིག་རེད། དེ་ནས་ཆུང་ཆུང་གི་ཕྱོགས་ནས་བསམ་བློ་བཏང་ན་དམ་པའི་ཆོས་ཀྱི་ཡིན་ན་ཡང་། ད་སློབ་དཔོན་བློ་གྲོས་བརྟན་པ་ཟེར་གྱི་དེ་སློབ་དཔོན་དབྱིག་གཉེན་ཟེར་གྱི་དེའི་སངས་རྒྱས་གཉིས་པ་སློབ་དཔོན་དབྱིག་གཉེན་ཟེར་གྱི་དེའི་སློབ་མ་ཟིག་རེད། ཁོང་གིས་གསུངས་ན། དགེ་སེམས་སྐད་ཅིག་གཅིག་སྐྱེས་ཀྱང་དེའང་རྟོགས་པའི་བསྟན་པ་ཡིན། ཚིག་11་གི་དོན་ཤེས་ཀྱང་དེའང་ལུང་གི་བསྟན་པ་ཡིན་གསུངས་ནས། གང་གསུང་ཡག་གི་ཟེར་ན། ད་ཅིག་སེམས་ལ་སྙིང་རྗེ་དང་དད་པ། དུས་ཚོད་ཐུང་ཐུང་ཟིག་གི་ཡུན་ལ་སྐྱེས་བཞག་ན་ཡང་སངས་རྒྱས་ཀྱི་བསྟན་པ་ལུང་དང་རྟོགས་པ་གཉིས་ཀྱི་ནང་ནས་རྟོགས་པའི་བསྟན་པ་དེ་རེད། འོ་དེ་ནས་ཅིག་ད་བཅོམ་ལྡན་འདས་ཀྱིས་གསུངས་པའི་ལུང་ཚིགས་སུ་བཅད་པ་གཅིག་ཤོ་ལོ་ཀ་གཅིག་ཙམ་ཟིག་ཏུ་དད་པ་དང་དག་སྣང་གི་སྒོ་ནས་ཡང་དག་པ་ཟིག་ཤེས་སོང་ན་དེ་ཡང་ལུང་གི་བསྟན་པ་རེད་གསུངས་ནས། སངས་རྒྱས་ཀྱི་བསྟན་པ་ཡིན་ན་ཡང་ཅིག་ཆུང་ཆུང་ཟིག་གི་སྒོ་ནས་ངོས་འཛིན་ཟིག་བྱས་ནས་དེ་རང་རང་སོ་སོའི་ཁ་ཚོད་ཀྱི་ཁར་ཁ་ཚོད་ཀྱི་ཉམས་སུ་ལེན་རྒྱུ་ཟིག་ཡོད་ནི་ཟིག་དང་། དེ་གི་འཇིག་རྟེན་གྱི་ཕྱོགས་ནས་ཡིན་ན་ཡང་དེ་གི་འཇིག་རྟེན་གྱི་ཕྱོགས་ན། སྤྱིར་ན་འཇིག་རྟེན་གྱི་ཁམས་ན་འདྲ་མི་འདྲ་མང་བོ་ཟིག་ བཅོམ་ལྡན་འདས་ཀྱིས་བཀའ་གི་ནང་ན་ཡང་རྫས་ཀྱི་ནུས་པ་ནི་བསམ་གྱིས་མི་ཁྱབ་པ་ཡིན་ཞེས་གསུངས་པ་ནང་བཞིན་དུ། ཁ་རྩང་དེ་རིང་ཡིན་ན་ཡང་ད་ཚན་རིག་ཟེར་གྱི་འདི་དར་ཆེ་སོང་ནས་སྟབས་དེ་གི་ད་འཇིག་རྟེན་གི་ཁམས་ན་བྱ་བ་འདྲ་དང་མི་འདྲ། ལས་ཀ་འདྲ་དང་མི་འདྲ་མང་བོ་སྒྲུབ་གི་འདུག་རྒྱུ་གི་དེ་མོ་གི་རྫས་གི་ནུས་པ། ཚན་རྩལ་གི་ནུས་པ་ཟེར་རྒྱུ་འདི་དར་དང་དར་བཞིན་པ། དེ་མོ་གི་རྒྱ་ཆེ་ས་ནས་ཡང་འཇིག་རྟེན་གི་བྱ་བ་སྒྲུབ་བྱེད་ཀྱི་ཆ་ལག་ཡིན་ནའང་རེད། འཇིག་རྟེན་གི་བྱ་བ་སྒྲུབ་ལུགས་སྒྲུབ་སྟངས་གི་ཕྱོགས་ནས་ཡང་མང་བོ་ཟིག་ཡོད་ནི་ཡིན་ན་ཡང་། ད་ང་ཚོ་བོད་ལ་མཚོན་ན་ཡང་སྔན་ཆད་ལོ་སྟོང་ཕྲག་ཞིག་ནས་བཟུང་སྟེ་རིམ་གྱིས་དེ་འདི་ས་སྒང་གོ་ལ་ཟླུམ་པོ་འདིའི་སྟེང་གི་མཐོ་སྒང་གི་ས་ཆ་འདི་ན་གནས་ནས་མར་ར་ཡོང་ནི། ཡིན་ན་ཡང་ཅིག་ཆོས་དང་འཇིག་རྟེན་གི་ཕྱོགས་ནས་ད་སྔན་ཆད་བོད་བཙན་པོའི་དུས་སྐབས་ཟིག་ལ་བསམ་བློ་བཏང་ན། ཆོས་ཀྱི་ཕྱོགས་ནས་ཡང་ཡར་རྒྱས་དང་ཡར་དར། འཇིག་རྟེན་གི་ཕྱོགས་ནས་ཡང་ཡར་རྒྱས་ཡར་དར་ཟིག་དུས་སྐབས་ཟིག་ལ་ཡོང་མྱོང་ན་ཡང་། དེ་ནས་ཅིག་ཕྱི་རྐྱེན་དང་ནང་རྐྱེན། སྔོན་གྱི་ལས་དང་འཕྲལ་གྱི་རྐྱེན། འོ་དེ་འདྲ་མང་བོ་ཞིག་གི་རིམ་གྱིས་རིམ་གྱིས་དུ་ཉམས་པ་དང་རྒུད་པ་ཉིད་དུ་སོང་ནས། ད་ཆོས་ཀྱི་ཕྱོགས་ནས་ཡིན་ན་ཡང་དབུལ་ཞིང་ཕོངས་པ་ཟིག་དང་། འཇིག་རྟེན་གྱི་ཕྱོགས་ནས་ཡང་དབུལ་ཞིང་ཕོངས་པ། དེ་མོ་གི་དུས་ཚོད་ཅིག་ལ་ཁ་རྩང་དེ་རིང་ཡིན་ན་དེ་སླེབས་ཡོད་ད་དོན་ནི་རེད། ཡིན་ན་ཡང་འཇིག་རྟེན་གྱི་ཕྱོགས་ན་ཅིག་རང་རང་སོ་སོའི་ཆེ་ཚོད་ཆུང་ཚོད་ཀྱི་སྟེང་ནས་འཇིག་རྟེན་འཁོར་བ་ཟེར་གྱི་ཟིག་འཛིན་གྱི་ཡོད་སྣང་དང་། ཅིག་འཛིན་གྱི་ཡོད་པ་ལྟར་དུ་སྣང་ནས། ཁ་རྩང་དེ་རིང་ཡང་བོད་འདི་མདོ་དབུས་མཐོ་སྒང་འདིའི་སྟེང་ན་བསྡད་ཡོད་ནི་དེ་མོ་ཟིག་རེད། ཡིན་ན་ཟེར་ད། གང་ཡིན་ན་འཇིག་རྟེན་ཡང་ནི་ད་འཇིག་རྟེན་གྱི་ཁམས་འདི་ན་ཁ་གསོ་ཐུབ་ཟིག་དང་རྒྱབ་འགེབས་ཐུབ་ཟིག་བྱ་དང་བྱིའུ་འབའ་འབུ་སྲོག་ཆགས་འདི་ཚོ་ཡང་འགྲུབ་གི་ཡོད་ནི་འདི་མོ་ཟིག་གི་ས་གི་བསྡད་ན། ད་མྱི་དང་ནི་དུད་འགྲོ་གཉིས་ཀ་ལའང་ཁྱད་པར་གང་ཡང་མེད་ནི། འོ་དེ་མོ་ཟིག་ཏུ་ཡིན་དུས་ད་སྔར་གང་ཡིན་ན་ཡིན། སྔན་ཆད་འདས་པ་ཟིག་ག་སོང་ཚར་ནི་ཟིག་ག་འདང་བརྒྱབ་འོང་ན། བོད་ཟེར་གྱི་དེ་ཆོས་འཇིག་རྟེན་གྱི་སྟེང་ནས་ཡར་ར་སོང་ཡོད་ནི་ཡིན་ན་དེ་འདས་ཚར་ནི་ཟིག་དང་འགག་ཚར་ནི་ཟིག་རྒུད་ནས་མར་ར་སོང་བ་ནི་ཡིན་ན་ཡང་དེ་སོང་ཚར་ནི་ཟིག་དང་འདས་ཚར་ནི་ཟིག་ཡིན་དུས། ད་གཙོ་བོ་དེ་མཁས་དབང་རྣམ་པ་ཚོས་གསུངས་ནི་ཡིན་ན་ཡང་། ང་ཚོའི་བོད་ཡིན་ན་ཡང་མ་འོངས་པ་ལ་བསམ་བློ་བཏང་ནས་རྗེས་མ། ད་ཚེ་འདི་ཡིན་ན་ཡང་རང་རང་སོ་སོའི་ལོ་ཚོད་ན་ཚོད་ཆི་མོ་ཟིག་ཡིན་ན་ཡང་དེའི་ཚེ་མཇུག་ལ་འདང་རྒྱག་རྒྱུ། རང་མ་ཟད་རང་གི་བུ་ཚ་བུ་རྒྱུད་དང་བཅས་པའི་རང་ལ་བསམ་བློ་གཏང་རྒྱུ་དེ་དང་། དེ་ནས་ཚེ་འདི་ཙམ་དུ་མ་ཟད་ཚེ་ཕྱི་མ་ལ་འགྲོ་ནས་ཉིན་པར་ཡང་རང་གི་མགོ་ཐོག་ལ་སྐྱིད་པོ་བདེ་མོ། འོ་ད་འདི་ཕྱོགས་ལ་བསམ་བློ་གཏང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་དོན་ཆེན་དེ་མོ་ཟིག་ཏུ་ཡིན་ན། ད་སྔ་ལྟ་བུ་ཟིག་གོ། ཁ་རྩང་དེ་རིང་གི་དུས་རབས། ཁ་རྩང་དེ་རིང་གི་དུས་ཚོད་འདི་མོ་ཟིག་གི་ས་གི་བོད་བསྡད་ན། དེ་ནས་ཅིག་ཆོས་གི་ཕྱོགས་ནས་ཡང་ཡར་རྒྱས་འགྱོ་མི་ཐུབ་ཀྱི་ཟིག་དང་། འཇིག་རྟེན་གི་ཕྱོགས་ནས་ཡང་ཡར་རྒྱས་འགྱོ་མི་ཐུབ་ཀྱི། དེ་མོ་ཟིག་ཡིན་དུས་འདི་ལ་དེ་གི་རྣམ་པ་ཚང་མས་ཡང་བསྒྱུར་བཅོས་ཟིག་བརྒྱབ་ནས་གོམ་གང་མདུན་དུ་སྤོ་རྒྱུ། འཇིག་རྟེན་པའི་དཔེ་ཟིག་ལ་སྐེ་རགས་ཡང་སྡོམ་ཡེད་ཀྱི། ཁམ་པ་ཡང་ཆ་ཡེད་ཀྱི། འོ་ད་དེ་ཕྱོགས་ལ་ཐུགས་འདང་རྒྱག་དགོས་གི་ཟིག་དེར་ཡིན་ན་ད་འཇིག་རྟེན་གི་ཕྱོགས་ལ་མང་བོ་ཞིག་ཡ་གི་ད་དེ་རིང་དུ་འཇིག་རྟེན་མི་བཤད། དེ་རིང་བདེ་ཆེན་ཞིང་སྒྲུབ་ཆེན་པོ་འདི་དང་འབྲེལ་བའི་དམ་པའི་ཆོས་རྣམ་པར་དག་པ་དེ་མོ་ཟིག་ཏུ་རྣམ་པ་ཚང་མ་ལ་སྙན་སེང་འབུལ་རྒྱུ་དེ་འཆར་གཞི་དང་བཀོད་སྒྲིག་དེ་ཡིན། དེར་ཡིན་ན་འཇིག་རྟེན་གི་ཕྱོགས་ནས་ཁྱེད་རྣམ་པ་ཚོས་ཡང་མཁྱེན་གི་ཡོད་ཀྱི་རེད། ད་འཛམ་གླིང་འདིའི་སྟེང་དུ་ད་རྒྱལ་ཁབ་ཡིན་ནའང་རྒྱལ་ཁབ་200་ཙམ་ཟིག་ཡོད་ཟེར་བ་ཀ། དེ་ཚོའི་ནང་ན་ཡང་འཇིག་རྟེན་སྒྲུབ་གི་ཡོད་ནི་འཇིག་རྟེན་གི་ཕྱོགས་གི་དཔལ་འབྱོར། འཇིག་རྟེན་གི་ཕྱོགས་གི་ཆབ་སྲིད། དེ་ནས་རིག་གནས། འོ་ད་འདི་ཚོའི་ཕྱོགས་ལ་འབད་གི་ཡོད་ནི། བསམ་བློ་གཏོང་གི་ཡོད་ནི་ཡོད་རེད། འདིའི་ནང་དུ་ན་དོན་ཚན་བྱས་ན་དོན་ཚན་རིགས་གཉིས། གཅིག་དེ་བོད་བརྒྱུད་ནང་བསྟན་ཆོས་ལུགས་དང་མི་འགལ་ས་ཟིག་ཟེར་དགོས་ན་ཆོག་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟ་བ་རྟེན་འབྱུང་ཟེར་གྱི་ཟིག་དང་སྤྱོད་པ་འཚེ་བ་མེད་པ་ཟེར་གྱི་དམ་པའི་ཆོས་ཀྱི་ལྟ་བ་དང་སྤྱོད་པ་གཉིས་ཀྱི་སྟེང་ནས་སྡོམ་ཟིག་བརྒྱབ་ཡོད་ཀྱོ། འོ་འདི་སྲོག་ཤིང་ཉིད་དུ་བྱས་པ། འདི་གཞི་རྩ་ཉིད་དུ་བྱས་ནས་དེའི་སྟེང་གི་མི་འགལ་ས་ཟིག་གི་སྟེང་ནས་ཚང་མས་འཇིག་རྟེན་གྱི་དཔལ་འབྱོར་རྒྱུ་ཅ་ལག་ཡིན་ན་འཛམ་གླིང་གི་རྫ་ཆོད་དེ་དེ་ནས་འགྲོ་གི་ཡོད་ནི། འཛམ་གླིང་གི་གྲབས་ལ་ཡང་རྫ་ཆོད་ནས་ཡང་བསྡད་ཡོད་ནི། དེ་མོ་འཇིག་རྟེན་འདི་དམ་པའི་ཆོས་གཞིར་བཞག་དམ་པའི་ཆོས་དང་མི་འགལ་ས་ཟིག་གི་སྟེང་ནས། ད་ང་ཆ་ག་བོད་གི་ཟེར་དགོས་གི། སྔོན་གྱི་དམ་པ་ཚོའི་གསུང་གི་དབང་དུ་བྱས་ནས་ཡིན་ན་རྒྱལ་པོ་ལུགས་ཀྱི་གཏམ་རྒྱུད་ནང་ན་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་ཟེར་རྒྱུ། འོ་ད་འདི་ཅན་པོའི་ལམ་ནས་འཇིག་རྟེན་སྒྲུབ་གི་ཡོད་ནི་དེ་མོ་གི་འཇིག་རྟེན་པ་ཟིག་དང་དེ་མོ་གི་བྱ་བ་སྒྲུབ་གི་ཡོད་ནི་རིགས་གཅིག་དང་། དེ་ནས་ད་ཅིག་འཇིག་རྟེན་གི་ཕྱོགས་གི་འཇིག་རྟེན་མ་རབས་གི་ལས་ཀ་ཟེར་དགོས་གི། རྐུ་འཕྲོག་བཅོམ་གསུམ་གྱིས་མཚོན་པའི་འཇིག་རྟེན་གི་བྱ་བ་འདི་ཕྱོགས་ལ་ཁ་འཁོར་ཏེ་བྱ་བ་མང་བོ་སྒྲུབ་གི། དེ་ནས་ཅིག་འཇིག་རྟེན་གི་རྫ་ཆོད་ལྟ་གོ་ནི་འཇིག་རྟེན་འཁོར་བ་འཛིན་གི་ཡོད་ནི་དེ་མོ་གི་དོན་དག་གཉིས་རེད། གཉིས་ཡིན་ན་ད་དེའི་ནང་ནས་དགེ་མཚན་དང་ཁེ་ཕན་གང་གི་ཆེ་གི་ཟེར་ནི་ཡིན་ན། གང་ཕྱོགས་ལ་དགེ་མཚན་ཆེ། གང་ཕྱོགས་ལ་ཉེན་ཁ་ཆེ་གི་ཟེར་ན། ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གི་འདུག་རྒྱུ་དེ་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་ཁས་བླངས། ལས་རྒྱུ་འབྲས་ཟེར་གྱི་ཟིག་དང་ཚེ་སྔ་ཕྱི་ཟེར་གྱི་ཟིག་ཡོད་པར་ཁས་བླངས། ཨོ། འདི་མོ་ཡིན་ནི་ཟིག་དེ་ཡིན་ནས་བཟུང་སྟེ། ད་ཚེ་འདིའི་སྟེང་ནས་ཅིག་འཇིག་རྟེན་གྱི་ཕྱོགས་ཀྱི་འཁོར་བ་འཛིན་དགོས་ན། འཇིག་རྟེན་གྱི་ཕྱོགས་ཀྱི་ཡར་རྒྱས་ཡར་དར། འཛམ་གླིང་གི་མྱི་གྲལ་ལ་གོམ་པ་སྤོས་ནས་འཛམ་གླིང་གི་གྲལ་ལ་ཐོན་དགོས་ནི་ཡིན་ན་ཡང་། གང་དགོས་གི་ཟེར་ན། དམ་པའི་ཆོས་དང་མི་འགལ་ས་ཟིག་གི་གཙོ་བོ་བདེན་དྲང་ཟེར་གི། བདེན་དྲང་གི་ཟ་མ། འཇིག་རྟེན་པའི་དཔེ་ལ་ཁ་བདེན་པ་གི་ཟས་ཟོས། ལག་བདེན་པ་གི་ལག་ལས་ཀྱི་ཅན་པོ་དེ་ཡིན་ན། དེའི་འཇིག་རྟེན་འདི་ཚེ་འདི་ལ་ཡང་སྐྱིད་པོ་བདེ་མོ་ཟིག་དང་། ཚེ་ཕྱི་མ་ལ་ཡང་སྐྱིད་པོ་བདེ་མོ། ཅུང་ཟད་ཕུགས་བརྟན་ནས་མྱིག་རྒྱང་རིང་བའི་ལས་ཀ་ཟིག་འོ་དེ་རེད། དེ་མ་ཡིན་པའི་ད་འཇིག་རྟེན་གྱི་ཕྱོགས་ནས་རྒྱུ་དཔལ་འབྱོར་གྱི་ཕྱོགས་ནས་ཡར་རྒྱས། སྒོར་མོ་ཡང་མང་བོ་ཡོད། ཟ་རྒྱུ་གོན་རྒྱུ་དང་འདུག་སའི་ཁང་བ། དེ་ནས་རླངས་འཁོར། འདི་མོ་གི་རིགས་བྱེད། འགྲོ་སའི་ལམ། འདི་ཚོ་ཐམས་ཅད་པོའི་ཕྱོགས་ནས་ཡང་ཅིག་འཛམ་གླིང་གི་སྔོན་ན་མེད་ན་ཡང་ཅིག་གྲབས་ན་ཡོད་ནི་དེ་མོ་ཟིག་ཡིན་རུང་། དམ་པའི་ཆོས་དང་འགལ་བ་ཟིག་དང་། དམ་པའི་ཆོས་དང་མ་བརྟེན་ནས་བྱ་བ་དེ་ཚོ་སྒྲུབ་ནི་ཡིན་ན། ཅུང་ཟད་དུ་དུས་ཚོད་ཐུང་ཐུང་ཟིག་ཚེ་འདི་ཇི་ལྟར་རིང་རུང་ད། ད་སྐབས་ལ་བསམ་བློ་བཏང་ན། དེ་རིང་གི་ཚོགས་པ་འདིའི་ནང་ན་ཡོད་པའི་མི་འདི་ཚོ་ཡིན་ནའང་ད་ནས་བཟུང་སྟེ་ལོ་100་ཐམ་པའི། ལོ་100་ཐམ་པ་སོང་དུས་དེའི་ཐ་ཚོད་མི་གཅིག་ཀྱང་མེད་ནི། དེ་མོ་གི་དུས་ཚོད་རིང་ཟེར་ན་ཐུང་ཟེར་ན། དེ་མོ་ཟིག་གི་ད་ཡོད་ཀྱི་འཇིག་རྟེན་གྱི་ཁམས། ཚོགས་པ་འདིས་མཚོན་པའི་ད་ཡོད་ཀྱི་འཇིག་རྟེན་གྱི་ཁམས་ཀྱི་མི་ཡོངས་རྫོགས་ཡང་ཅིག་ས་ཆ་རྒྱུས་མེད་ཅིག་དང་ཆ་མེད་དེ་མོ་ཟིག་གི་ཡར་ལ་འགྲོ་ཚར་ནི། དེ་མོ་ཟིག་ཡིན་དུས་དུས་ཡུན་ཙམ་གྱི་བདེ་སྐྱིད་མ་གཏོགས། ཆོས་དང་འགལ་བའི་ལས་ཀ་དང་ཆོས་དང་འགལ་བའི་འཇིག་རྟེན་དུ་དེ་ཙམ་མ་གཏོགས་མི་ཕུགས་མི་བརྟན་ནི་ཟིག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་མཁྱེན་གྱི་ཞལ་ནས་བདེན་པ་ཉག་གཅིག་སྨྲ་བ་ཁོང་གིས་གསུངས། དེ་ནས་མཁས་དབང་མང་བོ་ཟིག་གི་ཞལ་ནས་ཞལ་དུ་སྙན་ནས་བརྒྱུད་ནས་ད་བར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་ཚད་མ་ཉིད་དུ་བྱས། བཅོམ་ལྡན་འདས་ཀྱི་གསུང་འདི་ཚད་མ་ཉིད་དུ་བྱས་དུས་འོ་ད་དེ་མོ་ཟིག་དེ་རེད། འཇིག་རྟེན་འདི་ཆོས་དང་འགལ་བའི་སྒོ་ནས་གཅིག་བསྒྲུབས་བཞག་ནི་ཡིན་ན། དེ་མོ་ཟིག་དེ་རིགས་ཡིན་དུས་ད། དེ་ལ་རྣམ་པ་ཚང་མས་གདམ་ཁ་སྐོར་གྱི་ད་རང་རང་སོ་སོའི་རང་དབང་རེད། རང་རང་སོ་སོའི་མོས་པ་ལྟར་དུ་བྱས་ན་ཆོག་གི་ཟིག་རང་གི་ཅིག་མི་ཚེ་འདིའི་སྟེང་བདེ་སྐྱིད་རྐྱང་རྐྱང་ཟིག་མ་གཏོགས་ཚེ་ཕྱི་མ་ལ་སྐྱིད་པོ་བདེ་མོ་ཡོང་མི་དགོས་བསམ་ན། ཚེ་རྒྱུ་ཕྱི་མ་ཟེར་གྱི་འདི་མི་ཚེ་གཅིག་གིས་རྫོགས་རྒྱུ་ཟིག་མ་རེད། མི་ཚེ་གཉིས་ཀྱིས་ཟད་རྒྱུ་ཟིག་མ་རེད། མི་ཚེ་གསུམ་གྱིས་ཡང་ཟད་རྒྱུ་ཟིག་མ་རེད། ཅིག་བསྐལ་པ་ནང་ནས་ཟེར་གྱི་དུས་ཚོད་ཤིན་ཏུ་ནས་ཀྱང་རིང་བོ་རིང་བོ་ཟིག་གི་ཡིན་ལ། ཡར་གི་ཡར་ཡར་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཐོབ་ནས་སོང་ནི་ཡིན་ན་ཡང་དུས་ཚོད་རིང་བོ་ཟིག་འདུག་དགོས་ཀྱི་ཟིག་དང་། མར་གི་ངན་སོང་ལ་ལྟུང་ནས་མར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 ་དམྱལ་བ་ཡི་དྭགས་དུད་འགྲོ་འདྲ་འདི་འདྲ་ཞིག་ལ་མར་སྐྱེས་ནས་སོང་ནི་ཡིན་ན་དུས་ཚོད་རིང་བོ་ཟིག་ལ་འདུག་དགོས་ཀྱི། འོ་དེ་མོ་ཟིག་ཡིན་དུས་དེ་འདྲའི་དུས་ཚོད་རིང་བོ་ཟིག་ལ་མྱིག་རྒྱང་རིང་རིང་ཡེ་བསྡད་དེ་དུས་ཚོད་རིང་བོ་ཟིག་ལ་བརྟེན་ནས་བྱ་བ་ཁེ་ཕན་སྒྲུབ་དགོས་གི་ད་ནི། ཡང་མིན་ན་ཚེ་ཕྱི་མ་ལ་གང་ཡིན་ན་གང་ཡིན། ཚེ་འདིའི་སྟེང་གི་ད་ཅིག་ཁ་ཟ་རྒྱུ་རྒྱབ་གོན་རྒྱུ་འདིས་མཚོན་པའི་འཇིག་རྟེན་གྱི་དཔལ་འབྱོར་ཟིག་ཅིག་བསྒྲུབས་བཞག་ན། རྒྱུ་ཅ་ལག་འདི་ཚོ་ལག་བཞག་ནས་ཡིན་ན་དེ་ཙམ་གྱིས་ཆོག་གི་བསམ་ནས་ཡིན་ན་དེ་རང་རང་སོ་སོའི་རང་མོས་རེད། དེའི་དབྱེ་འབྱེད་དུ་སངས་རྒྱས་བཅོམ་ལྡན་འདས་དང་དེ་མ་ཡིན་པའི་མཁས་དབང་རྣམ་པ་སུ་དང་སུ་ཡིན་ཀྱང་ཐམས་ཅད་པོ་རྣམ་པ་ཚང་ལ་མར་རྣམ་པ་ཚོ་ལ་ཞིབ་ཆ་གི་སྒོ་ནས་གོ་བརྡ་ཟིག་དང་དེའི་དབྱེ་འབྱེད་ཙིག་ཅིག་བཤད་ཚར་ནས་བཟུང་སྟེ། དེ་ནས་རང་རང་སོ་སོའི་དེ་གང་ཅན་པོ་འདེམས་ན་མི་འདེམས་དེ་རང་རང་སོ་སོ་རེད། དེ་མི་དགོས་འཇིག་རྟེན་གྱི་འཁོར་བའི་ཕྱོགས་ནས་ཆོས་དང་འགལ་བའི་ལས་ཀ་ཟིག་དང་ཆོས་དང་མི་འགལ་བའི་ལས་ཀ་དེ་རང་རང་སོ་སོའི་རང་མོས་ལོས་ཡིན་ཏེ། དེ་ཙམ་དུ་མ་ཟད་དམ་པའི་ཆོས་འདི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་བའི་ཐབས་བསྟན་གྱི། ཐར་བ་རང་ལ་རག་ལས་ཤེས་པར་གྱིས་གསུངས་ནས། བཅོམ་ལྡན་འདས་ཀྱིས་ཁོང་གི་རྗེས་འཇུག་གི་ད་སོ་སོའི་སྐྱེ་བོ་ཡིན་ན་འཕགས་པ་ཡིན་ན་གང་ལྟར་ཡང་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཉིད་དུ་ཁས་ལེན་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཟིག་ཡིན་ནས་བཟུང་སྟེ། བཅོམ་ལྡན་འདས་ཀྱི་ཅི་གསུང་ལ་ཉན་ནི་ཟིག་ཏུ་ཡིན་ནས་བཟུང་སྟེ། དེ་ནས་ཁོང་གི་ཅིག་ཐར་བ་སྒྲུབ་ལུགས་པོ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ལུགས་དེ་འདི་རེད་ཟེར་གོ་བརྡ་ཞིག་སྤྲད། འོ་ཅིག་དེ་མ་ཡིན་པའི་འཇིག་རྟེན་ཁམས་གསུམ་འཁོར་བའི་ནང་འདི་ན། ཕྱིར་ར་འཁོར་ནས་མགོ་ཐོག་གར་སྡུག་བསྔལ་ཡོང་བྱེད་ཀྱི་ལས་ཀ་འདི་ཚོ་མི་དགེ་བ་བཅུས་མཚོན་པའི་མི་དགེ་བའི་དེ་གི་རྣམ་གྲངས་འདི་ཚོ་འདི་ཚོ་འདི་ཚོ་རེད་ཟེར། ཁྱེད་རྣམ་པ་ལ་མར་གོ་བརྡ་ཟིག་སྤྲད་ཀྱི་ཡིན། གོ་བརྡ་སྤྲད་ཚར་ནས་བཟུང་སྟེ་དེ་ནས་རང་རང་སོ་སོའི་འཇིག་རྟེན་འཁོར་བ་འདིའི་སྟེང་དུ་བསྡད་ནས་འཇིག་རྟེན་འཁོར་བའི་གནས་སུ་སྐྱེ་བྱེད་ཀྱི་ལས་ཀ་མི་དགེ་བའི་ཕྱོགས་ཀྱི་བྱ་བ་འདྲ་དང་མི་འདྲ་བསྒྲུབས་སོང་ནི་ཡིན་ནའང་རང་རང་སོ་སོའི་རང་ལག་རང་རང་སོ་སོའི་རང་མོས་རེད། དེ་མ་ཡིན་པའི་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་འདིའི་དེ་གི་ས་ལ་འགྲོ་བསམ་ནི་ཡིན་ནའང་རང་རང་སོ་སོའི་དེ་གི་རང་ལག་རེད་གསུངས་ནས། འོ་དེ་འདྲ་ཞིག་ཏུ་བཅོམ་ལྡན་འདས་ཀྱིས་གསུངས་ཡོད་དེ། ད་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པའི་བླ་མ་དགེ་བའི་བཤེས་གཉེན་སུ་དང་སུ་ཡིན་ན་ཡང་དེ་དང་དེ་འདྲ་བའི་སྒོ་ནས་ཁྱེད་རྣམ་པ་ཚོ་ལ་གོ་བརྡ་སྤྲད་ཀྱི་མ་གཏོགས། ད་འདི་མཐའ་གཅིག་ཏུ་དགེ་བ་ཡིན་ན་བསྒྲུབ་དགོས། མ་བསྒྲུབ་ན་མི་ཆོག་ཟེར་གྱི། མི་ཆོག་མི་ཉན་གྱི་སྒོ་ནས་ཁྲིམས་སྒྲིག་ལམ་ཆེན་པོ་ཟིག་འཇོག་ཡོང་གི་ཟིག་དང་། མི་དགེ་བ་ཡིན་ན་འདི་སྤང་དགོས། མ་སྤངས་ན་མི་ཆོག་ཟེར་གྱི། ཁྲིམས་ཆད་པ་དང་རྡོ་དབྱུག་པ། འོ་དེ་མོ་གི་ཆེན་པོ་ཟིག་མགོ་ཐོག་འཇོག་རྒྱུ་མེད་ཀྱི་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདིའི་དབང་དུ་བྱས་ན་འགྲོ་ལུགས་རེད། ཡིན་ན་ད་རེས་ཀྱི་གནས་སྐབས་ན་འདྲ་ཟིག་ཡིན་ན་དམ་པའི་ཆོས་ཀྱི་དོན་མདོར་བསྡུས་ཟིག། དམ་པའི་ཆོས་ཀྱི་དབང་དུ་བྱས་ན་ཆོས་ཀྱི་ཕུང་པོ་84000་ཟེར་གྱི། ཆོས་འདི་ལ་ཡང་བསམ་གྱིས་མི་ཁྱབ་པ་མང་བོ། ཅིག་ལོ་ནས་ལོ་མཐུད། རྫ་ནས་རྫ་མཐུད་ནས་དམ་པའི་ཆོས་ལ་ཉན་ན་ཡང་ད་ཅིག་ཉི་མ་རེ་རེ་བཞིན་དུ་དམ་པའི་ཆོས་ལ་བརྩོན་ལེན་བརྒྱབ་ནས་ཉིན་མི་ཐར་མཚན་མི་གཉིད་ནས་སོང་ན་ཡང་ཆོས་ཟེར་གྱི་འདི་སངས་མ་རྒྱས་ཀྱི་བར་དུ་མཐའ་གཅིག་ཏུ་ཤེས་ནས་མཐར་ཕྱིན་འགྱོ་རྒྱུ་ཟིག། ཡོངས་སུ་རྫོགས་པ་གོ་འགྱོ་རྒྱུ་ཟིག་མེད་དུས། འོ་དེ་ནས་ཅིག་ཆོས་ཟེར་གྱི་འདི་དེ་རིང་དུས་ཚོད་ཐུང་ཐུང་ཟིག་གི་ཡན་ལ་བཤད་ཐུབ་རྒྱུ་ཟིག་མ་རེད། བཤད་ཤེས་རྒྱུ་ཟིག་ཡང་མ་རེད། ད་ཤེས་ན་ཡང་དུ་བཤད་པའི་དུས་ཚོད་ཡང་མེད། དུས་ཚོད་ཡོད་ན་ཡང་ཁྱེད་རྣམ་པ་ཉན་ཡང་དུ་མི་ཐུབ་ཀྱི་དེ་མོ་ཟིག་ཏུ་ཡིན་དུས། ད་དེའི་ནང་ནས་ཉུང་བསྡུས་ཉུང་བསྡུས་ཤིག། དེ་གང་རེད་ཟེར་ནས་ན། ད་འདི་ན་དགེ་བ་བཅུ་སྒྲུབ་ལུགས་ཟེར་གྱི་ཟིག་དང་མི་དགེ་བ་བཅུ་སྤང་ལུགས་ཟེར་གྱི། འོ་ད་འདིའི་དོན་ཉུང་བསྡུས་ཉུང་བསྡུས་ཟིག་བཤད་རྒྱུ་དེ་ཡིན། དེ་རིང་འདི་ད་སྤྱིར་ན་ཁ་རྩང་དེ་རིང་འདི་ཟིག་ས་ཆ་སྟོད་སྨད་བར་གསུམ་ཉི་མ་ཤར་ལྷོ་སྒང་དྲུག་གང་ན་ཡིན་ན་ཡང་ད་མང་བོ་ཞིག་གི་ཟེར་དགོས། དགེ་བཅུའི་ལུགས་སྲོལ་ཟེར་ན། ཡ་རབས་ཀྱི་དག་སྤྱོད་པ་ཟེར་ན། ཚེ་འདི་ལ་ཡང་སྐྱིད་ལ་ཚེ་ཕྱི་མ་ལ་ཡང་བདེ་ནས། ཚེ་འདི་ཕྱི་ཐམས་ཅད་པོ་བདེ་སྐྱིད་འབྱུང་བྱེད་ཀྱི་ཐབས་ལམ་ཞིག་སྟེ། གསུང་ནི་རྣམ་པ་ཚོས་གསུང་། ཉན་ནི་རྣམ་པ་ཚོས་ཉན། དེ་ནི་ག་ལ་གང་འཚམ་རེད་དེ་ལག་ལེན་ལ་བཏབ་ནས་དག་འགྲོ་གི་ཡོད་ནི་དུས་ཚོད། ཕྱི་རིག་ནས་བཤད་ན། དེའི་བར་སྐབས་ཤིག་གི་དུས་ཚོད་དེ་ལ་འདང་བརྒྱབ་ན་དུས་རབས་20པའི་ནང་དུ་དང་དུས་རབས་21པའི་འགོ་འདི་གཉིས་ཀ་བསྡུར་ཡོང་ན། ཅིག་ཅུང་ཟད་དུས་རབས་21པ་དུས་ཚོད་འདི་བོད་ལ་བསམ་བློ་བཏང་ན་ཕྱི་རིག་ནས་ཅུང་ཟད་ཡར་རྒྱས་ཡར་རྒྱས་དང་ཡར་དར་ཡར་དར་འདི་མོ་གི་ཕྱོགས་ལ་འགྲོ་གི་ཡོད་ནི་དུས་ཚོད་ཅིག་རེད། ཡིན་ན་དེའི་ནང་ན་ཡང་ད་ཅིག་དགེ་བཅུའི་ལུགས་སྲོལ་རེད་ཟེར་གྱི། འདི་ལ་ཁ་གཡར་ནས་ཟེར་དགོས་ན། སྙད་བཏགས་ནས་ཟེར་དགོས་ན། ཁ་གི་དགེ་བཅུའི་ཁྲིམས་ཡག་པ་ཟིག་ཏུ་འཇོག་རྒྱུ་ཡིན་ཅང་པོ། དོན་གྱི་སྟེང་ནས་ད་དགོན་པ་འགའ་རེ་ཡིན་ན་འདྲ་གི། སྡེ་བ་གཅིག་གཉིས་རེ་ཡིན་ན་དེའི་ནང་ན་ཅུང་ཟད་མ་འཚམ་པའི་དམ་པའི་ཆོས་དང་ཡང་ཅིག་མི་འགྲིག་ནི་ཟིག་དང་། འཇིག་རྟེན་མི་ལུགས་དང་ཡང་མི་མཐུན་ནི་དེ་མོ་གི་ལས་ཀ་འགའ་རེ་འགའ་རེ་སྒྲུབ་གི་ཡོད་ནི་ཡོད་དྲེ། ཡིན་ན་དེ་རྣམ་པ་ཚོ་ལ་མདོར་བསྡུས་ཀྱི་སྒོ་ནས་སྙན་སེང་ཟིག་འབུལ་རྒྱུ་དང་། དེ་ནས་དགེ་བཅུའི་ལུགས་སྲོལ་ཟེར་གྱི་འདི་གསེར་རྟ་བླ་རུང་སྒར་འདི་ལ་མཚོན་ན། འདི་རྩ་བའི་བླ་མ་བླ་མ་ཡིད་བཞིན་ནོར་བུའི་དབུར་བཞུགས་ས་ཞིག་ནས། དེ་ནས་སྒར་འདིར་བཞུགས་ཀྱི་ཆོས་སྡེ་རྣམ་པ་བཞི་ཚང་མ་བོ་འདིའི་ལག་ལེན་ལ་ག་འདྲ་ཞིག་འདེབས་ཀྱི་ཡོད། དེ་ནས་ཁྱེད་རྣམ་པ་ཅིག་དད་ལྡན་གྱི་མང་ཚོགས་རྣམ་པ་ལ་ཡང་གོ་བརྡ་སྤྲད་ནས་དེའི་སྟེང་ནས་བྱ་བ་ཆི་མོ་ཟིག་སྒྲུབ་ཀྱི་ཡོད། འོ་ད་འདི་ཕྱོགས་ནས་གོ་བརྡ་ཟིག་ཏུ་ཉུང་བསྡུས་ཟིག་ཏུ་ཐོག་དང་པོ་སྤྲད་ན་བསམ། ཡིན་ན་གཞན་པ་ཚོས་གང་ཚོ་སྒྲུབ་ཀྱི་ཡོད་གི་ཟེར་ན། ད་ཅིག་དགོན་པ་རང་གི་སྒེར་གྱི་དགེ་མཚན་ཟིག་ལ་འདང་བརྒྱབ་ནས་ཆུང་ཆུང་ཟིག་གི་ས་ནས་སྐད་ཆ་བཤད་འོང་ན། ད་དགོན་པའི་འདུ་ཁང་ཟིག་ལྷ་ཁང་ཟིག་ལས་དགོས་ན། འདུ་ཁང་དགོན་པའི་ལྷ་ཁང་ལས་ནི་དེ་ལ་ཁྱེད་དུ་མང་ཚོགས་འགའ་རེ་ལ་གོ་སྒྲིག་ཡིས་དེ་ལ་ཡོང་དགོས། མ་ཡོང་ན་ཆོས་འབྲེལ་ཟེར་གྱི། དམ་པའི་ཆོས་ཀྱི་འབྲེལ་བ་ཟེར་གྱི་དག་བཅད་སྟོན་གྱི་ཡིན་ཟེར་གྱི། དེ་མོ་གི་བྱ་བ། དེ་ནས་འགའ་རེ་གི་ད་རྩྭ་ས་རྩོད་གླེང་འདི་དང་འབྲེལ་བའི་ཅིག་ག་ཞིག་ན་རྩྭ་ར་ཟིག་བསྐོར་ནས་དེའི་རྩྭ་ར་དེ་བསྐོར་དགོས། རྩྭ་ར་དེ་སྲུང་སྐྱོབ་རྒྱག་དགོས། མ་བརྒྱབ་ན་ཆོས་ལུང་བཅད་སྟོན་གྱི་ཟེར་གྱི། མིན་ན་ཟེར་དགོས། དབྱར་ཁའི་ཐ་ཚོད་སོས་ཁའི་ཐ་ཚོད་དབྱར་རྩྭ་དགུན་འབུ་རྐོ་རྒྱུ་ཟེར་གྱི་མ་གི། དེ་མ་ཡིན་པའི་སྨན་འདམ་གི་རིགས་མང་བོ་ཟིག་རྐོ་རྒྱུ་ཡོད་ན། ད་འདི་ཚོ་རྐོ་མི་ཉན། དག་དེ་རྐོ་བཞག་ན་ཡང་ཆོས་ལུང་བཅད་སྟོན་ཟེར་གི་ཡོད་ནི་འདྲ་འདྲ། དེ་དང་དེ་འདྲ་བ་ཟེར། དེ་འདྲ་ཟིག་གི་ཆོས་དང་ཆོས་འདི་རེད། དགེ་བཅུའི་ལུགས་སྲོལ་ཟེར་དགོས་ན་ཆོག་གི། དམ་པའི་ཆོས་སྒྲུབ་པའི་བྱ་བ་དང་འགལ་སོང་ནས་ཆོས་མིན་གྱི་ལས་ཀ་ཟིག་ལས་བཞག་ན་སྒོར་མོ་ཁྲི་ལ་ཁྲི་ལ་ཡིབ་ད་དེ་རྒྱུ་ཆད་ཆད་པ་ཆེན་པོ་དག་བཅག་གི་ཡོད་ནི་འདྲ་འདྲ། དེ་ནས་རྩ་བ་ནས་མྱི་དེ་མི་སྒྲུབ་གི་ཟ་འདུག་ས་མེད་ཀྱི་འདྲ་འདྲ། དེ་མོ་གི་ཆོས་དང་འཇིག་རྟེན་ཐམས་ཅད་ནས་ཐམས་ཅད་ཀྱི་གྲབས་གི་ཕུད་ནས། ད་མི་དེ་ཡང་ནི་འཇིག་རྟེན་གི་ཁམས་གི་འཚོ་དགོས་ན་ཡང་འཚོ་བའི་དཀའ་ངལ་ཅིག་ཆེ་ས་ག་བསམ་གྱི། དེ་མོ་གི་བྱ་བ་སྒྲུབ་གི་ཡོད་ནི་ད་ཡུལ་ལུང་བྱེ་བྲག་པ་ཉུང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 ་། དགོན་པ་ཡིན་ན་ཡང་དགོན་པ་ཉུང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 ་། དེ་མོ་གི་ཅུང་ཟད་ནོར་འཁྲུལ་གི་ལས་ཀ་དེ་མོ་རེ་དག་ལས་མྱོང་ནི། དེ་ནས་དེ་ཡང་ནི་ཅིག་ཁོ་ཚོས་རང་རང་སོ་སོའི་སྒེར་གྱི་བྱ་བ་རེ་སྒྲུབ་སྟངས་གི་དེ་དང་བྱ་བ་དེ་མ་བསྒྲུབས་ན་དེ་ལ་ཆད་པ་གོར་མོ་མང་བོ་བཅད། དེ་མ་ཟད་ད་རུང་བླ་རུང་སྒར་དང་ཡང་འབྲེལ་བ་བརྒྱབ་ནས་བླ་རུང་ཁོང་གི་དགོན་པའི་ཆད་པ་བཅད་དོ་ནི་དེར་ཡིན་ན་བླ་རུང་སྒར་གི་ཡང་ཆད་པ་དག་བཅད་དགོས་གི་ཟེར་གྱི་འདྲ། དེ་མོ་གི་བྱ་བ་བཙོག་པ་ཟེར་དགོས་པ། མང་ཚོགས་ལ་གནོན་ཤུགས། ཆོས་དང་འཇིག་རྟེན་ཐམས་ཅད་ཀྱི་ཕྱོགས་ནས་ཅིག་སེམས་ལ་མི་འདོད་ཀྱི་དང་མི་དགོས་ཀྱི་དེ་མོ་གི་གནོན་ཤུགས་སྤྲད་ནི་ཉུང་ཟི་ཉུང་ཟི་བྲིས་ཡོད་གི་ཡོད་ནི། འདི་རྒྱུ་མཚན་དུ་བྱས་ནས་ད་འདི་ན་དྲ་ཐོག་ན་དྲ་བ་གློག་དྲ་ཟེར་གྱི་ཟིག་ཡོད་ཀྱི། འདི་ཁ་རྩང་དེ་ན་འཛམ་བུ་གླིང་གི་ཡང་འདི་ལ་བེད་སྤྱོད་དེ་འདིའི་སྟེང་ནས་དཔལ་འབྱོར་ཡང་འདིའི་སྟེང་ནས་སྒྲུབ་གི་ཡོད་ནི། དམ་པའི་ཆོས་གི་བྱ་བ་ཡང་འདྲ་དང་མི་འདྲ་འདིའི་སྟེང་ནས་སྒྲུབ་གི་ཡོད་ནི་མང་བོ་ཡོད་ཀྱི། རྣམ་པ་ཚང་མ་མང་བོ་ཞིག་གི་མཁྱེན་གྱི་རེད། འོ་འདིའི་སྟེང་ན་ཡིན་ནའང་ད་དགེ་བཅུའི་ལུགས་སྲོལ་ཟེར་གྱི་འདི་མི་མང་ལ་ཅིག་བཤུ་གཞོག་དང་གཉའ་གནོན་ཟིག་མི་དམངས་མང་ཚོགས་ཀྱི་མི་འདོད་བཞིན་དུ་མ་ར། འདོད་ན་ཡང་ཁྱོད་སྒྲུབ་དགོས་ཀྱི་ཟིག་དང་མི་འདོད་ན་ཡང་སྒྲུབ་སྟོན་དགོས་ཀྱི་ཟིག་དག་ཅིག་མ་བསྒྲུབས་ནས་བཟུང་སྟེ་དེ་ནས་མི་སྒྲུབ་གི་ཡང་ཧུད་སྟོན་དགོས་ཀྱི། ཆོས་སྒྲུབ་གི་ཡང་མ་ར་དག་ཧུད་སྟོན་དགོས་ཀྱི། དེ་མོ་གི་སྒྲིག་ལམ་འཇོག་གི་ཡོད་ནི་དགེ་བཅུའི་ལུགས་སྲོལ་འདི་བཙོག་པ་རེད་ཟེར་སྐད་ཆ་བཤད་གི་ཡོད་ནི། དེ་མོ་ཡི་གེ་འབྲི་གི་ཡོད་ནི་དེ་མོ་འགའ་རེ་ཡོད་ནི་རེད། ཡིན་ན་དེ་རིང་འདིའི་མཚམས་ནས་ཁྱེད་རྣམ་པ་ལ་དག་གསལ་བཤད་ཟིག་ཡེད་རྒྱུ་དོ། དེ་ཚོ་གང་རེད་ཟེར་ན། ད་སྤྱིར་སངས་རྒྱས་མ་ཐོབ་པའི་བར་དུ། བླ་མའི་ནང་ན་ཡིན་ནའང་རེད། གྲྭ་བའི་ནང་ན་ཡང་རེད། ཁྱེད་རྣམ་པ་མང་ཚོགས་སྤྱིར་བཏང་གི་ནང་ན་ཡིན་ན་ཡང་། བྱ་བ་དེ་ལ་ནོར་འཁྲུལ་ཡོད་སྲིད་རེད། ནོར་འཁྲུལ་འབྱུང་སྲིད་རེད། ཡིན་ན་ཡང་སྔར་གྱི་བྱ་བ་དེ་ཚོ་ཐམས་ཅད་པོ་ནོར་འཁྲུལ་ཡིན་པ་ངོས་ཟིན་ཚར་གི་སྟེང་ནས་བསྒྱུར་བཅོས་བརྒྱབ་བས་སོང་ན་རིམ་གྱིས་རིམ་གྱིས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡང་ཐོབ་ཀྱི་ཡོད་ན་འཇིག་རྟེན་གྱི་བྱ་བ་འདི་ལེགས་ཕྱོགས་ལ་འགྱུར་གྱི་ཡོད་པ་བརྒྱ་ཆ་100་རེད། ཡིན་ན་ཡང་ད་དེ་ཚོ་ངོ་མ་ཅིག་གཅིག་ན་དཔལ་འབྱོར་གྱི་ཆད་པ་སྒོར་མོ་དང་རྒྱུ་ཆད་འདི་བཅད་རྒྱུ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་ཡང་མི་འགྲིག་གི་ཟིག་དང་མི་མཐུན་གྱི་དེ་མོ་ཟིག་དེ་རེད། དེ་ནས་ཁྱེད་རྣམ་པ་མང་ཚོགས་ཡིན་ན་ཡང་དགེ་བཅུའི་ལུགས་སྲོལ་འདི་ཁྱེད་རྣམ་པ་མང་ཚོགས་ཀྱི་དཔེར་ན་ད་ཚོ་བ་ཟིག་ལ་དུད་ཚང་སྟོང་ཕྲག་ཞིག་ཡོད་ན། ཁྱིམ་ཚང་སྟོང་ཕྲག་ཞིག་ཡོད་ན། ཁྱིམ་ཚང་སྟོང་ཕྲག་ཅིག་ཏུ་བརྒྱ་ཆ་100་ཐམ་པ་འཕངས་ནས་བརྒྱ་ཆ་གང་རེད། བརྒྱ་ཆ་དུ་ད་དགུ་བརྒྱ་ཡར་མར། 700། 900་ད་རེད། ད་700་དང་800 900། ཕལ་ཆེར་དུ་700་ཡར་མར། འདི་མོ་ཟིག་གི་དགའ་བཞིན་སྤྲོ་བཞིན་དུ། དང་པོ། དགེ་བཅུའི་ལུགས་སྲོལ་འདི་གོ་བརྡ་སྤྲད་ནས། དེ་ནས་ཁྱེད་རྣམ་པ་ཚོ་ཡིན་ན་ཡང་དང་དུ་བླངས་ནས་དགེ་བཅུའི་ལུགས་སྲོལ་ཟེར་གྱི་འདི་བཞག་ནས་དགའ་གི་ཟེར་གྱི། དེ་ལྟར་ཁས་ལེན་གི་ཡོད་ན་དགེ་བཅུའི་ལུགས་སྲོལ་དུ་འཇོག་རྒྱུ་དང་། དེ་ནས་བརྒྱ་ཆ་100་ཐམ་པའི་ནང་ནས་བརྒྱ་ཆ་70་ཙམ་ཟིག་གི་ཁས་མ་བླངས་ནས་བཟུང་སྟེ་གནས་སྐབས་སུ་དེ་ལ་དགེ་མཚན་ཡོད་ཀྱང་ཁྱེད་རྣམ་པ་མང་ཚོགས་ཀྱི་འདོད་མོས་ལྟར་དུ་འཇོག་རྒྱུ་ཅན་པོ། དོན་གྱིས་དེ་ཡིན་ན་ཡང་ད་འགའ་རེ་ན་མི་འདོད་བཞིན་དུ་དེ་ལྟར་བྱེད་ཀྱི་ཡོད་ན་དུ། དེ་གང་རེད་དུ། དུ་ཁ་རྩང་དེ་རིང་གི་འདི་ན་དམངས་གཙོ་ཟེར་གྱི་དེ་དང་རང་དབང་ཟེར་གྱི་དེ་དང་འདྲ་མཉམ་ཟེར་གྱི་དེ་དང་ཡང་ཅིག་ཅུང་ཟད་མ་འཚམ་པ་ཞིག་དང་། དེ་གི་དམ་པའི་ཆོས་དང་ཡང་ཅུང་ཟད་མ་འཚམ་པ། དེ་མོ་ཟིག་ཡིན་དུས། དེ་ཚོ་ཡིན་ན་དེ་གི་ཁོ་ཚོ་སུ་དང་སུས་དེ་འདྲའི་དེ་གི་ལས་ཀ་ཟིག་དང་དེ་འདྲའི་བྱ་བ་ཟིག་སྒྲུབ་གི་ཡོད་ན་དེ་ནོར་འཁྲུལ་གི་ཕྱོགས་ལ་བཞག་ནས་ཁོང་ཚོ་ཡང་རྗེས་མ་བསྒྱུར་བཅོས་རྒྱག་རྒྱུ་རེད། ད་རྒྱག་དགོས་རྒྱུ་ཡང་རེད་ཟེར་གྱི། དེ་རེད། དེ་ནས་ཆོས་ལམ་གི་ཕྱོགས་ནས་ཡིན་ན་དགེ་བཅུའི་ལུགས་སྲོལ་ཟིག་བཞག་ནས་དེ་དང་འགལ་སོང་ན། ད་ཆོས་ཀྱི་འབྲེལ་བ་ཟེར་གྱི་ཟིག་ཡོད་རྒྱུ། ད་འདི་ཁྱེད་རྣམ་པ་ཚོའི་ནང་ན་དུ་འདོད་ན་ཡང་བཅད་དགོས་ཀྱི་ཟིག་རེད། མ་འདོད་ན་ཡང་བཅད་དགོས་ཀྱི་ཟིག་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཆོས་མིན་གྱི་བྱ་བ་འབའ་ཞིག་སྒྲུབ་པའི་གང་ཟག་དང་ཆོས་མིན་གྱི་བྱ་བ་ཁོ་ན་སྒྲུབ་ཀྱི་འདུག་ནི་མྱི་དུ་དང་ཁ་ལག་ཕྱོགས་སམ་རྒྱུ་གི་སྟེང་ནས་ཡང་འབྲེལ་བ་འཇོག་མི་ཉན། དམ་པའི་ཆོས་ཀྱི་ཕྱོགས་ནས་ཡང་འབྲེལ་བ་འཇོག་མི་ཉན་ནི་གསུངས་ནས། ཁོང་ཚོའི་ངན་སྤྱོད་འདི་འགོག་པའི་དོན་དག་ལ་ཆོས་ཀྱི་འབྲེལ་བ་འདི་བཅད་རྒྱུ་རེད། དམ་པའི་ཆོས་ནང་དོན་ཟིག་རེད། འགའ་རེ་གི་ཟེར་ན་ད་དཔེར་ན་རྨས་རྒྱག་རྒྱུ། མཚོན་གི་འཛིང་རྩོད་རྒྱག་རྒྱུ་འདི་མོ་གི་ཕྱོགས་ནས་ཡིན་ན། ཆོས་ལམ་འདི་དག་བཅད་མི་ཉན་གི། ཤི་བོ་ཟིག་ཤི་སོང་ན་ད། བན་སེར་མོ་བ་ཟེར་གྱི་དེ་སྙིང་རྗེ་གི་བདག་ཉིད་ཡིན་ན། དེ་མྱི་ཤི་དུས་མགོ་གཉིས་ཡ་ཡོང་བའི་ཆོས་མ་བཏོན་ན། དེ་ནས་དེ་ལ་ཅིག་སྙིང་རྗེ་མེད་ནི་རྟགས་འདྲ་ཟིག་ཏུ་ལོག་འགྱོ་གི་མི་རེད་གི་ཟེར་ནས་ཡ་གི་ད། ད་དེ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་སྙིང་རྗེ་མེད་སྐྱོ་ཅི་ཟིག་ལོག་འགྱོ་འདྲེ། གང་རེད། བཅོམ་ལྡན་འདས་ཀྱིས་ཀྱང་རང་གི་སློབ་མ་དང་། བཅོམ་ལྡན་འདས་ཀྱིས་འདི་ད་ཆོས་ལ་དད་འདི་དང་ཆོས་དང་འབྲེལ་བ། དམ་པའི་ཆོས་སྒྲུབ་ཀྱི་ཡོད་ནི་དང་དགེ་འདུན་པ་དང་འབྲེལ་བ་ཡོད་པའི་ཁྱེད་རྣམ་པ་ལྟ་བུའི་མང་ཚོགས་འདི་ཚོ་ཡིན་ན། དང་པོ་མ་ར་གོ་བརྡ་སྤྲད་ནས། རྗེས་མ་དམ་པའི་ཆོས་སྒྲུབ་རོགས་ཡང་དག་པ་ཟིག་མ་ཡིན་ནས་ཆོས་མིན་གྱི་ལས་ཀ་ལས་གི་བསྡད་ན། དེ་ལ་ལྷུང་བཟེད་ཁ་རུབ་ཟེར་གྱི་ཆད་ལས། ཆད་ལས་ཟིག་དེ་བྱིན་དགོས་ཟེར། དེ་ནས་དགེ་སློང་གི་རང་གི་སློབ་མ་ལ་ཆད་པ་བཅད་ནས་ཁ་ལ་མ་ཉན་ན་ཆོས་ཡང་བཤད་མི་ཉན། རྒྱུ་རྫས་ལོངས་སྤྱོད་ཡང་སྦྱིན་མི་ཉན། སློབ་མས་ཟེར་ར་རྒྱུ་རྫས་ལོངས་སྤྱོད་སྦྱིན་ཡོང་ན་དེ་ལེན་ཡང་མི་ཉན་ནི་གསུངས་ནས། འོ་ད་དེ་འདྲ་ཞིག་བསྟན་པ་འདིའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་ནི་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཚང་མས་ཡང་དེ་ལག་ལེན་དུ་བསྟར་ནས་འགྲོ་དགོས་ཀྱི་རེད། ཡིན་ན་ཡང་དེའི་ནང་ན་དུ་སངས་རྒྱས་ཀྱི་བསྟན་པ་སྤྱི་དང་སེམས་ཅན་གྱི་བདེ་སྐྱིད་སྤྱི་ལ་བསམ་བློ་གཏང་རྒྱུ་མ་གཏོགས། གང་ཟག་སྒེར་ཟིག་གི་ཁེ་ཕན། ཁ་འགོར་ན་ཟིག་གི་དོན་དག་དེའི་མྱི་དེ་ཁ་མ་ཉན་དེ་དེའི་སྟེང་ཆགས་སྡང་གི་ལས་ཀ། དེ་ལ་སྡང་ཞུགས་ཀྱི་བྱ་བ། འོ་དེ་འདྲའི་བྱ་བ་རྩ་བ་ནས་མ་ཡིན་པའི། དེ་འདྲའི་མྱི་གཅིག་ལ་ཆོས་ལམ་བཅད་དགོས་ན། གཉིས་ལ་ཆོས་ལམ་བཅད་དགོས་ན། འོ་སྡེ་བ་ཞིག་ལ་ཆོས་ལམ་བཅད་དགོས་ན། མ་འོངས་པ་ན་དེ་འདྲའི་ངན་པ་གསུམ་གྱི་འཕྲོ་ཟིག་བཅད་ཀྱི་དོན་དག་ལ་ཆོས་ལམ་འདི་བཅད་སྟོན་དགོས་རྒྱུ། འོ་དེ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡིན་ནི་རེད། དེ་རིང་དེ་རྗེས་མ་ཡང་དེ་བཅད་ཀྱི་འགྱོ་གི་རེད། དེ་བཅད་གི་ཡོད་ནི་ཡིན་ན་དེ་ཆོས་དང་མི་འགལ་བ་ཟིག་མ་གཏོགས། དེ་དམ་པའི་ཆོས་དང་འགལ་བ་ཟིག་རེད་ཟེར་མི་ཐུབ་ཀྱི་ཟིག་རེད། ཡིན་ན་ཡང་ད་ཁྱེད་ཚོའི་ནང་ནས་དཔེར་ན། སྒོར་མོ། ད་དགེ་བཅུའི་ལུགས་སྲོལ་དེ་ལ་མ་གནས་ན་སྒོར་མོ་ཁྲི་ལ་མང་བོ་གི་ཆད་པ་བཅད་ཀྱི་འདྲ་འདྲ། འོ་ད་འདི་རིགས་ཀྱི་ཕྱོགས་དེ་མི་ཉན་གྱི་ཟིག་དེ་འདྲ་ཟིག་ཡིན་ན། དེ་ཅམ་པོ་ལས་གི་ཡོད་ནས་ན་དེ་ནོར་འཁྲུལ་ཡིན་གྱི། འོ་ད་དེ་རེད། དེ་གཅིག་དེ་འདྲ་ཟིག་གི་དཔེར་ན་དགེ་བཅུའི་ལུགས་སྲོལ་ཡིན་ན། ད་དགེ་བ་བཅུ་ཟེར་གྱི་འདི་ང་ཅག་བོད་ཀྱི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ནང་ན་ལུས་ཀྱི་ལས་གསུམ་ཟེར། ངག་གི་ལས་བཞི་ཟེར། ཡིད་ཀྱི་ལས་གསུམ་ཟེར་གྱི། དགེ་བ་བཅུ་ཟེར་གྱི་ཟིག་རེད། དེ་དང་། དེ་ནས་ཁ་རྩང་དེ་རིང་ཡང་ཡུལ་ཁམས་དང་སྡེ་བ་འགའ་རེ་འགའ་རེ་ན་དགེ་བཅུ་ཟེར་གྱི་ཟིག་བརྩིས་ཡོང་དུས། དེ་རྩིས་ཀྱི་གྲངས་ཀྱི་སྟེང་ནས་མི་འདྲ་ནི་མང་ཡོད་རེད། འདི་ན་བླ་རུང་སྒར་གྱི་ཡང་དགེ་བ་བཅུ་ཟེར་གྱི་དགེ་བཅུའི་ལུགས་སྲོལ་ཟིག་འཇོག་གི་འདི་ཡང་ནི། ད་ལྟ་བཤད་པའི་ལུས་ཀྱི་ལས་གསུམ། ངག་གི་ལས་བཞི། ཡིད་ཀྱི་ལས་གསུམ་པོ་དེ་བཅུ་བོ་མིན་ནི་དེ་ལས་ལོགས་སུ་ཅིག་དེའི་ནང་གི་བྱེ་བྲག་པ་ཟིག་རྡོག་མ་གྲངས་གཅིག་ནས་བཟུང་སྟེ་10འི་བར་དུ་བརྩིས་བཞག་ནི་དེ་མོ་ཟིག་རེད། དེ་སྐབས་སུ་བབ་ནི་ཡིན་ན། དོན་དག་ཡོད་ནི་ཡིན་ན། དགོས་པ་ཡོད་ནི་ཡིན་ན། དེ་དེ་མོ་གི་ཅིག་གྲངས་ཀྱི་བཅུ་གཞན་དང་གཞན་བརྩིས་གི་བསྡད་ནའང་། ཅིག་ངོ་མ་མ་བསྒྲུབ་ཐབས་མེད། བསྒྲུབ་ན་དེས་ཆོག་མ་བསྒྲུབ་ཐབས་མེད་ཟེར་གྱི་ཟིག་མ་བསྒྲུབ་བྱ་བ་དེ་ཚོ་མ་བསྒྲུབ་ན་ངོ་མ། ཚེ་འདི་ལ་ཡང་ཡག་པ་ཟིག་མི་ཡོང་། ཚེ་ཕྱི་མ་ལའང་སྐྱིད་པོ་ཟིག་མི་ཡོང་ནི་ཟིག་བསྒྲུབ་བཞག་ན་ཚེ་འདི་ལ་ཡང་སྐྱིད་ལ་ཕྱི་མ་ལའང་བདེ་ནི། དེ་མོའི་རིགས་དེ་ཚོ་གང་ཚོ་གང་ཚོ་ཡོད་ན། དག་དམིགས་བསལ་གི་གྲངས་དེ་10ཡིན་ན་ཆོག་འདྲ། 20ཡིན་ན་ཆོག་འདྲ། 30ཡིན་ན་ཆོག་གི། དེ་མིན་གྲངས་ལྔ་ཡིས་མ་ར་ཉུང་ག་བཞག་ན་ཆོག་གང་ལྟར་ན་ཡང་བསྒྲུབ་དགོས་ངེས་ཅན་ག་ཟེར་ར་རིགས་གཅིག་ཏུ་བསྡུས་ནས། དེ་ལ་དགེ་བཅུའི་ལུགས་སྲོལ་ཟེར་གྱི་ཐ་སྙད་ཟིག་བཏགས་གི་ཡོད་རེད། མྱིང་ཟིག་བཏགས་གི་ཡོད་རེད། འོ་དེ་ལ་དག་འགལ་བ་གང་ཡང་མེད་ནི། འོ་དེ་མོ་ཟིག་དེ་རེད། ཡིན་ན་ཡང་ད་ཅིག་ད་ལྟ་བཤད་པ་ལྟ་བུའི་དགོས་མི་དགོས་ཁ་ཚང་། མང་བོ་ཟིག་ཏུ་དགེ་བཅུའི་ལུགས་སྲོལ་གི་ནང་བཞག་འོང་ན། དེ་ཁྱེད་མང་ཚོགས་ཀྱི་ངོས་ནས་ཡིན་ན་ཁྱེད་མང་ཚོགས་ཀྱི་འཚོ་བ་ཟིག་ཏུ་རོལ་དགོས་འདྲ། འཇིག་རྟེན་གྱི་ཁ་མ་གཅིག་འདུག་དགོས་འདྲ། རྒྱུ་དེ་གི་ཅ་ལག་ཟིག་ཀྱང་སྒྲུབ་དགོས་འདྲ། དེ་མོ་ཡེད་དགོས་ན་ཁྱེད་རྣམ་པ་ཚོ་ཆོས་གོས་དང་འཇིག་རྟེན་གྱི་སྟེང་ནས་ཡང་ཨ་ཙི་གནད་དོན་མི་ཆེ་ནི། གལ་འགངས་མི་ཆེ་ནི་རིགས་དེ་ཚོ་ཁྱེད་ཚོས་སྒྲུབ་གི་བསྡད་ན་ཡང་དེ་སྒྲུབ་ཆོག་རྒྱུ་ཅན་པོའི་ས་བཞག་ད་ངེས་པར་དུ་ཅིག་གལ་འགངས་ཅན་གྱི་བྱ་བ་འདི་ཚོ་གལ་འགངས་ཅན་གྱི་དེ་སྤང་དགོས་ཀྱི་ཡིན་ན་ངེས་པར་དུ་སྤང་དགོས་ཀྱི་ནང་བཞག་སྒྲུབ་དགོས་ཀྱི་ཡིན་ན་སྒྲུབ་དགོས་ཀྱི་ནང་ཟིག་མ་བཞག་ན། ཚེ་འདི་ལ་ཡང་སྐྱིད་པོ་མི་ཡོང་ལ་ཚེ་ཕྱི་མ་ལའང་བདེ་མོ་མི་ཡོང་གི་རིགས་དེ་ཚོ་འཇོག་དགོས་ཀྱི་དེ་མོ་ཟིག་རེད། དེ་རིགས་ཡིན་ན་ད་ལྟ་བཤད་པ་ལྟ་བུའི་ད་ཁང་ཐོག་ག་ས་སྡུག་དང་མི་སྡུག་གི་དོན་དག་དང་། ཅིག་ཟེར་དུ་ད་ཆུ་ཟིག་ག་ཞིག་ཁྲིད་ཀྱི་ཟིག་གི་དོན་དག་དེ་དབྱར་རྩྭ་དགུན་འབུ་ཟིག་བརྐོ་རྒྱུ་ཟིག་ད་དེ་ནས་ཅིག་རྩྭ་ར་ཟིག་བརྐོ་རྒྱུ་ཟིག་སྨན་འདམ་ཟིག་བརྐོ་རྒྱུ་འདི་མོ་ཟིག་གི་དོན་དག་འདི་ཚོ་དགེ་བཅུའི་ལུགས་སྲོལ་གི་ནང་བཞག་གི་དེ་ཚོ་འགལ་སོང་ན། ཆོས་དང་ཟང་ཟིང་ཐམས་ཅད་ཀྱི་འབྲེལ་བ་བཅད་གཏོང་རྒྱུ་དེ་ནོར་འཁྲུལ་རེད། འོ་དེར་ཡིན་དུས་ད་མང་བོ་ཟིག་སྐབས་འདི་ན་ཞུས་ན་དུས་ཚོད་གི་མི་རེད། མདོ་དོན་ཁྱེད་རྣམ་པ་ལ་དེ་རིང་ཆི་ཟིག་ཞུ་རྒྱུ་ཡིན་ཟེར་ནི་ཡིན་ན། དེ་རིང་གསེར་རྟ་བླ་རུང་སྒར་གི་དགེ་བཅུའི་ལུགས་སྲོལ་འཇོག་ལུགས་འཇོག་སྟངས་དང་འཇོག་གི་དགེ་བཅུའི་ལུགས་སྲོལ་འདི་ངོས་འཛིན་མདོར་བསྡུས་མདོར་བསྡུས་ཟིག་དེ་ཡེད་རྒྱུ་བོ་ད་དེ། འོ་དེར་ཡིན་ན་ད་འདི་ན་དགེ་བཅུའི་ལུགས་སྲོལ་རེད་ཟེར་གྱི་དེ་གསེར་རྟ་སྒར་གི་གང་བཞག་ཟིག་ཟེར་ན། བྱེ་ཚོང་མི་བྱ་བ། རྐུ་ཇག་མི་བྱ་བ། མཚོན་འཛིང་མི་བྱ་བ། སྨད་འཚོང་མ་མི་བསྟེན་པ། མེ་མདའི་ཚོང་མི་བྱ་བ། ཉལ་ཐ་དང་ཐ་མག་མི་འཐེན་པ། ཆང་མི་བཏུང་བ། ཤོ་རྒྱན་མི་སྐུག་པ། རྔོན་མི་བྱ་བ། གཅན་གཟན་གྱི་པགས་པ་མི་གྱོན་པ་ཟེར་གྱི་རྡོག་མ་10བཞག་འདྲ། དེའི་རྡོག་མ་10མ་གཏོགས་མི་དགེ་བ་སྒྲུབ་རྒྱུ་ཟིག་ད། མི་དགེ་བ་སྤང་རྒྱུ་ཟིག་གཞན་པ་མེད་ནི་རེད་ཟེར་ནས་ཡོད་ཡོད་རེད་ད། འདི་ཚོ་ཅིག་ཁ་ཚ་དགོས་གཏུགས་ཚོ་ཟེར་ནི་འདྲ་ཟིག་གི་ངར་ཤ་གི་མིག་སྔར་གི་གནད་དོན་འདི་ཐག་བཅད་དགོས་ན་འདི་ཚོ་མ་བསྒྲུབ་ཐབས་མེད། འོ་གནས་སྐབས་སུ་འདི་ངེས་པར་དུ་བསྒྲུབ་དགོས་ཀྱི། བསྒྲུབ་བཞག་ན་འདི་འགྲུབ་ཡང་འགྲུབ་ཀྱི། འོ་ད་དེ་མོ་གི་རིགས་ཟིག་ཡིན་འདྲ་ནི་དེ་གི་གནས་སྐོར་རྡོག་མ་10ཐམ་པ་རེད། ད་དེ་གི་རྣམ་པ་ཚང་མས་དེ་ཧ་གོ་དགོས་ཀྱི་ཟིག་གཞན་པ་སུ་དང་སུ་ཡིན་ན་དགེ་བཅུའི་ལུགས་སྲོལ་ཡིན། གསེར་རྟ་བླ་རུང་སྒར་གི་བཞག་ནོ་རེད་ཟེར་ཡོང་ན། འདི་བཅུ་བོ་ཡིན་བཞག་ན་གནས་སྐབས་སུ་གསེར་རྟ་བླ་རུང་སྒར་གི་བཞག་འདྲ། གསེར་རྟ་བླ་རུང་སྒར་གི་འདི་ཕྱི་མ་གཏོགས་ནི་རྗེས་མ་གཅིག་ཆི་གི་མི་འཇོག་རྒྱུ་ཟིག་དང་། དེ་ལས་གཞན་པ་ཁྱེད་རྣམ་པ་ལ་གོ་བརྡ་གང་ཡང་མི་སྤྲོད་རྒྱུ་ཟིག་ཟེར་ན་དེ་མ་རེད། གོ་བརྡ་གཞན་པ་ཡང་དེ་གི་ཁ་རྩང་དེ་རིང་སྔོན་ཆད་ཡང་སྤྲད་ནི་རེད། ད་ཁ་རྩང་དེ་རིང་སྤྲད་དང་སྤྲད་བཞིན་པ། རྗེས་མ་ཡང་ཁྱེད་རྣམ་པ་ལ་གཞན་པའི་ཅིག་བླང་དོར་གི་རྣམ་གཞག་མང་བོ་ཡང་གོ་བརྡ་སྤྲོད་རྒྱུ་རེད། དེ་གོ་བརྡ་སྤྲད་དང་རེད། རེད། ད་གནས་སྐབས་སུ་འདི་ཚོ་ངེས་པར་དུ་དེ་སྒྲུབ་དགོས་ཀྱི། འོ་དེ་མོ་གི་མིག་སྔར་གི་གནད་དོན་ཟིག་ལོག་ཡོད་པའི་རྒྱུ་མཚན་གི་འདི་ན་དགེ་བཅུའི་ལུགས་སྲོལ་གི་ནང་ན་རྡོག་མ་10་ཟིག་དེ་དག་བཞག་ནི་རེད། འོ་དེ་ཁྱེད་རྣམ་པས་ཧ་གོ་བ་ཞིག་དེ་ཡིན་དུས་ད་སྔ་འདི་མ་གཏོགས་མི་གཞན་པའི་གསེར་རྟ་བླ་རུང་སྒར་གི་དགེ་བཅུའི་ལུགས་སྲོལ་ཟེར་གྱི་གཞན་པ་ཟིག་འཇོག་མ་མྱོང་རེད། འོ་དེ་ཁྱེད་རྣམ་པས་ཧ་གོ་དགོས། དེ་ཡིན་དུས་གཅིག་གང་རེད་ཟེར་ན་ཕྱིར་ཚོང་མི་བྱ་བ་ཟེར་གྱི། ཕྱིར་ཉོ་ཕྱིར་ཚོང་། ཕྱིར་ཉོ་ཕྱིར་ཚོང་ཟེར་ན་གོ་གི་རེད། ད་ཟོག་ལུག་ར་མ། རྟ། དེ་འདྲ་ཟིག་གི་མདོར་ན་སྲོག་ཆགས་དུད་འགྲོ། ང་ཚོ་བོད་གི་སྒོ་ཁ་ན་ཡོད་ནི་སེམས་ཅན་དུད་འགྲོ། འོ་ད་འདིའི་རིགས་འདི་ཚོ་ཐམས་ཅད་པོ། རང་གི་སྒོ་ཁ་ན་ཡོད་ནི་ཡིན་ན། རང་ལ་ཡོད་ན་དེ་ཚོ་ཐམས་ཅད་པོ། ཅིག་ཟ་རྒྱུ་གོན་རྒྱུའི་དོན་དག་ཡིན་ན་འདྲ་གི། མ་ཡིན་པའི་ཅིག་འཕྲུལ་ཆས་གི་རིགས་བྱེད། འཕྲུལ་རྟ། རླངས་འཁོར་འདི་མོ་གི་དོན་དག་མདོར་སུ་ར་བསྡུས་དུས་དེ་ཚོ་སྒོར་མོ་ཡིན་ན་ཅ་ལག་ཡིན་ན་དེ་མོ་གི་དོན་ན་ཧ་ར་བཙོང་བཞག་ན། བཙོང་ནས་བཟུང་སྟེ་དགེ་བཅུའི་ལུགས་སྲོལ་ཡོད་ན་དོན་དག་གཞན་པ་རེད། མེད་ནས་བཟུང་སྟེ་100%་དེ་ཕྱིར་ར་ནང་སོང་ནས་སྐེ་བཅད་རྒྱུ་དང་མཆུ་སྡོམ་རྒྱུ་དེ་མོ་ཟིག་གི་ཚེ་ཕྱི་མ་ལ་འགྲོ་100%་ཡིན་རེད། དེ་མོ་ཟིག་གི་སྟེང་ནས་ཧ་ར་བཙོང་རྒྱུ། དེ་ནས་གཞན་པ་འགའ་རེ་གི་རང་ལ་མེད་ཀྱང་ནི་ས་ཆ་ཡར་མར་ལ་སོང་ནས་དགེ་བཅུའི་ལུགས་སྲོལ་ཚང་མ་ཡང་གཏོར། མངོན་གི་མིན་ཀྱང་ལྐོག་གི་དེ་མོ་ཡི་དེ་རྐུ་ས་ནས་རྐུ། དེ་ཉོ་ས་ནས་ཉོས་ནས་སུ་ར་དེ་ཉོ་གི་ཡོད་ནི་ཆེན་པོ་རིགས། འོ་དེ་ཉོས་ནས་ཡང་དེ་རྒྱ་གི་ལག་ཧ་ར་འཇོག་རྒྱུ། བོད་གི་ལག་འཇོག་ན་གང་ལྟར་ཡང་མདོར་ན། སེམས་ཅན་ཤ་གཞན་ན་བཙོང་རྒྱུ་དང་རང་གི་ཟ་རྒྱུ་ཡིན་ན་སུ་ར་དེ་ཉོ་རྒྱུ། འོ་ད་དེ་ལ་ཕྱིར་ཚོང་། ཕྱིར་ཚོང་ཟེར་རེད། ད་ཕྱིར་ཉོ་ཕྱིར་ཚོང་ཟེར་རྒྱུ་དེ་དེ་རེད། འོ་དེ་དེ་མི་བྱེད་རྒྱུ་གཅིག་དེ་དེ་རེད། དགེ་བཅུའི་ལུགས་སྲོལ། དེ་ནས་རྐུ་ཇག་མི་བྱ་བ་ཟེར་རྒྱུ། རྐུ་རྒྱུ་དང་ཇག་ཟེར། རྐུན་མ་ཇག་ཟེར། ད་སྤྱིར་ན་ཡང་གང་རེད་ཟེར་ནི་ཡིན་ན། འདི་ན་དཔེར་ན་རྒྱལ་པོ་ལྟ་བུ། མི་ནམ་མྱི་བཙན་པོ། དབང་ཆེན། དེ་མོ་གི་སྒོར་སྒོར་དུས་ཚོད་ར་འཕྲོག་ཡོང་རྒྱུ། འདྲ་མི་འདྲ་མང་བོ་ཡིབ་ད་དེ། མ་བྱིན་ན་ཐབས་མེད་ཀྱི་ལས་ཀ་སྐོར་ཕྱོགས་ཟིག་གི་བསྐོར་ནས་ལེན་ཡོང་རྒྱུ། དེ་མོ་གི་དབང་གི་ལེན་རྒྱུ་ཟིག་དང་གཅིག་དབང་གི་ལེན་རྒྱུ་ཟིག་དེ་གི་གཡོ་སྒྱུ་མགོ་གཡོག་མགོ་སྐོར། འདི་ན་ཚོང་མཁན་འདྲ་ཟིག་ཡིན་ནའང་ཤོ་བཤད་ནས་མགོ་བསྐོར་ནས། ཅ་ལག་རྫུན་མ་ཚོ་ཡིན་ནའང་དག་མ་རེད་ཟེར་གྱི། སྒོར་མོ་10་མི་མ་བྱིན་ན་20་བྱིན་ན་ཟེར་གྱི། དེ་མོ་གི་མགོ་གཡོག་མགོ་སྐོར་གི་ལས་ཀ་ལས་ཡོང་ནི་ཅན་པོ་དེ། མགོ་གཡོག་མགོ་སྐོར་གི་ལས་ཀ་དེ་མོ་གི་དེ་རྐུ་རྒྱུ། དེ་འདྲ་མི་གོ་ས་གི་ལྐོག་གི་རྟ་རྐུས་མཛོ་རྐུས། འདི་དང་འདི་འདྲ་བའི་རླངས་འཁོར་འཕྲུལ་རྟ་གང་དང་གང་ཡིན་ཀྱང་གཞན་གྱི་མི་རིག་ས་དང་མི་ཚོར་ས་གི་སྟེང་ནས་འཇབ་ནས་དེ་མོ་ཡི་རྐུ་ཡོང་རྒྱུ་ཅན་པོ་དེའི་རྐུ་རྒྱུ་དེ་དང་དེ་ཆ་གང་ཡིན་ཀྱང་། དེ་གི་ཇག་ཟེར། ག་ཞིག་གི་འཕྲོག་རྒྱུ་བཅོམ་རྒྱུ། འདི་མོ་ཡིན་ནི། ཁ་སང་དེ་རིང་བོད་གི་ཀུན་སྤྱོད་འདི་ཇེ་ངན་ཇེ་ཞན་དུ་སོང་ནས། དེ་རྒྱ་ནག་ལ་མར་ར་སོང་ནས། ཅིག་རླངས་འཁོར་འདྲ་ནས་མི་ནག་ཚོང་གི་གྲབས་ལ་ཞུགས་ནས་རྐུ་རྒྱུ་འཕྲོག་རྒྱུ་བཅོམ་རྒྱུ་ཡེད་རྒྱུ། བོད་གི་ས་ཆ་ལ་ཡོང་ནས་བོད་གི་ཚོང་བ་ཡིན་ན་འདྲ་གི། དེ་མ་ཡིན་པའི་ཁྱིམ་ཚང་ཡིན་ན་མྱི་སྒེར་ཡིན་ན་ཅུང་ཟད་སྒོར་མོ་གཅིག་གཉིས་རེ་ཡོད་ཚད་དེ་རྒྱུ་མཚན་འདི་བྱས་ནས་བསད་རྒྱུ་འཕྲོག་རྒྱུ་བཅོམ་རྒྱུ། འོ་དེར་ཡེད་སྟོན་རྒྱུ་དེ་མི་ཡེད་རྒྱུ་དེ་རྐུ་ཇག་མི་བྱ་བ་ཟེར་རྒྱུ་དེ་གི་གཉིས་རེད། དེ་གི་མཚོན་འཛིང་མི་བྱ་བ་ཟེར། མཚོན། མཚོན་ཟེར་ན་བོའུ་གི་འཛིང་རྒྱུ་ཡང་མི་ཡེད། གྲི་གི་ཡང་མི་འཛིང་རྒྱུ་ཅན་པོ་ད། གྲི་དང་བོའུ་རྩ་བ་ནས་བེད་སྤྱོད་ཡེད་མི་ཉན་རྒྱུ་ཅན་པོ། འོ་ད་དེ་གཅིག་རེད། མཚོན་འཛིང་མི་བྱ། སྨད་འཚོང་མ་མི་བསྟེན་པ་ཟེར། སྨད་འཚོང་མ། སྨད་འཚོང་ཟེར། བུད་མེད། ཆ་ག་འདྲ་ཟིག་ཡིན་ན་སྒོར་མོ་དཔལ་འབྱོར་གི་དོན་དག་ལ་རང་གི་སྨད་བཙོང་རྒྱུ་དེ་རེད། སྨད་འཚོང་མ་མི་བསྟེན་ཟེར་རྒྱུ་དེ་ལ་གཉིས་ཡོད། གཅིག་རེད་ཟེར་ན་གཅིག་ཏུ་བོད་གི་ཟེར་གོ་གི་བོད་ཆོས་ལྡན་གི་ཞིང་ཁམས་ན་སྐྱེས་ནས་བོད་གི་བུད་མེད་ཅིག་ཡིན་ན་ཡང་རང་གི་ལུས་པོ་འདི་གཞན་ལ་མི་བཙོང་རྒྱུ། སྒོར་མོའི་དོན་དག་སྨད་མི་བཙོང་རྒྱུ་དེ། དེ་འཕྲོ་སྐྱེས་པ་ཚོ་ཡིན་ནི་ཡིན་ན་སྨད་འཚོང་མ་སྒོར་མོ་བྱིན་ནས་མི་གླ་རྒྱུ། དེ། དེ་བུད་མེད་ཀྱི་སྨད་བཙོང་རྒྱུ་ཡང་ཡོད་རེད། ད་སྐྱེས་པ་གི་སྨད་བཙོང་རྒྱུ་ཡང་ཡོད་རེད། སྐྱེས་པ་ཡིན་ན་ཡང་ཡང་དེ་སྐྱེས་པའི་སྨད་འདི་བུད་མེད་ལ་སྒོར་མོ་བྱིན་ནས་བུད་མེད་ཀྱི་སྒོར་མོ་བྱིན་ན་སྐྱེས་པའི་ཧ་ར་དེ་དེ་བཙོང་རྒྱུ། འོ་དེ་མོ་གང་ཡང་མི་ཡེད་རྒྱུ་ཅན་པོ་ད་དེ་རེད། སྨད་འཚོང་མ་མི་བསྟེན་པ། དེ་ནས་མེ་མདའི་ཚོང་མི་བྱ་བ་ཟེར། དེ་གི་མེ་མདའ་ཟེར་ད་བོའུ་རིང་ཐུང་། སྒོར་མོ་ད་ཁྲི་ལ་ཁ་གྲངས་གི་ཡིན་ན་རེད། མ་ཡིན་པའི་སྒོར་མོ་སྟོང་ཕྲག་དང་ཅིག་བརྒྱ་200་གི་བརྒྱ་ཚོ་གི་རིམ་པ་ཡིན་ན་དེ་མོ་གི་གང་ལྟར་ཡང་མེ་མདའ་གི་རིགས་བོའུ་གི་རིགས་འདི་དང་། དེ་འཕྲོ་འདིའི་གྲས་བ་མེ་མདའ་གི་ཚོང་ཡེད་མ་ཉན་དུས་ད་གྲི། གྲི་རིང་ཐུང་འདྲ་མི་འདྲ་ཡོད་རྒྱུ་འདི་ཚོ་གི་ཡང་རྩ་བ་ནས་དེ་གི་ཚོང་མི་ཡེད། རང་གི་དེ་གི་སུ་ར་ཡང་མི་ཉོ། གཞན་ལ་ཧ་ར་ཡང་མི་བཙོང་། དེ་ནས་གཙོ་བོ་ཅིག་མགར་འདྲ་འདྲ་བུ་དང་གྱི་མགར་གྱི་འདི་མོ་གི་ལས་ཀ་ཡང་མི་ལས་རྒྱུ་ད་དེ་རེད། མེ་མདའི་ཚོང་མི་བྱ། དེ་གི་ཉལ་ཐ་དང་ཐ་མག་མི་འཕེན་པ་ཟེར། ད་དུད་ནག་ཟེར་གྱི། ཉལ་ཐ་ཟེར་གྱི་དེ་དུད་ནག་གོང་ཆེན། ཁ་རྩང་དེ་རིང་རྒྱལ་ཁབ་གི་ཡིན་ན་བཅའ་ཁྲིམས་གི་ནང་བཞག་བཞག་འོ་ནི་ཅིག་འཐེན་མི་ཆོག་རྒྱུ། འཐེན་ན་ཁྲིམས་འགལ་ཡིན་རྒྱུ། འོ་དེ་མོ་གི་དེ་ཉལ་ཐ་དེ་དང་། དེ་ནས་ཉལ་ཐ་ཐ་མག་ཟེར། དེ་ཐ་མག་མི་འཐེན་པ་ཟེར་དུས་ཐ་མག་དེ་གང་རེད། འདི་ན་ཤོག་བུ་ནང་བྲིས། ཚོང་ར་གི་ནང་ན་བཙོང་གི་ཡོད་རྒྱུ། འོ་འདི་ད་ད་མ་ཡིན་པའི་དེའི་རྒྱུ་དེ་ཡིན་ནི། ལྡུམ་བུ་གི་རིགས་ཆག་ཆག་ཡིབ་ད་དེ་ཚོང་ཁང་ནང་ན་བཙོང་གི་ཡོད་རྒྱུ་དེ། དེ་དེ་མྱེ་དགོས་ཡི་ཁ་ནང་དང་སྣ་ནང་གི་དུ་བ་ཡོང་སྐབས་ཤིག་གི་འཐེན་གྱི་ཆམ་པོ་དེ་ད། དེ་ནས་དེ་ལྟའི་མར་ཐ་འདྲ་ཟིག་ཡིབ་ད་དེ། དེ་ནས་སྣ་ནང་ཡར་འཐེན་གོ་རྒྱུ་དེ། འོ་དེ་གཉིས་དེ་ཡེད་མི་ཉན་རྒྱུ། འོ་ད་དེ་རེད། ཉལ་ཐ་དང་ཐ་མག་མི་འཐེན་པ་ཟེར་རྒྱུ། དེ་གི་ཆང་མི་བཏུང་པ་ཟེར། ཆང་མི་བཏུང་ཟེར། ཆང་ཟེར་གྱི་དེ་རྒྱ་ཆང་དང་བོད་ཆང་། རྒྱ་ཆང་གི་ནང་ནས་ཡིན་ན་རྒྱ་ཆང་གི་རིགས་ཅིག་མངར་ཆང་ཟེར་གྱི་འདྲ། དེ་མ་ཡིན་པའི་ཅིག་ཆང་། བོད་ཆང་གི་ནང་ན་ཡང་འབྲས་ཆང་། ནས་ཆང་། དེ་མོ་གི་ཆང་གི་རིགས་བྱེད། མདོ་དོན་ད་བཏུང་བ་དེ་འཐུང་ནི་ཡིན་ན་སེམས་ཐོག་གི་འདུག་མི་ཐུབ་ཀྱག་གི་ནུས་པ་ཡོད་ཚ། དེ་མོ་བཟི་ཡོང་ནི་དེ་ནུས་པ་ཡོད་ཚད་རིགས་ཡོངས་སུ་རྫོགས་པ་ཆང་གི་ནང་འཇོག་དགོས་འདྲེ། འོ་དེའི་ཆང་འདི་དག་འཐུང་མི་ཉན་རྒྱུ་དེ་རེད། དེ་ནས་ཤོ་རྒྱན་མི་སྐུག་པ་ཟེར། ཤོ་གི་རྒྱན་མི་སྐུག་རྒྱུ། ད་གཅིག་ན་འདི་ཤོ་རྒྱན་མི་སྐུག་པ་ཟེར་གྱི་དག་གཅིག་ན་སྒོར་མོ་མང་བོ་གཏའ་མ་ཟེར་དགོས་ན་ཆོག་གི། སྒོར་མོ་མང་བོ་གཅིག་གིས་གཅིག་ག་བྱིན་རྒྱུ་ཅན་པོའི་སྟེང་གི་རྒྱ་སྐུག་རྒྱུ་དེ་ད་ནི། དེ་མ་ཡིན་པའི་སྤྱིར་བཏང་གི་རྩེད་མོའི་དོན་དག་ལ་ཡང་ཤོ་རྒྱ་དེ་འདི་ཤོ་མི་འཕེན་རྒྱུ། འོ་ད་དེ་གཉིས་དེ་འདི་ནང་དུ་གོ་དགོས། འོ་དེ་རེད། ཤོ་རྒྱན་མི་སྐུག་རྒྱུ། དེ་གི་རྔོན་མི་བྱ་བ་ཟེར། རྔོན་མི་བྱ་བ་ཟེར་དུས་རི་དྭགས་དང་གཡུང་དྭགས་ཟེར་གྱི་ཟེར་རྒྱུ། གཡུང་དྭགས་ཟེར་ན་ང་ཚོ་བོད་གི་སྒོ་ཁ་ན་ཡོད་ནི་བོད་དང་འབྲེལ་ཡོད་གི་སེམས་ཅན་རྟ་ཟོག་ལུག་ར་མ་ཁྱི་ཡན་ཆོད་འདི་ཚོ་ཚང་མ་བོ་ལ་ཟེར་བ་གི། གཡུང་དྭགས་ཟེར་ན། རི་དྭགས་ཟེར་དུས་རི་མགོ་ན་ཡོད་ནི་གླ་བ་ཟེར་གྱི། ཤ་བ་ཟེར་གྱི། དགོ་བ་ཟེར་གྱི། ཁ་ཤ་ཟེར་གྱི། འོ་དེ་མོ་གི་རིགས་མང་བོ་ཟིག་ཡོད་ནི། དེས་མཚོན་པའི་གཅན་གཟན་གི་རིགས། འོ་འདི་ཚོ་ཐམས་ཅད་པོ་ད་མེ་མདའ་གི་བརྒྱབ་ན་འདྲ་གི། མིན་ནི་ལྕགས་འགུག་སྨྱོ། དེ་མོ་འདྲ་མི་འདྲ་མང་བོ། མདོར་ན་བསད་པའི་ཐབས་གང་དང་གང་བྱས་ནས་ཡིན་ན་དེ་རི་མགོ་ན་ཡོད་ནི་གཅན་གཟན་དང་རི་དྭགས་གི་སྐོར་དུ། དེ་ནས་ཅིག་ཆུ་ནང་ན་ཡོད་ནི་ཉ་སྲམ་གི་སྐོར། ཉ་གི་རིགས་འདྲ་མི་འདྲ་མང་བོ་ཡོད་ནི་འདི་ཚོ། འདིའི་རིགས་དེ་ཚོ་མི་གསོད་རྒྱུ་དེ་རྔོན་མི་བྱ་བ་རེད། དེ་གཅན་གཟན་གྱི་པགས་པ་མི་གྱོན་པ་ཟེར་གྱི་དེ། གཅན་གཟན་གྱི་པགས་པ། གཅན་གཟན་གྱི་པགས་པ་ཟེར་ན་གོ་གི་རེད། སྟག་དང་གཟིག་དང་སྲམ་དང་གཡི་དང་ཝ། འོ་ད་འདི་དང་འདི་ལྟ་བུའི་སྐོར་གི་པགས་འདི་ཚོ། གཅིག་ན་ཞྭ་ཡིབ་ད་དེ་ཝ་ཞྭ་ཡེད་ཀྱི་འདྲ་འདྲ། དེ་ཝ་ཚུར་ཡེད་ཀྱི་འདྲ་འདྲ། འོ་དེ་དང་དེ་འདྲ་བའི་ཅིག་གོང་བ་འདི་གོམ་པ་གི་མཐའ་ཁ་འཇོག་གི་འདྲ། འདི་མོ་རྩ་བ་ནས་ཡེད་མི་ཉན་རྒྱུ་དེ་རེད། འདི་ཆི་ཟིག་གི་དོན་དག་ལ་གཅན་གཟན་གྱི་པགས་པ་མི་གྱོན་ཟེར་ནི་རེད་ཟེར་ནི་ཡིན་ན། གཅན་གཟན་གྱི་པགས་པ་འདི་ཚོ་དེ་གི་གོན་ནས་བཟུང་སྟེ། ད་སུ་དང་སུས་དེ་གི་པགས་པ་དེ་གོན་ནི་ཡིན་ན། སྲམ་གི་པགས་པ་གོན་ན་འདྲ་གི། མཐའ་ཁ་དེ་གོམ་པའི་མཐའ་ཁ་ལ་བཞག་གི་རྒྱན་ཆ་ཡིན་ན། མིན་ནི་ཅིག་འདི་ན་པགས་རྩག་ལྟ་བུ་འདི་མོ་གི་རིགས་ཡིབ་ད་དེ་གོན་ནི་ཡིན་ན། གང་ལྟར་ཡང་དེ་ཚོའི་སེམས་ཅན་གི་ཚེ་སྲོག་དེ་ལ། ད་དཔེར་ན་ལུག་པགས་གཅིག་གོན་ན་ལུག་གི་ཚེ་སྲོག་ལ་གནོད་པ་བསྐྱལ་ནི་འདྲ་ཟིག་གི། སེམས་ཅན་གཅན་གཟན་འདི་ཚོའི་ཚེ་སྲོག་ལ་ཡང་བོད་ཆོས་པ་ཡིན་ཟེར་དགོ་ནི། བོད་ཆོས་ལྡན་གི་ཞིང་ན་སྐྱེས་ནི་འདི་ཚོའི་གནོད་པ་སྐྱེལ་གི་ཡོད་ནི་དེ། དེ་འཕྲོ་བོད་ཅིག་ཡིན་ནས་བཟུང་སྟེ་ཡ་རབས་ཀུན་སྤྱོད་ཀྱི་ལམ་ལ་འགྲོ་དགོས་ན། འདི་ལས་ཀ་འདི་ལས་ན་ཡ་རབས་ཀུན་སྤྱོད་ཀྱི་ལམ་ལ་མ་སོང་ནོ་ཡིན་གྱི། དེའི་རྒྱུ་མཚན་གྱི་སྒོ་ནས་འོ་ད་གཅན་གཟན་གྱི་པགས་པ་མི་གྱོན་རྒྱུ། འོ་ད་དེ་ཆ་རྡོག་མ་བཅུ་དེ་བཞག་ནི་རེད། འོ་དེ་རྣམ་པ་ཚང་མས་ཧ་གོ་དགོས། བླ་རུང་སྒར་གྱི་གནས་སྐབས་སུ་དགེ་བཅུའི་ལུགས་སྲོལ་ཟེར་གྱི་དེ་དགེ་བ་བཅུ་ཟེར་གྱི་ཟིག་བཞག་འོ་རྒྱུ་དེ་རེད། དེ་ན་ད་འདིའི་བཅུ་དེ། འདི་ན་ཁྱེད་རྣམ་པ་དཔེར་ན་མང་ཚོགས་ཀྱི་ནང་ན་ཡིན་ན་ཡང་ད་ཚུལ་ཁྲིམས་དང་ལྡན་པ་ཟེར་གྱི་ཟིག་དེ་ཁྱེད་རྣམ་པ་མང་ཚོགས་ཀྱི་ནང་ན་ཡོད་རེད། ཁྱེད་རྣམ་པ་མང་ཚོགས་ཡིན་ན་གཙོ་བོ་འཇིག་རྟེན་ཁྱིམ་པ་བ་ཟེར་གྱི་དེ་རེད། ཡིན་ན་ཡང་ཁྱེད་རྣམ་པ་ཡིན་ནའང་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་རྣམ་པ་བཞིའི་ནང་གི་དགེ་བསྙེན་ཕ་མ་ཟེར་གྱི་དེ་ཡིན་ཆོག་རེད། དགེ་བསྙེན་ཕ་མ་ཟེར་གྱི་དེ་ལ་ནང་གསེས་ཀྱི་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གྱི། སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་འགའ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་སྤྱོད་པའི་དགེ་བསྙེན། དེ་ནས་ཚངས་སྤྱོད་དགེ་བསྙེན། གོ་མའི་དགེ་བསྙེན་ཟེར་གྱི་དགེ་བསྙེན་ལ་བདུན་ཙམ་ཟིག་ག། དགེ་བསྙེན་བདུན་པོ་དེ་གང་དང་གང་ཡིན་ཀྱང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་རྣམ་པ་བཞིའི་ནང་གི་གཅིག་རེད། འཁོར་རྣམ་པ་བཞི་ཟེར་གྱི་དེ་བཅོམ་ལྡན་འདས་ཀྱི་འཁོར་དགེ་སློང་ཕ་མ་ཟེར་གྱི་ཟིག་ད་དགེ་བསྙེན་ཕ་མ་ཟེར། དགེ་སློང་ཕ་ཆ་ག་ཟེར་དགོས་ན་དགེ་སློང་ཕོ་ཆ་ག་ལ་དགེ་སློང་ཕ་ཟེར། དེ་གི་བུད་མེད་དགེ་སློང་མ་བསྒྲུབས་ནི་བོ་ཡིན་ན་དེ་ལ་དགེ་སློང་མ་ཟེར། ང་ཅག་བོད་འདི་ལ་དགེ་སློང་མའི་སྡོམ་རྒྱུན་འདི་སྔོན་གྱི་འདུལ་བ་འཛིན་པ་ཚོས་མ་སྤེལ་ནི་རེད། འོ་དེ་གང་ལྟར་ཡང་བཅོམ་ལྡན་འདས་ལ་འཁོར་དུ་དགེ་སློང་ཕ་མ་གཉིས་རེད། དགེ་བསྙེན་ཕ་མ་ཟེར། དགེ་བསྙེན་ལ་རྡོག་མ་བདུན་དུ་ཁྱེད་རྣམ་པ་ཚོས་སྐྱེས་པས་བསྒྲུབས་ན་ཡང་ཆོག་འདྲེ། ད་བུད་མེད་ཀྱིས་བསྒྲུབས་ན་ཡང་ཆོག་འདྲེ། དེ་རིང་འདིའི་བུད་མེད་མོ་གིས་བསྒྲུབས་ནི་ཡིན་ན་དེ་ལ་དགེ་བསྙེན་མ་དང་། འོ་དེ་སྐྱེས་པ་ཕོ་གི་སྐྱེས་པ་གིས་བསྒྲུབས་ནི་ཡིན་ན་དེ་དགེ་བསྙེན་ཕ་ཟེར་གྱི། འོ་དེ་རེད། དེ་རེད་ན་ཁྱེད་རྣམ་པ་དེ་རིང་འདིར་བཞུགས་པའི་ཚོགས་པ་འདི་གང་བོ་དེ་ཡིན་ན་ཡང་ཁྱེད་རྣམ་པས་མ་བསྒྲུབས་ན་མ་བསྒྲུབས། བཅོམ་ལྡན་འདས་ཀྱིས་འཁོར་ཕྱེད་མ་གསུམ་ན་མ་གསུམ་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་སྐྱབས་འོག་གི་ཅིག་འདུག་བསམ། བཅོམ་ལྡན་འདས་ཀྱིས་འཁོར་རྣམ་པ་བཞི་གང་རུང་ཟིག་གི་གྲལ་བ་ཅིག་ཨེ་ཆུད་ད་བསམ་ན། ཁྱེད་རྣམ་པས་དགེ་བསྙེན་གྱི་སྡོམ་པ་དེ་ལེན་སྟོན་དགོས་རྒྱུ། དགེ་བསྙེན་གྱི་སྡོམ་པ་དེ་བླངས་བཞག་ན་ཁྱེད་རྣམ་པ་འཁོར་རྣམ་པ་བཞིའི་ནང་གི་གཅིག་ག་ལོག་འགྱོ་འདྲེ། དེ་འདི་འོ་དེ་རེད། དེ་རིང་འདི་ད་ཁྱེད་རྣམ་པའི་ཐུགས་ལ་ངེས་དགོས་ཀྱི་ཟིག་གང་རེད་དོ། ཚུལ་ཁྲིམས་ལྡན་པ་ཟེར་གྱི་ཟིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཚུལ་ཁྲིམས་ཟིག་ལྡན་བཞག་ནས་བཟུང་སྟེ། གང་རེད། ཚུལ་ཁྲིམས་གང་ཞིག་ཡང་དག་ཚུལ་ཁྲིམས་སྲུང་བ་ཞིག་ཡོད་ན། ཐོས་བསམ་སྒོམ་པའི་ཡོན་ཏན་སྣ་གཞན་ཀུན་མེད་ཀྱང་། འཆི་བའི་ཚེ་ན་འགྲོ་ས་དག་པའི་ཞིང་ཡིན་ཏེ། དགེ་བྱེད་རྒྱུ་འབྲས་བསླུ་མེད་རྟེན་འབྲེལ་གྱི་ཁྱད་ཆོས་གསུངས། རྙིང་མའི་ཕྱོགས་ཀྱི་མཁས་པ་ཆེན་པོ། བླ་མ་ཨོ་རྒྱན་ཆེན་པོ་དང་རྣམ་དབྱེར་མེད་ནི་དེ་མོ་གི། དགེ་མང་དབང་པོ་བསྟན་འཛིན་ནོར་བུ་ཟེར་གྱི་དེས་དེ་མོ་ཟིག་གསུངས་འདྲེ། དེའི་དོན་དག་གང་རེད་ཟེར་ན། གང་ཞིག་ཚུལ་ཁྲིམས་ཡང་དག་སྲུང་བ་ཟེར་གྱི་འདི་ད་ལྟ་བཤད་པ་ལྟར་དུ་འཇིག་རྟེན་ཁྱིམ་པ་ཁྱེད་རྣམ་པ་ལྟ་བུའི་སྲུང་རྒྱུ་ཟིག་དང་རབ་ཏུ་བྱུང་བ་རྣམས་ཀྱི་སྲུང་རྒྱུ་གཉིས། དེ་འདྲ་ཟིག་གི་ད་རུང་ལྐོག་གྱུར་ལྕང་ལོའི་སྡེ་ཟེར་འདི་ན་སྔགས་པའི་རིགས་འདི་ཚོའི་སྲུང་རྒྱུ་ཟིག་གང་ཡིན་ན་ཡང་དེའི་ནང་ན་ཡོད་རེད། དེ་འདྲའི་སུ་དང་སུ་ཡིན་ཀྱང་རང་རང་སོ་སོའི་སྲུང་དགོས་ཀྱི་ཚུལ་ཁྲིམས་རྣམ་པར་དག་པ་ཙག་ཞིག་སྲུང་བཞག་ན། དེ་ནས་ཅིག་ཐོས་པ་དང་བསམ་པ་དང་སྒོམ་པ་དེ་མོ་གི་དམ་པའི་ཆོས་གཞན་དང་གཞན་རྒྱ་ཆེན་པོ་ཞིག་མ་འགྲུབ་ཀྱང་ནི། འོ་ཚེ་ཕྱི་མ་ལ་འགྲོ་དུས་འགྲོ་ས་དག་པའི་ཞིང་མ་གཏོགས་ནུབ་བདེ་བ་ཅན་གྱི་ཞིང་ཁམས། ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་ལ་སོགས་པ་དེ་འདྲའི་དག་པའི་ཞིང་མ་གཏོགས་འགྲོ་ས་ཡོད་ནི་མ་རེད། གང་རེད་ཟེར་ན་རྒྱུ་དགེ་བ་བསྒྲུབས་བཞག་འདྲེ། ཚུལ་ཁྲིམས་རྣམ་པར་དག་པ་ཟེར་གྱི་དེ་རྒྱུ་དགེ་བ་རེད། རྒྱུ་དགེ་བ་བསྒྲུབས་བཞག་ནས་བཟུང་སྟེ་འོ་དེ་འབྲས་བུ་ཡང་བདེ་བ་མ་གཏོགས་འབྱུང་རྒྱུ་ཡོད་ནི་མ་རེད་གསུངས་རྒྱུ་དེ་དང་། གང་ཞིག་ཚུལ་ཁྲིམས་གང་ཞིག་ཁྲིམས་ལྡན་སྐྱེ་བོའི་ཞབས་བཅགས་པའི་རྡུལ་ཡང་ཚངས་དབང་ལྷས་ཀྱང་མཆོད་ཕྱིར་སྤྱི་བོ་རུ་འཆང་ན། དཔྱོད་ལྡན་སྐྱེ་བོ་ཡོངས་ཀྱི་མཚན་སྙན་གྱི་བ་དན་སྲིད་གསུམ་བླ་ན་འཕྱར་བ་ཅིའི་ཕྱིར་ན་མི་དགོས་གསུངས། ད་ལྟ་བླ་མ་དེས་གསུངས་ནི་ཟིག་རེད། གང་ཞིག་ཁྲིམས་ལྡན་སྐྱེ་བོའི་ཞབས་བཅགས་པའི་རྡུལ་ཡང་ཟེར་གྱི་དེ། དཔེར་ན་ཁྱེད་རྣམ་པ་དེ་རིང་འདི་ན་ད་ནང་སྨྱུང་གནས་འདྲ་ཟིག་ཁྱེད་རྣམ་པ་ཚང་མ་བཞུགས་བཞག་ན། ཡང་མིན་ན་དཔེར་ན་སང་ཉིན་གནངས་ཉིན་22ཀྱི་ཉིན་པར་དངོས་སུ་དུ་སྟོན་པ་བཅོམ་ལྡན་འདས་ལྷ་བབས་ཀྱི་དུས་ཆེན་དངོས་དེ་རེད། དེའི་ཐ་ཚོད་ཁྱེད་རྣམ་པ་ཚང་མ་སྨྱུང་གནས་ལ་དུས་གཅིག་ཏུ་ཚང་མ་བཞུགས་བཞག་ནི་ཡིན་ན། དེའི་ཐ་ཚོད་ཁྱེད་རྣམ་པ་ཚུལ་ཁྲིམས་དང་ལྡན་པ་ཟེར་གྱི་དེ་ཁྱེད་རྣམ་པ་རེད། དེ་འདྲ་ཟིག་གི་ཐམས་ཅད་པ་ལྟ་བུའི་ཉིན་སྨྱུང་གནས་ཟེར་གྱི་དེ་ཉིན་ཚིགས་ཀྱི་ཉིན་པར་སྲུང་བྱ་ཡན་ལག་བརྒྱད་སྲུང་རྒྱུ་ཟིག་རེད། དགེ་བསྙེན་འདྲ་ཟིག་ཡིན་ན་ད་སྲུང་བྱ་མང་ཉུང་ཡོད་རེད། མང་བོ་ལ་སྲུང་བྱ་རྣམ་པ་ལྔ་ཡོད། དེ་མ་ཡིན་ན་སྐྱབས་གསུམ་འཛིན་པ། བླ་མ་དཀོན་མཆོག་གསུམ་སྐྱབས་གནས་ཡང་དག་སུ་འཛིན་རྒྱུ་ཟིག་དང་། དེ་ནས་རྡོག་མ་གཅིག་སྲུང་རྒྱུ། དེའི་སྟེང་གཉིས་སྲུང་རྒྱུ། གསུམ་སྲུང་རྒྱུ། བཞི་སྲུང་རྒྱུ་དེ་རིགས་ཡོད་རེད། གང་ལྟར་ཡང་ཁྱེད་རྣམ་པའི་དགེ་བསྙེན་རྣམ་པར་དག་པ་ཞིག་ཅིག་སྲུང་། དེ་ཡིས་བསྡད་ནས་ན་ཁྱེད་རྣམ་པ་ཚུལ་ཁྲིམས་དང་ལྡན་པ་རེད། མ་ཡིན་པའི་བསྙེན་གནས་ཟིག་གི་ས་གི་བསྡད་ན་ཡང་དེའི་ཉིན་པར་ཉི་མ་གཅིག་དེ་ལ་ཁྱེད་རྣམ་པ་ཚུལ་ཁྲིམས་དང་ལྡན་པ་རེད། ཚུལ་ཁྲིམས་དང་ལྡན་པ་ཡིན་བཞག་ན་དེ་གང་རེད་ཟེར་ན། ཚུལ་ཁྲིམས་དང་ལྡན་པ་ཟེར་གྱི་དེ། གང་ཞིག་ཚུལ་ཁྲིམས་སྐྱེ་བོའི་ཞབས་བཅགས་པའི་རྡུལ་ཡང་ཟེར་ཡོང་དུས། དཔེར་ན་དེ་ལས་གཞན་པ་ཐམས་ཅད་པོ་ལ་ཕྱག་འཚལ་བ་དང་བསྟོད་པར་འོས་པ་དེ་ཡིན་ད་ཡིན་རེད། ད་ཆུང་ས་ནས་ཟེར། གང་ཟག་ཚུལ་ཁྲིམས་དང་ལྡན་པའི་འགྲོ་སའི་རྐང་བའི་ཞབས་ཀྱི་རྡུལ། ས་གི་རྡུལ། ས་རྡུལ་འདི་ཡིན་ན་ཡང་འཇིག་རྟེན་གྱི་ཁམས་ན་ལྷ་ཡི་དབང་པོ་ཚངས་པ་དང་བརྒྱ་བྱིན་ཟེར་གྱི། ཐམས་ཅད་ཀྱིས་ཅིག་ཡར་མཆོག་ཏུ་བཀུར་འོས་པ། ཁོང་རྣམ་པ་ཡང་ཤིན་ཏུ་ནས་ཀྱང་གཙང་སྦྲ་ལ་དགའ་བ། དེ་མོ་གི་འཇིག་རྟེན་གྱི་ཁམས་ཀྱི་རྒྱལ་པོ། འོ་དེ་མོ་ཡིན་ན་ཁོང་ཚོ་ཡིན་ན་ཡང་ཚུལ་ཁྲིམས་དང་ལྡན་པ་འགྲོ་སའི་ས་ཆ་ཡང་ནི་དེ་ལ་ཕྱག་འཚལ་ཐལ་མོ་སྦྱར་ས། དེ་མོ་ཞིག་ཡིན་ན་དཔྱོད་ལྡན་སྐྱེ་བོ་ཡོངས་ཀྱི་མཚན་སྙན་གྱི་བ་དན་གསུངས་ནས། འཇིག་རྟེན་གྱི་ཁམས་ཀྱི་ཅིག་བློ་གྲོས་རྣམ་དཔྱོད་ཡོད་ས། རིག་གནས་ཡོད་ས་ཟིག་དེ་ཡིན་ན། དེ་འདྲའི་ཚུལ་ཁྲིམས་དང་ལྡན་པ་ལ་བསྟོད་བསྔགས་བྱས་ནས་དེ་བཟང་བོ་རེད་ཐུ་མོ་རེད་ཟེར་ཕྱག་འཚལ་རྒྱུ་དང་བསྟོད་བསྔགས་རྒྱག་རྒྱུ་ཡིན་པ་དེ་ད་བཤད་མ་དགོས་པ་ལྟ་བུ་ཟིག་རེད། འོ་ད་དེ་གསུངས་རེད། དེ་མོའི་ཁྱད་པར་ཅན་ཟེར་དགོས་པ། དེ་འདྲའི་ཡོན་ཏན་ཅན་གྱི་ཚུལ་ཁྲིམས་ཟེར་རྒྱུ་དེ་ཡང་། ཆི་ཟིག་གི་སྟེང་ནས་ཚུལ་ཁྲིམས་དེ་གི་འགྲོ་དགོས་གི་ཟེར་ན། ད་ཁྱེད་རྣམ་པའི་སྲུང་བྱ་དགེ་བསྙེན་གི་སྡོམ་པ་ཟིག་དེ་སྲུང་བ་གི་སྟེང་ནས། དགེ་བ་10ལ་གཟབ་གཟབ་ཡིས་དེ་ཨུ་རུ་མུ་རུ་ཡིས་སྲུང་རྒྱུ་དང་མི་དགེ་10དེ་གཟབ་གཟབ་ཡིས་སྤང་རྒྱུ་དག་ཅིག་མེད་ན། ཁྱེད་རྣམ་པ་དགེ་བསྙེན་ཚུལ་ཁྲིམས་དང་ལྡན་པ་ཡིན་པ་དང་བསྙེན་གནས་ཚུལ་ཁྲིམས་དང་ལྡན་པ་ཟེར་རྒྱུ་དེ་ཡང་དགེ་10འདི་ཡང་དག་པ་ཞིག་མ་སྲུང་ན། འོ་དེ་ནས་དེ་ཚུལ་ཁྲིམས་རྣམ་པར་དག་པ་ཟིག་གི་ས་འགྲོ་ཐུབ་ནི་མ་རེད། དེ་རེད། དེ་རིང་འདི་ད་ལྟའི་དོན་ཉུང་ཉུང་ཟིག་ཁྱེད་རྣམ་པ་ལ་ཞུས་ན། དགེ་བ་10ཟེར་གྱི་ཟིག་དང་མི་དགེ་10ཟེར། ད་མི་དགེ་10དེ་ཡག་ཟིག་ངོས་ཟིན་བཞག་ན་མི་དགེ་10དེ་མ་བསྒྲུབ། མི་སྒྲུབ་རྒྱུ་དེ་སེམས་ཀྱི་དམ་བཅའ་ཟིག་བཞག་དེའི་སྟེང་ནས་དགེ་བཅུ་ཁྱད་པར་བ་ཟིག་གི་ཕྱོགས་ལ་ཅིག་བརྩོན་ན། དེ་ཧ་ཟིག་ཡོང་རྒྱུ། མི་དགེ་བ་བཅུ་ངོ་ཙམ་ཡང་མ་ཟིན་ནས་བཟུང་སྟེ་མི་དགེ་བ་བཅུ་སྤང་མི་ཤེས། མ་ཤེས་ནས་བཟུང་སྟེ་མི་སྤང་། མ་སྤངས་ནས་བཟུང་སྟེ་ཚུལ་ཁྲིམས་རྣམ་པར་དག་པ་ཟེར་རྒྱུ་དེ་ཡང་འགྲོ་མི་ཐུབ་གི། འོ་དེར་ཡིན་ན་དང་པོ་དགེ་བ་བཅུ་དེ་འདི་ངོས་ཟིན་དགོས། དེའི་སྔོན་དུ་མི་དགེ་བ་བཅུ་དེ་ངོས་ཟིན་དགོས་ན། མི་དགེ་བ་བཅུ་དེ་གང་རེད་ཟེར་ན། ད་ལུས་ཀྱི་ལས་སྲོག་གཅོད་པ། འདི་མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་གྱི་ལྡོག་མ་གསུམ། ལུས་ཀྱི་སྲོག་གཅོད་པ་ཟེར་གྱི་འདི་རང་གིས་བསད་ན། གཞན་ལ་བསད་ཀ་བཅུག་ནི་ཡིན་ན། གང་ཟག་རང་མ་ཡིན་པའི་གཞན་པ་ཟིག་ཏུ་མྱི་ཡིན་ན་དུད་འགྲོ་ཡིན་ན་སྲོག་ཆགས་ཟིག་ཡིན་ཚར་ནས་བཟུང་སྟེ་ཅིག་བསད་ཀྱི་སྦྱོར་བ་ཟིག་བྱས་མཐར་སྔ་མ་སྲོག་དབང་པོ་ཟེར་གྱི་དེ་འགག་གི་ཤི་སོང་ན། འོ་དེ་ནས་སྲོག་གཅོད་ཀྱི་དེ་ལས་ལམ་གྱི་དངོས་གཞི་ཟེར་གྱི་དེ་འབྱུང་སྟོན་གྱི་ཟིག་རེད། དག་ཅིག་སྲོག་གཅོད་པ། ད་གི་མ་བྱིན་པ་ལེན་པ་ཟེར་གྱི་ད་ལྟ་བཤད་པ་ནང་བཞིན་གྱི་དངོས་སུ་འཕྲོག་ཡོང་ནི་ཡིན་ན། ཅིག་དབང་གི་ཐོབ་ཀྱི་སྒོ་ནས་བླངས་ངེ་ཁྱེར་ཡོང་ནི་ཡིན་ན། ལྐོག་གི་བརྐུས་ཡོང་ནི་ཡིན་ན། མ་ཡིན་པའི་གཡོ་སྒྱུ་མགོ་གཡོག་མགོ་སྐོར་གྱི་སྒོ་ནས་ཚུར་ར་བླངས་ཡོང་ནི་ཡིན་ན། དེ་མ་བྱིན་ལེན་པ་རེད། དེ་ཡང་རང་གི་རྒྱུ་རྫས་མ་ཡིན་པའི་གཞན་པ་ཟིག་གི་རྒྱུ་རྫས། འོ་དེ་ཚུར་ར་བླངས་ངེ་རང་གི་སེམས་ལ་ད་ཐོབ་ཐལ་བསམ་གྱི་ཡོད་ན། མིན་ན་གཞན་ཟིག་རྐུ་ག་བཅུག་གི་རྐུ་ག་འཇུག་ས་ཅན་པོ་དེས་ད་ཁོའི་ལག་བཞག་ཐལ་བསམ་ནས་ཉིན་པར་དེ་ལ་དངོས་གཞིའི་ལས་ལམ་དུ་རྫོགས་འགྱོ་འདྲའི་མི་དགེ་བ་གཅིག་དེ་རེད། དེ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར། འདོད་ལོག་ཟེར་གྱི་དེ་རེད། འདོད་ལོག་འདི་ཁྱེད་རྣམ་པ་གཙོ་བོ་ཁྱིམ་པ་ཚོས་སྲུང་དགོས་ཀྱི། འཇིག་རྟེན་འཁོར་བ་པ་ཚོས་སྲུང་དགོས་ཀྱི་དེ་རེད། འདི་གང་རེད་ཟེར་ནས་ན། ད་འདི་ལ་བགྲོད་བྱ་མ་ཡིན་པ་ཟེར་གྱི་ཟིག་དང་། ཡན་ལག་མ་ཡིན་པ་ཟེར་གྱི། གནས་སམ་ཡུལ་མ་ཡིན་པ་ཟེར་གྱི་ཟིག་དང་། དུས་མ་ཡིན་པ་ཟེར་གྱི་ལྡོག་མ་བཞི་ཡོད་གི། དང་པོ་བགྲོད་བྱ་མ་ཡིན་པ་ཟེར་གྱི་དེ་གང་རེད་ཟེར་ནས་ཡིན་ན། བགྲོད་བྱ་མ་ཡིན་པ་དེ། ད་འདི་ཁྱེད་རྣམ་པ་ཚོ་འཇིག་རྟེན་ཕོ་མོ་ཡིན་ན། ཁྱིམ་ཚང་གཅིག་ཡི་བཟའ་ཚང་གཅིག་ཡི་བསྡད་མེད་ནི་ཟིག་དེ་ཡིན་ཚར་རྒྱུ། ད་སུ་དང་སུ་ལ་ལུས་འབྲེལ་བཞག་ནི་ཡིན་ན་དེ་འདོད་ལོག་ག་བུད་འགྱོ་རྒྱུ་ཟིག་རེད། དེ་འདོད་ལོག་ག་བུད་འགྱོ་རྒྱུ་དེ། རང་གི་ཅིག་ཆུང་མ་དང་རང་གི་དགའ་པོ། འོ་དེ་མོའི་སྐྱེས་པ་མ་ཡིན་ནས་བཟུང་སྟེ། སྐྱེས་པ་བུད་མེད་སུ་ཡིན་ན་གཞན་པའི་ཆུང་མ་དང་སྐྱེས་པ་སུ་དང་སུ་ལ་ལུས་འབྲེལ་བཞག་ནི་ཡིན་ན་དེ་ཡང་དེ་འདོད་ལོག་ག་བུད་འགྱོ་རྒྱུ། དེ་མོ་ཟིག་རེད། དེ་བགྲོད་བྱ་མ་ཡིན་པ་ཟེར་གྱི་དེ། དེ་ནས་རང་གི་ཉེ་དུ་བདུན་བརྒྱུད་ཚུན་ཆོད་ཟེར། ད་ཉེ་ས་ཕ་གི་ཕྱོགས་ནས་དེ་མྱི་རབས་བདུན་ཚུན་ཆོད་ཀྱི་ཉེ་ས་ཡིན་ནི། མ་གི་ཕྱོགས་ནས་དེ་མྱི་རབས་བདུན་ཚུན་ཆོད་ཀྱི་ཉེ་ས་ཟིག་ཡིན་ཚར་ནས་བཟུང་སྟེ། དེ་ཕན་ཚུན་བཟའ་ཚང་གཅིག་ཡིས་བསྡད་ནས་བཟུང་སྟེ་ད་དེ་འདོད་པའི་ལོག་གཡེམ་ཟེར་གྱི་དེ་ལོག་འགྱོ་གི། དེ་འདི་ཁྱིམ་བཟའ་ཚང་གཅིག་ཡིས་ཁྱིམ་འཁོར་བ་འཛིན་དགོས་ནི་ཡིན་ན་ཡང་ཉེ་ས་མ་ཡིན་ནི། དེ་མོ་ཟིག་གི་གྲལ་བ་འདུག་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི་མ་གཏོགས། དེ་ཉེ་ས་ཟིག་ཡིན། ད་ཉེ་ས་ཟེར་གྱི་དེ་ཆི་མོ་ཟིག་གི་སྟེང་ནས་ཟེར་ན། ཕ་གི་ཕྱོགས་ནས་མྱི་རབས་བདུན་ཚུན་ཆོད་དང་མ་གི་ཕྱོགས་ནས་མྱི་རབས་བདུན་ཚུན་ཆོད་ད་ཉེ་ས་ཟིག་ཡིན་འཇོག་དུས། འོ་ད་དེ་ལོག་གཡེམ་ཟེར་གྱི་མི་དགེ་བ་བཅུའི་ནང་གི་གཅིག་ག་ལོག་འགྱོ་རྒྱུ་དེ་རེད། དེ་ནས་རང་གི་དེ་མ་དང་། དེ་གི་དགེ་སློང་མ་དང་དགེ་ཚུལ་མ་ལྟ་བུའི་བཙུན་མ་དང་ནི། དེ་གི་དགེ་སློང་དང་དགེ་ཚུལ་ལྟ་བུའི་དེ་མོ་གི་སྡོམ་ལྡན་དང་མི་ཚངས་སྤྱོད་ཀྱི་དེ་བཞག་ན་དེ་ཡང་དེ་ལོག་གཡེམ་མ་བུད་འགྱོ་རྒྱུ་ཟིག་རེད། དེ་བགྲོད་བྱ་མ་ཡིན་པའི་ཆ་ནས་ལོག་གཡེམ་ཟེར། དེ་ཡན་ལག་མ་ཡིན་པ་ཟེར། ཡན་ལག་མ་ཡིན་པ་ཟེར་གྱི་དེ་ད་ཁ་ད་ནི། དེ་ནས་བཤང་ལམ་མི་གཙང་བ་འདོར་ས་འདི་ལ་འདི་ལོག་པར་ཞུགས་ན། དེ་ཡང་དེ་བགྲོད་བྱ་མ་ཡིན་པའི་ལོག་གཡེམ་ཟེར། དེ་ནས་སྐྱེས་པ་ཚོ་ཡིན་ན་ཡང་བུད་མེད་ཚོ་ཡིན་ན་ཡང་རང་གིས་རང་ལ་དེ་མི་ཚངས་སྤྱོད་ཟེར་གྱི་ཟིག་དེ་རེད། ད་འདི་བཅོམ་ལྡན་འདས་ཀྱི་དམ་ཆོས་འདུལ་བ་ལྟར་ཡིན་ནི་ཡིན་ན། འདི་ལ་དགེ་སློང་ལ་ལྷག་མ་དང་པོ་ཟེར་གྱི་དེ་དང་ནི། དེ་འཕྲོ་དགེ་སློང་མ་ཚོ་ལ་དེ་ལྟུང་བྱེད་ཟེར་གྱི། འོ་ད་འདི་ཅན་པོ་ཡིན་ནས་བཟུང་སྟེ་བྱ་བ་དེ་ལ་ཞུགས་ན། འོ་དེ་ཡང་དེ་ལོག་གཡེམ་ཟེར། ཡན་ལག་མ་ཡིན་པའི་དེ་ལོག་གཡེམ་ཟེར་གྱི། དེ་ལོག་འགྱོ་རྒྱུ་དེ་མོ་ཟིག་རེད། དེ་གི་གནས་མ་ཡིན་པའམ་ཡུལ་མ་ཡིན་པ་ཟེར་གྱི་འདི། ད་ཁྱིམ་ཚང་བཟའ་ཚང་ཡིན་ཀྱང་ནི། ཅིག་དཀོན་མཆོག་གསུམ་གྱི་སྐུ་གསུང་ཐུགས་རྟེན་ཡོད་ས་ཁང་ཡིན་ན་ཡང་། དཔེར་ན་ཁྱིམ་བཟའ་ཚང་ཡིན་ན་ཁང་མིག་བཅད་ནས། དེའི་ནང་ན་སྐུ་གསུང་ཐུགས་རྟེན་གཅིག་ཀྱང་མེད་ས། དེ་མོ་གི་ནང་གི་ཁྱིམ་ཚང་མ་ཉལ་ནི་ཡིན་ན། དེ་ཡང་འདོད་པའི་ལོག་གཡེམ་མ་ལོག་འགྱོ་རྒྱུ། འོ་དེ་མོ་ཟིག་རེད། དེ་གནས་ཀྱི་སྒོ་ནས་འདོད་པའི་ལོག་གཡེམ་མ་ལོག་འགྱོ་རྒྱུ་དེ། དེ་ནས་རང་གི་ཕ་མ་དང་། ཅིག་སྐྱེ་བོ་མང་བོ་དེ་རིག་ས། དེ་ནས་ཅིག་ད་དམ་པའི་སྐྱེས་བུ་ཟེར་དགོས། བླ་མ་དགེ་བའི་བཤེས་གཉེན་འདི་ཚོའི་དྲུང་། འདི་མོ་གི་ལྷན་ཅིག་ཏུ་ཉལ་ནི་ཡིན་ན། རང་གི་གཞན་པ་མ་ཟད་རང་གི་ཁྱིམ་བཟའ་ཚང་ཡིན་ན་ཡང་། དེ་སྐྱེས་པ་ཕོ་མོ་གཉིས་ཀ་ལ་འདོད་པའི་ལོག་གཡེམ་མ་ལོག་འགྱོ་རྒྱུ། མི་དགེ་བ་བཅུའི་ནང་གི་གཅིག་ག་ལོག་འགྱོ་རྒྱུ་དེ་མོ་ཟིག་རེད། དེ་འདི་གང་རེད། དེ་གནས་མ་ཡིན་པ་ཟེར། ད་འདྲ་ཟིག་གི་ད་ཅིག་ས་ཆ་ཡིན་ན་ཅིག་ས་ཆ་འབར་འབུར་རྡོ་དང་དེ་མོ་ཅིག་ས་ཆ་བདེ་ས་མ་ཡིན་ནི། འོ་དེ་མོ་ཡིན་ནི་ཡིན་ན་ཡང་དེ་གནས་མ་ཡིན་པ་ཟེར་གྱི་འདོད་པའི་ལོག་གཡེམ་མ་ལོག་འགྱོ་ས་དེ་རེད། དེ་གི་དུས་མ་ཡིན་པ་ཟེར། དུས་མ་ཡིན་པ་ཟེར་གྱི་དེ་ཉི་མའི་གར་ཉིན་དཀར་གི་ཐ་ཚོད་དང་ནི། དེ་འཕྲོ་ཅིག་མཆོད་མེའི་འོད་དང་ཟླ་བའི་འོད་ཉི་མའི་འོད་ཡོད་ཚེ་ཐ་ཚོད་དེ་ལྷན་ཅིག་ཏུ་ཉལ་རྒྱུ་དེ་དང་། དེ་འདྲ་ཟིག་གི་ད་ཅིག་བུད་མེད་ཡིན་ནི་ཡིན་ན་བུད་མེད་ཁོག་གི་ནང་ན་ཞ་ཞི་ཆགས་ནས་ཟླ་བ་གཅིག་དེ་གི་ལོན་ཚར་ནས་དེ་གི་སྦྲུམ་མ་དང་། དེ་ཞ་ཞི་མ་ར་སྐྱེས་མ་ཐག་པའི་བང་མ་སངས་པ་ཟེར་གྱི་དེ་མོ་གི་ཞ་ཞི་སྐྱེས་ནས་དུས་ཚོད་ཐུང་ཐུང་ཡུན་རིང་མ་ལོན་པའི་ཐ་ཚོད། དེ་མོ་ཡིན་ན་རང་གི་ཆུང་མ་ཡིན་ན་ཡང་ལྷན་ཅིག་ཏུ་ཉལ་ན་དེ་རེད། དེ་ནས་ཅིག་བུད་མེད་ཀྱི་ཡིན་ན་སྐྱེས་པ་ཡིན་རེད། གཙོ་བོ་བུད་མེད་རེད། བུད་མེད་ཀྱི་སེམས་ལ་སྡུག་བསྔལ། སེམས་ན་སྡུག་བསྔལ་ངན་པ་ཡོད་དུས་ད་ཐ་ཚོད་དུས་ཚོད། དེ་མོ་ཡིན་ནི་ཡིན་ན། ད་དེ་དུས་མ་ཡིན་པ་ཟེར་དུ་འདོད་པའི་ལོག་གཡེམ་མ་ལོག་འགྱོ་གི། དགེ་བསྙེན་དཔེར་ན་ཡོངས་རྫོགས་དགེ་བསྙེན་ཟིག་ཡིན་ན་ད་སྡོམ་པ་ཤོར་འགྱོ་གི། རྗེས་མ་ཕྱིར་ཡང་བསྐྱར་གི་སྡོམ་པ་བླང་བ་ལ་མི་ཆོག་གི། ཅང་པོ་མི་དགེ་བ་བཅུའི་ནང་གི་འདོད་པའི་ལོག་གཡེམ་ཟེར་གྱི་དེ་དེ་རེད། དེ་ལ་ལུས་ཀྱི་ལས་གསུམ་ཟེར། ལུས་ཀྱི་ལས་གསུམ་ཟེར་གྱི་དེ་དེ་རེད། དེ་ནས་ངག་གི་ལས་བཞི་ཟེར་དང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། རྫུན་འདི་ལ་རེད་ད། སྲོག་གཅོད་པ་ཡིན་ན་ཡང་ལུས་ཀྱི་ཡང་སྲོག་གཅོད་རྒྱུ་རེད་ད། དྲང་སྲོང་ཁྲོས་པའི་ཡིད་ཀྱི་སྲོག་བཅད་གཏོང་རྒྱུ། ཁ་གི་དམོད་བཅོལ་བརྒྱབ་ནས་སྲོག་བཅད་གཏོང་རྒྱུ། དེ་མོ་གི་སྨོན་ལམ་འགྲུབ་པ་འདྲ་ཡིན་ན་དམོད་བཅོལ་ཡིན་ངག་གི་དེ་གི་སྲོག་བཅད་གཏོང་རྒྱུ་ཟིག་ཡོད་རེད། དེ་ནས་རྫུན་ཟེར་གྱི་འདི་ལ་ཡང་དངོས་སུ་རྫུན་དེ་ལ་སྤྱིར་བཏང་གི་རྫུན་ཟིག་དང་དེ་མ་ཡིན་པའི་དེ་གི་རྫུན་ཆེན་པོ་ཟིག་དང་དེ་ནས་མི་ཆོས་བླ་མའི་རྫུན་ཟེར་གྱི་གསུམ། རྫུན། སྤྱིར་བཏང་གི་རྫུན་ཟེར་གྱི་དེ་འཇིག་རྟེན་པ་ཚོས་ཟེར་ན་འབྲོག་པ་ཚོས་ཟེར་ན་ཁ་ཤུབས་སྣ་ཤུབས་ཟེར། རིག་ན་མ་རིག་ཟེར་གྱི་མ་རིག་ན་རིག་ཟེར་གྱི་དེ་མོ་གི་ཤོབ་བཤད་གི་འདུག་གི་དེ། དེ་ལ་རྫུན་སྤྱིར་བཏང་གི་རྫུན་རེད། དེ་གི་རྫུན་ཆེན་པོ་ཟེར་གྱི་ལས་རྒྱུ་འབྲས་མ་ཁི་ཟེར་གྱི་བླ་མ་དཀོན་མཆོག་གསུམ་ཟེར་གྱི་སྐྱབས་གནས་ཟིག་མ་ཁི་ཟེར་གྱི་ལས་རྒྱུ་འབྲས་ཡང་མ་ཁི་ཟེར་གྱི་དེ་མོ་གི་རྫུན་ཆེན་པོ་བཤད་ཀྱི་དེ། དེ་ནས་མི་ཆོས་བླ་མའི་རྫུན་ཟེར། ལྷ་མཐོང་འདྲེ་མཐོང་། ལྷ་ངས་མཐོང་ལ་ལྷ་མཐོང་ཡོད། ལྷ་ལ་དེ་གཏང་རག་བཏང་ཡོད། འདྲེ་ངས་མཐོང་ཡོད། འདྲེ་ལ་ཆད་པ་བཅད་ཡོད་ཟེར་གྱི། འོ་དེ་མོ་གི་ཤོབ་བཤད་ནས་མགོ་བསྐོར་ནས་དེ་མོ་གི་སྐད་ཆ་བཤད་ན་མི་ཆོས་བླ་མའི་རྫུན་ཟེར། དགེ་སློང་ཡིན་ན་སྡོམ་པ་གཏོང་གཏོང་བཅད། དགེ་བསྙེན་ཡིན་ན་རྩ་བཞི་ཆ་ལྔ་སྲུང་ནི་ཡིན་ན་སྡོམ་པ་གཏོང་གཏོང་བཅད་གི་རྫུན། འོ་དེ་མོ་གི་རྫུན་དང་། རྫུན་དེ་ལ་ལུས་གི་ལག་བརྡ་ཡིད་བརྡ་དེ་འདྲ་མི་འདྲ་རྣམ་འགྱུར་བསྟན་ནས་ཤོབ་བཤད་ཀྱི་རྫུན་ཟིག་དང་། དེ་གི་ངག་གི་རྫུན་ཟིག་ཡིད་ཀྱི་ད་ཅིག་བྲིས་ཁྱེར་འོང་ན་སེམས་ཀྱི་གང་ཡང་མི་ཟེར་ཡི་དེའི་སྟེང་གི་བརྡ་དེ་ཤོབ་བཤད་ཀྱི་དེ་མོ་གི་ཡིད་ཀྱི་རྫུན་དེ་ཟིག་ག་གི། དེ་རེད། དེ་འཕྲོ་དུ་ལུས་ངག་ཡིད། དེ་རེད། རྫུན། དེ་ནས་ཕྲ་མ་ཟེར། ཕྲ་མ་ཟེར་གྱི་དེ་ད་རང་གི་སེམས་ལ་ཕན་ཚུན་མི་དགའ་བ་དེ་རྒྱུ་མཚན་དུ་བྱས་ནས་མྱི་གཉིས་མཐུན་མོ་རེད་དེ་ད་དོ་ན་དེ་མི་མཐུན་ཀྱག་གི་སྐད་ཆ་མངོན་ལྐོག་ཟེར། རྒྱལ་པོ་འདྲ་དབང་ཆེན་ཆ་གི་མྱི་གཉིས་ཐོག་དེ་གི་ཁྱོད་འདིའི་འདས་ཅིག་ཁྱོད་འདས་ཅིག་རྫས་ཐ་ཟེར་གྱི་དངོས་སུ་གླེང་བཏབ་ནས་ཕན་ཚུན་ཕྲ་མ་བྱེད་ཀྱི་དེ་དང་། ལྐོག་གི་ཅིག་ཧོ་སོང་ད་དེ་མི་གོ་ས་ཁྱོད་ཅིག་གི་ཅིག་ཟེར་བ་གི་མི་གི་མིག་ཟེར་བ་ཟེར་ཕན་ཚུན་མཐུན་ས་ཡོད་ན་ཕན་ཚུན་འགལ་བ་བཟོ་རྒྱུ་དེ། དེའི་ཕྲ་མ་གི་ནང་ནས་ནང་སྐྱེས་ཕྲ་མ་ཆེ་བོ་བླ་མ་དང་སློབ་མའི་བར་ལ་ཁ་ཁ་དབྱེན་བྱེད་བྱ་རྒྱུ་དང་། དགེ་འདུན་པའི་ནང་ལ་ཕན་ཚུན་དགོན་པ་དང་དགོན་པའི་བར་ལ་ཁ་དབྱེན་བྱས་ནས་ཕན་ཚུན་གཏོར་རྒྱུ། དེ་གི་དཔེར་ན་རབ་ཏུ་བྱུང་བ་ཡིན་ན་ཁྱེད་རྣམ་པ་ཁྱིམ་པའི་ནང་ན་དགེ་བསྙེན་གྱི་སྡེ་ཡིན་ན་རྡོ་རྗེ་མཆེད་ལྕམ་ཟེར་དབང་ལྷན་ཅིག་ཏུ་ཞུས་ནས་ཆོས་ལྷན་ཅིག་ཏུ་ཞུས་ནི་འདི་ཚོ་ཡིན་ན་རྡོ་རྗེ་མཆེད་ལྕམ་ཟེར། རྡོ་རྗེ་མཆེད་ལྕམ་ནང་ལ་ཕན་ཚུན་ཁ་ཁ་དབྱེན་བྱེད་བྱས་མི་དགའ་ས་གཏོང་གཏོང་རྒྱུ། འོ་ད་དེ། དེ་ཡིན་ན། འདི་ཕྲ་མའི་ནང་ནས་ཕྲ་མ་ཆེ་བོ་ཁ་དབྱེན་ཆེ་བོ་སྡིག་པ་ཆེན་པོ་ཤིན་ཏུ་ནས་ཀྱང་ཆེན་པོ་དེ་མོ་ཡིན་ནི། དེ་རེད། རྫུན་ཕྲ་མ་ཟེར། དེ་གི་རྫུན་ཕྲ་མ་ཚིག་རྩུབ། ད་ཚིག་རྩུབ་ཟེར་གྱི་ཅིག་ཞ་ར་ཡིན་ནི། དེ་གི་ལོང་བ་ཡིན་ནི། འདི་ཚོ་ཐམས་ཅད་པོ་སུ་དང་སུ་འོ་ན་ཡིན་པ་གང་ཡིན་ཀྱང་ནི་དེ་སེམས་ཞེ་སྡང་དང་མི་དགའ་བའི་སེམས་ཀྱི་ཀུན་ནས་བསླངས་ནས་དེ་གི་ཚིག་ངན་བརྗོད་རྒྱུ་དེ། དེ་འཕྲོས་འཇམ་པོའི་སྒོ་ནས་ཕ་རོལ་པོ་སེམས་མི་དགའ་བར་བྱེད་སྤྱད་ཀྱི་སྐད་ཆ་འདྲ་མི་འདྲ་བཤད་རྒྱུ་དེ། དེ་གཉིས་དེ་ཡང་ཅིག་རྣམ་པ་ལ་བལྟས་ན་ཚིག་ངན་མིན་ན་ཡང་སྐད་ཆའི་ནང་ན་ཕ་རོལ་པོ་ལ་གནོད་སྐྱེལ་གྱི་སྐད་ཆ་བཤད་རྒྱུ་དེ་སེམས་ཅིག་ཉོན་མོངས་པ་ཟིག་གི་ཀུན་ནས་བསླངས་ནས་ཉོན་མོངས་པ་ཟིག་གི་རྒྱུ་བྱས་ནས་དེ་གི་ཕ་རོལ་པོའི་སེམས་མི་དགའ་བར་བྱས་ན། འོ་ད་དེ་གང་ལྟར་ཡང་ནི་དེ་ལ་ཆི་ཟེར་གི་ཟེར་ན་དེ་ལ་འདི་ཚིག་རྩུབ་ཟེར། དེ་ནས་ངག་འཁྱལ་ཟེར། ངག་འཁྱལ་སྤྱིར་ན་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་རྒྱུ་བྱས་ནས་ཡར་བྱ་བ་སྐད་ཆ་གང་དང་གང་བཤད་ན་ཁ་ཚང་བོ་ངག་འཁྱལ་ཡིན་ནི། དོན་དག་མེད་ཚེ་སྐད་ཆ་འདྲ་མི་འདྲ་མང་བོ་བཤད་གི་འདུག་རྒྱུ། ཅིག་ད་ཆོས་མིན་གི་དེ་མོའི་ཡི་གེ་འདྲ་བྲིས་བཞག་འོ་ནི་ལས་རྒྱུ་འབྲས་མ་གི་ཟེར་གྱི་བླ་མ་དཀོན་མཆོག་གསུམ་མི་བདེན་གི་ཟེར་གྱི་འདི་ཚོ་ཐམས་ཅད་པོ་ལ་ཡིད་ཆེས་ནས་དགའ་ནས་དེ་ལ་ལྟ་རྒྱུ་དང་འདོན་རྒྱུ། དེ་གི་ཆགས་པའི་སྒོ་ནས་གླུ་ལེན་རྒྱུ་འདྲ། གར་འཆམ་རྒྱུ་བྲོ་འཆམ་རྒྱུ་དེ་འདྲ། འོ་ད་དེ་མོ་གི་གཙོ་བོ་ངག་གི་ལས་རེད། ངག་གི་དེ་འདྲ་ཞིག་བྱས་ནས་ན་འོ་དེ་འདི་ད་ངག་འཁྱལ་གི་ལས་ཟེར་གྱི་དེ་བྱ་གི། དེ་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་ཟེར། བརྣབ་སེམས་ཟེར་གྱི་དེ་གཞན་ཕ་རོལ་པོ་མྱི་གཞན་པ་ཟིག་ལ་རྒྱུ་ཟིག་ཡོད་ན་འདི་ང་ཞིག་ཡོད་ན་འདི་ངའི་ལག་ཐབས་ཟིག་ཡེད་དགོ། འདི་མགོ་སྐོར་མགོ་གཡོག་ཟིག་གི་ལན་སྟོན་དགོ་བསམ་གྱི་དེ་མོ་གི་བརྣབ་སེམས། གནོད་སེམས་ཟེར་ན་ཕ་རོལ་པོ་ལ་ཅིག་རྒྱུ་འབྱོར་བ་ཡོད་ན་དེ་ལ་མི་དགའ། ཕ་རོལ་པོ་ལ་གནོད་པ་ཟིག་བྱེད་བསམ་གྱི། གཅིག་རྡུང་བསམ་གྱི། དེ་ཅིག་ཕ་རོལ་པོ་ཚིག་ངན་ཟིག་ཟེར་བསམ་གྱི་བསམ་བློ་དེ་མོ་བཙོག་པ་དེ་ལ་གནོད་སེམས་ཟེར། ལོག་ལྟ་ཟེར། ལོག་ལྟ་ཟེར་གྱི་དེ་མང་བོ་ཟིག་ཡོད་ན་ཡང་གཙོ་བོ་དགེ་རྩ་བསྐྱར་གྱི་དེ་ལ་རྒྱུ་ལ་སྐུར་བ་འདེབས་པ་དང་། འབྲས་བུ་ལ་སྐུར་བ་འདེབས་པ་དང་། འཕགས་པ་ལ་སྐུར་བ་འདེབས་པ་ཟེར་གྱི་རྡོག་མ་གསུམ་ཡོད་རེད། རྒྱུ་ལ་སྐུར་བ་འདེབས་ཟེར་གྱི་དེ་རྒྱུ་དགེ་བ་བསགས་ནི་ཡིན་ན་དགེ་བ་ཟེར་གྱི་ཟིག་ཡང་མེད་གི། འབྲས་བུ་འདི་མི་དགེ་བ་ཟེར་གྱི་དེ་མོ་རྣམ་སྨིན་ངན་པ་སྐྱེ་གཏོང་རྒྱུ་ཟིག་ཡང་མེད་གི་ཟེར་གྱི་དེ་སེམས་གི་སྟེང་ནས་ངོ་མ་བསམ་བཞག་ན། རྒྱུ་དགེ་བ་དང་རྒྱུ་མི་དགེ་བ་མེད་གི་བསམ་གྱི་དེ་རྒྱུ་ལ་སྐུར་བ་འདེབས་པ་ཟེར། དེ་ནས་འབྲས་བུ་ལ་སྐུར་བ་འདེབས། རྒྱུ་དགེ་བ་བསགས་ན་འབྲས་བུ་དེ་བདེ་བ་མཐོ་རིས་ལྷ་དང་མི་འདྲ་ཟིག་གི་གོ་འཕང་ཐོབ་རྒྱུ། སྐྱིད་པོ་བདེ་མོ། དཔེར་ན་སྦྱིན་པ་བྱིན་ན་ལོངས་སྤྱོད་ཕུན་སུམ་ཚོགས་པ་རྒྱུ་ནོར་གི་སྟེང་ཐོན་རྒྱུ། ཚུལ་ཁྲིམས་སྲུང་ན་ལྷ་དང་མི་གི་གོ་འཕང་ཐོབ་འགྱོ་རྒྱུ། འདི་མོ་ཡོད་ནི་མ་རེད་བསམ་གྱི་དེ་མོ་གི་འབྲས་བུ་ལ་སྐུར་བ་འདེབས་རྒྱུ། དེ་གི་འཕགས་པ་ཟེར་དེ་འཇིག་རྟེན་ཁམས་ན་དགྲ་བཅོམ་པ་ཟེར་གྱི་དེ་མོ་ཟིག་མེད་གི་བསམ་གྱི་དེ་མོ་སྐུར་འདེབས། དེ་ཡིན་ནས་བཟུང་སྟེ་སེམས་དེ་ད་མྱིག་ཟིག་བཙུམ་ཚེ་གི་ཡིན་ན་སྐྱེས་ནས་བཟུང་སྟེ་དེ་དགེ་བའི་རྩ་བ་ཡོངས་སུ་རྫོགས་པ་བཅད་ནས། ད་དེ་གི་ཅིག་དགེ་བ་བསྒྲུབས་ན་ཡང་འབྲས་བུ་འབྱུང་རྒྱུ་མེད་ཀྱི་ཟིག་དང་། མི་དགེ་བ་དེ་མི་ཅིག་བྱ་བ་སྒྲུབ་སྒྲུབ་པོ་ཐམས་ཅད་མི་དགེ་བའི་ཕྱོགས་ལ་སོང་ནས་ངན་སོང་དུ་ལྟུང་བྱེད་ཀྱི་ལས་ཀ་དེ་མོ་ཟིག་ཨ་ལོག་འགྱོ་ནི་དེ་རེད། དེ་འདི་དེ་ཚོ་ལ་མི་དགེ་བ་10་ཟེར། དེའི་མི་དགེ་10་དེ་ངོས་ཟིན་ས་ཟིག་གི་སྟེང་ནས་ད་རང་རང་སོ་སོའི་དུས་ད་ནས་བཟུང་སྟེ་དེ་འདྲའི་མི་དགེ་བ་10་དེ་སྲོག་ལ་ཐུག་ཀྱང་མི་བྱེད་བསམ་གྱི་དམ་བཅའ་ཟིག་ཡོད་ཀྱག་ན་དགེ་བ་10་ཟེར་གྱི་ད་ལོག་འགྱོ། དགེ་བ་10་ཟེར། དེ་འདྲའི་དགེ་བ་ཁྱད་པར་བ་ཟེར་གྱི་དེ་ད་སྲོག་གཅོད་པ་སྤངས་ནས་གཞན་ལ་མི་འཇིགས་པ་སྐྱབས་ཀྱིས་སྦྱིན་པ་ཟེར། ཚེ་ཐར་སྲོག་བླུ་ཡེད་རྒྱུ་དེ། སྲོག་གཅོད་པ་སྤངས་ནས་མ་བྱིན་པ་ལེན་པ་དེ་སྤངས་ནས་གཞན་ལ་སྦྱིན་པ་བྱིན་རྒྱུ། འདོད་པའི་ལོག་གཡེམ་ཟེར་གྱི་དེ་སྤངས་ནས་ཚུལ་ཁྲིམས་སྲུང་རྒྱུ། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལེན་རྒྱུ། དེ། དེ་གི་རྫུན་མི་བཤད་རྒྱུ་ཧར་སྤངས་ད་དེ་བདེན་པ་སྐད་ཆ་དྲང་མོ་བཤད་རྒྱུ། བདེན་པ་བཤད་རྒྱུ་དེ། དེ་གི་ཕྲ་མ་ཟེར་རྒྱུ་འདི་ཁ་ཡན་དེ་སྤངས་ནས་ཅིག་འཁོན་པ་སྡུམ་རྒྱུ། ཅིག་འགལ་བ་ཟིག་རེད་དེ་ད་དོན་ནི་དེ་གཉིས་སུ་ར་འགྲིག་ཐབས་ཡེད་རྒྱུ་དེ། འཁོན་པ་སྡུམ་རྒྱུ་དེ། རྫུན་ཕྲ་མ་རེད། ཚིག་རྩུབ། ཚིག་རྩུབ་སྤངས་ནས་གཞན་ལ་སྙན་པར་གཏམ་སྙན་མོ་བརྗོད་རྒྱུ། དེ། ངག་འཁྱལ་དེ་སྤངས་ནས་ཁ་ཏོན་དགེ་སྦྱོར་ལ་བརྩོན་རྒྱུ། འོ་དེ། དེ་གི་བརྣབ་སེམས་སྤངས་ནས་གཞན་ལ་གཏོང་སེམས། ཅིག་གཞན་གྱི་རྒྱུ་རྫས་ལོངས་སྤྱོད་ཚུ་ངས་ལེན་གཏོང་དགོ་འཕྲོག་གཏོང་དགོ་རྐུ་གཏོང་དགོ་བསམ་གྱི་དེ་མོ་གི་བསམ་བློ་ངན་པ་དེ་ཧར་སྤངས་ནས། དེ་གི་གཞན་ལ་ཅིག་རྒྱུ་རྫས་ལོངས་སྤྱོད་ཡིན་ན་དགེ་བའི་རྩ་བ་ཡིན་ན་བདག་ཏུ་འཛིན་པའི་གཞི་གསུམ་ཟེར། ལུས་ལོངས་སྤྱོད་དུས་གསུམ་གྱི་དགེ་བའི་རྩ་བ་ཟེར་གྱི་ཟིག་ཡོད་རེད། འོ་དེ་ཚོ་ཚང་མ་གཞན་ལ་གཏོང་བསམ་གྱི་གཏོང་སེམས་ཡོད་རྒྱུ་དེ། དེ་ནས་གནོད་སེམས་སྤངས་ནས་གཞན་ལ་ཕན་པ་ཟིག་གཞན་སུ་དང་སུ་ལ་ཡང་ན་ཅིག་མགོ་ཐོག་ན་ཚེ་འདི་ལ་ཡང་སྐྱིད་པོ་ཟིག་ཡོང་ན་ད་ཚེ་ཕྱི་མ་ལའང་སྐྱིད་པོ་ཟིག་ཡོང་ན་བསམ་གྱི་འོ་དེ་མོ་གི་ཕན་སེམས། དེ་གི་ལོག་ལྟ་སྤངས་ནས་ཡང་དག་པའི་ལྟ་བ་ཟེར། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་ཟེར་གྱི་དེ་རེད། གང་རེད་ད། ང་ཚོ་ཚང་མ་ཁ་རྩང་དེ་རིང་འཇིག་རྟེན་གྱི་ཁམས། གཙོ་བོ་ལས་དང་འབྲས་བུ་གཉིས་ནང་ནས་ལས་བསགས་ཀྱི་ས་ཆ་དུས་ཚོད་དེ་མོ་ཟིག་ག་ཐོན་ནོ་རེད། ཡིན་ན་ད། ལས་དགེ་བ་འདི་བསགས་ན་ངེས་པར་དུ་འབྲས་བུ་ཚེ་འདི་གི་སྟེང་ན་ཡིན་ན་ཡང་མིན་ན་ཚེ་ཕྱི་མ། དེའི་ཕྱི་མའི་ཕྱི་མ་གང་རུང་ཟིག་ལ་མགོ་ཐོག་ལ་དགེ་བ་ཟིག་བསགས་ནས་བཟུང་སྟེ་དད་པ་ཐེངས་མ་གཅིག་སྐྱེས་ན། ཐལ་མོ་ཐེངས་མ་གཅིག་སྦྱར་ན། དགེ་བའི་རྩ་བ་གང་དང་གང་བསྒྲུབས་ནས་ཡིན་ན་ངེས་པར་དུ་ལས་རྒྱུ་འབྲས་བསླུ་བ་མེད་པ་ཡིན་པའི་རྒྱུ་མཚན་གྱིས། འོ་ད་ཚེ་འདི་ཕྱི་གང་རུང་ཟིག་གི་སྟེང་ངེས་པར་དུ་ངི་མགོ་ཐོག་ཡག་པ་ཟིག་ཡོང་རྒྱུ་ཡོད་ནི་རེད། ལས་དགེ་བ་བསགས་ནས་ཡིན་ན་ལས་དགེ་བའི་འབྲས་བུ་བདེ་བ་ཟེར་རྒྱུ་ཟིག་འབྱུང་རྒྱུ་ཡོད་སེམས་ཐག་ཡིན་བསམ་གྱི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ལ་ཡིད་ཆེས་ནས་དེ་ལ་ཡིད་ཆེས་ཡེད་རྒྱུ་དེ་དང་། དེ་གི་སྡིག་པ་ཟིག་བསགས་ཚར་ནས་བཟུང་སྟེ། མ་མཐོང་བཞིན་དུ་སྡིག་པ་བྱས་ན་ཡང་། དུག་ཟོས་བཞིན་དུ་བདེ་བར་ག་ལ་འགྱུར། ལྷ་དང་རྣལ་འབྱོར་ཅན་གྱི་མི་དག་གི། རྣམ་དག་མིག་གིས་མི་མཐོང་མི་སྲིད་དོ། ཞེས་གསུངས་པ་ལྟར་དུ་མི་དགེ་བ་ཟིག་བསགས་ཚར་ནས་བཟུང་སྟེ་ངེས་པར་དུ་འོ་ཚེ་ཕྱི་མ་ལ་ཡང་། ཚེ་ཕྱི་མ་ལའང་མགོ་ཐོག་ལ་སྡུག་བསྔལ་ཡོང་ན་མིན་ན་ཚེ་འདིའི་སྟེང་ན་ཡང་ཅིག་ཁ་མ་དགེ་བཀྲ་མ་ཤིས་ཀྱི་དེ་མོ་གི་སྡུག་བསྔལ་ཅིག་མི་འདོད་པ་ཟིག་མགོ་ཐོག་ཡོང་རྒྱུ་100%ཡིན་ནི་རེད་བསམ་གྱི་དེ་ལ་ཡིད་ཆེས་གཏིང་ཕྱིན་པ། སེམས་ཀྱི་སྟེང་འགྱུར་བ་རྩ་བ་ནས་མེད་ནི། དེ་མོ་གི་ཡིད་ཆེས་ཟིག་ཡོད་ནི་དེའི་མྱིང་ལ་འཇིག་རྟེན་ཡང་དག་གི་ལྟ་བ་ཟེར་རེད། འོ་དེ་འདྲའི་ལོག་ལྟ་དེ་ཧར་སྤངས་ནས་འཇིག་རྟེན་ཡང་དག་གི་ལྟ་བ་སྐྱེ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི། དེ་རིགས་མ་ཡིན་པའི་ཟེར་གོ། དགེ་བའི་ཕན་ཡོན་བཤད་ན་ཨེ་བདེན་ཨེ་བདེན་བསམ་གྱི་ཅིག་ཐེ་ཚོམ། སྡིག་པའི་ཉེས་དམིགས་བཤད་ནའང་དེ་ཙམ་དེ་ཙམ་ཚོ་ཅིག་མི་ཤེས་བསམ་གྱི། འོ་དེ་མོ་ཟིག་སྐྱེས་ནས་བཟུང་སྟེ། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་དང་དམྱལ་བའི་སྡུག་བསྔལ་ཚེ་ཚད་ལ་སོགས་པ། ཐོས་ཀྱང་མི་བདེན་བཤད་ཚོད་ཉིན་གསུམ་པ། མཚམས་མེད་ལྔ་བས་ཐུ་བའི་ལས་ངན། ཐར་མེད་ལས་ངན་བསགས་པ་མཐོལ་ལོ་བཤགས་གསུངས་ནས། ད་མཚམས་མེད་པའི་ལས་ལྔ་ཟེར་གྱི། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ། དགེ་འདུན་འཁོར་ལོ་དབྱེན་ཟེར་གྱི། སྡིག་པའི་ནང་ནས་ད་ཚེ་འདིའི་མྱིག་བཙུམ་མ་ཐག་ཏུ་ཟེར། ཚེ་འདི་ནས་ཚེ་སྲོག་གི་རིང་ཐུང་ཆི་མོ་ཟིག་ཡོད་ནས་ན། ཚེ་འདིའི་སྣང་བ་ ནུབ་མ་ཐག་ཏུ་བར་དོ་བར་མཚམས་མེད་པར་ཚེ་ཕྱི་མ་དམྱལ་བ་ལ་སྐྱེ་ངེས་ཅན་གྱི་དེ་མོ་གི་ལས་ངན་པ་ཟིག་ཡོད་དྲི། ད་ནི་འོ་དེ་འདྲའི་ལས་ངན་པ་མཚམས་མེད་ཀྱི་ལས་ལྔ་བོ་དེ་ལས་ཀྱང་ནི་ཅིག་དགེ་བའི་ཕན་ཡོན་བཤད་ན་ཨེ་བདེན་བསམ་གྱི། སྡིག་པའི་ཉེས་དམིགས་བཤད་ན་དེ་ཙམ་ཅིག་དྲག་རྒྱུ་རེད་བསམ་གྱི། དེ་མོ་གི་བསམ་བློ་ཟིག་སྐྱེས་ནས་བཟུང་སྟེ་མཚམས་མེད་ཀྱི་ལས་བསགས་ན་དེ་བས་ཀྱང་སྡིག་པ་ཆེ་གསུངས་ནས། དེ་མཁས་གྲུབ་ཀརྨ་ཆགས་མེད་ཀྱིས་གསུངས་པ་ནང་བཞིན་དུ་དེ་རང་རང་སོ་སོའི་དེ་ཕྱོགས་ལ་ཐུགས་འདང་བརྒྱབ་ནས་ངེས་པར་དུ་ལས་རྒྱུ་འབྲས་ཀྱི་ཕྱོགས་ལ་ཡིད་ཆེས་གཏིང་ཕྱིན་པ་ཟིག་སྐྱེ་རྒྱུ། འོ་ད་དེ་རེད། ད་དེ་འདི་དགེ་བ་བཅུ་དེ་མདོར་བསྡུས་ཟིག། དེ་ནས་ད་དེ་འདྲའི་དགེ་བ་བཅུ་དེ་ཡོད་ན། ད་འདི་ན་གསེར་རྟ་བླ་རུང་སྒར་གྱི་དགེ་བཅུའི་ལུགས་སྲོལ་ཟིག་གི་དགེ་བ་བཅུ་ཐམ་པ་ཟིག་ཏུ་འདི་ན་གཏན་ལ་ཕབ་ཡོད་རྒྱུ་འདི། ད་ལྟ་བཤད་པའི་དེ་དགེ་བ་བཅུའི་ནང་གི་གང་ཚོ་རེད་ཟེར་ན། ད་གཙོ་བོ་ཟིག་ཁྱེད་རྣམ་པ་ལ་ངོ་སྤྲོད་མདོར་བསྡུས་ན། བྱས་ཚོང་མི་བྱ་བ་ཟེར་རྒྱུ་དང་། རྐུ་ཇག་མི་བྱ་བ་ཟེར། མཚོན་འཛིང་མི་བྱ་བ། སྨད་འཚོང་མ་མི་བསྟེན་པ། མེ་མདའི་ཚོང་མི་བྱ་བ། ཉལ་ཐ་དང་ཐ་མག་མི་འཐེན་པ། ཆང་མི་བཏུང་བ། ཤོ་རྒྱན་མི་སྐུག་པ། རྔོན་མི་བྱ་བ། གཅན་གཟན་གྱི་པགས་པ་མི་གྱོན་པ། ཟེར་རྒྱུ་བོ་ད་འདི་བཅུ་བོ་དེ་གཙོ་བོ་ལུས་ཀྱི་ལས་དང་ངག་གི་ལས་དང་ཡིད་ཀྱི་ལས་ཀྱི་ནང་གི་ལུས་ཀྱི་ལས་དེ་རེད། ལུས་ཀྱི་ལས་ཀྱི་མི་དགེ་བ་ཏག་ཏག་རེད། དེ་ན་ལུས་ཀྱི་ལས་ཀྱི་མི་དགེ་བ་ལ་སྲོག་གཅོད་པ། མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ་ཟེར་གྱི་རྡོག་མ་གསུམ་ཡོད་ད། དེ་ཆ་གི་ནང་གི་འདིའི་རྡོག་མ་བཅུ་བོ་དེ་གང་གི་ནང་ཟེར་ར་བསྡུར་དགོས་འདྲི་གང་ཅན་པོ་རེད་ཟེར་ནས་ཡིན་ན། ད་བྱས་ཉོ་བྱས་ཚོང་ཡེད་རྒྱུ་བོ་དེ་སྲོག་གཅོད་ཀྱི་ལས་རེད། དེ་རྐུ་ཇག་ཡེད་རྒྱུ་བོ་འདི་འདྲ་ཟིག་བལྟས་ན། ད་རྐུ་རྒྱུ་དང་ཇག་རྒྱུ་ཅན་པོ་དེ་མ་བྱིན་ལེན་རྒྱུ་ཅན་པོ་དེ་རེད། དེ་གི་མཚོན་འཛིང་། ད་མཚོན་གི་དེ་གི་འཛིང་རྩོད་ཀྱི་ཕན་ཚུན་དམེ་འཁྲུག་ཡེད་རྒྱུ་འདི་ལུས་ཀྱི་ལས་ཟིག་རེད། ད་སྤྱིར་བཏང་གི་ཀྱག་ཟིག་བརྒྱབ་པའི་བསད་མ་བཞག་ན། ད་འདི་མི་དགེ་བའི་ལུས་ཀྱི་ལས་ཟིག་རེད། ད་མི་དགེ་བ་བཅུའི་ནང་གི་ལས་གི་ལས་གང་མ་རེད། མི་དགེ་བ་ཡིན་ན་མི་དགེ་བ་བཅུ་ཏག་ཏག་ཡིན་པའི་ངེས་པ་ཡོད་ནི་མ་རེད། འདི་མི་དགེ་བ་བཅུ་ཟེར་རྒྱུ་དེ་མི་དགེ་བ་རགས་རིམ་རགས་རིམ་ཙམ་ཟིག་སུ་ར་བསྡུས་ནི་རེད་མ་གཏོགས། མི་དགེ་བ་ཡིན་ན་མི་དགེ་བ་བཅུ་ཏག་ཏག་མ་རེད། ལུས་ཀྱི་ལས་གི་མི་དགེ་བ་ཡིན་ནི་ངན་སོང་ང་སྐྱེ་ངེས་པ་ཅན་གི་ལས་ཀ་གང་རེད་ཟེར་ནས། ད་འདི་ན་ཆང་འཐུང་རྒྱུ་རེད་ཨ། མེ་མདའི་ཚོང་ཡེད་རྒྱུ། དེ་གི་ཕན་ཚུན་དེ་གི་ཀྱག་གི་འཛིང་རྩོད་ཡེད་རྒྱུ་འདི་ཚོ་ཚང་མ་བོ་ཡང་མི་དགེ་བ་རེད། རེད། ད་ནི་དེ་མི་དགེ་བ་བཅུའི་ནང་གི་ཡིན་ན་ལུས་ཀྱི་ལས་གསུམ་ཡིན་དགོས་འདྲི། ད་ལུས་ཀྱི་ལས་སྲོག་གཅོད་པ་ནི་མ་རེད། མ་བྱིན་པ་ལེན་པ་ནི་མ་རེད། དེ་མ་བསད་ན་ཟེར། དེ་འཛིང་རྩོད་བརྒྱབ་རུང་རྨས་ཡིས་མ་བསད་ཀྱི་ཅན་པོ་དེ་དེ་སྲོག་གཅོད་པ་ནི་མ་རེད། མ་བྱིན་ལེན་པ་རྐུ་ཡེད་རྒྱུ་ནི་མ་རེད། དེ་འདོད་པས་ལོག་གཡེམ་ནི་མིན་ད་མིན་འདྲི། འོ་དེ་འདི་དེ་ཆ་གསུམ་པོའི་ནང་ན་མེད་ཁ། མེད་ན་ད་འདི་མི་དགེ་བ་ཟིག་ཡིན་འདྲི། དེ་ལུས་ཀྱི་མི་དགེ་བ་ཟིག་རེད་ཟེར་རྒྱུ་བོ་ད་དེ་རེད་ཟེར་དགོས། འོ་དེ་རེད། དེ་གི་སྨད་འཚོང་མ་དེ་གི་བསྟེན་རྒྱུ་འདི་འདྲ་ཟིག་ཡིན་ན། སྨད་འཚོང་མ་བསྟེན་བཞག་ན། དེ་འདོད་པས་ལོག་གཡེམ། ད་མང་ཆེ་བ་འདོད་པས་ལོག་གཡེམ་མ་ལོག་འགྱོ་དྲི། སྨད་འཚོང་མ་དེ་སུ་དང་སུ་ཡིན་ན་གླ་བྱིན་ནས་བཞག་གོ་ནི་ཡིན་ན། གཞན་པ་ཟིག་གི་གླ་བྱིན་ནོ་ན་དེ་དང་རང་གི་ལུས་ཀྱི་འབྲེལ་བ་བཞག་ནས་བཟུང་སྟེ། དེ་གཞན་པ་ཟིག་དང་གླ་བྱིན་ནས་འབྲེལ་བ་ཡེད་ཚར་དྲི་ནི། ད་དེ་དེ་བསྟེན་ནས་བཟུང་སྟེ་ངེས་པར་དུ་དེ་འདོད་པས་ལོག་གཡེམ། ད་མང་ཆེ་བ་མདོར་ན་སྨད་འཚོང་མ་ཡིན་ནས་བཟུང་སྟེ་འདོད་པས་ལོག་གཡེམ་མ་ལོག་འགྱོ་རྒྱུ་ཟིག་རེད། འོ་དེ་ལུས་ཀྱི་ལས་གི་ནང་ནས་འདོད་པས་ལོག་གཡེམ་རེད། དེ་ནས་ཉལ་ཐ་དང་ཐ་མག་མི་འཐེན་པ་ཟེར། ཉལ་ཐ། ཉལ་ཐ་དུད་ནག་དུ་འཐེན་རྒྱུ་དེ་དང་སྤྱིར་བཏང་གི་དུ་བ་འཐེན་རྒྱུ། ཁ་དུད་སྣ་དུད་འཐེན་རྒྱུ་འདི་ལུས་ཀྱི་མི་དགེ་བ་ཟིག་རེད། མི་དགེ་བ་ཟིག་རེད། མི་དགེ་བ་གི་ནང་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ། འདོད་པས་ལོག་གཡེམ་རྡོག་མ་གསུམ་པོ་མ་རེད། མ་རེད། ད་ནི་ལུས་ཀྱི་མི་དགེ་བ་ཟིག་ཡིན་ཏེ། ལུས་ཀྱི་མི་དགེ་བ་ཡིན་ན་ད་ལྟ་བཤད་པ་ལྟར་རྡོག་མ་བཅུ་བོ་ཡིན་ནི་མ་རེད། དེ་ལས་གཞན་པ་མང་ཡོད་དྲི། དེ་ལུས་ཀྱི་མི་དགེ་བ་དེ་རེད། དེ་ནས་ད་འདིའི་མཚམས་ནས་ཟེར་དུ་སྐད་ཆ་མདོར་བསྡུས་ཀྱི་སྟེང་ནས་ཁྱེད་རྣམ་པ་ལ་ཞུས་བཞག་ན། དུད་ནག་འཐེན་རྒྱུ་འདི་རེད་ཟེར་ན། ད་ད་རུང་འདི་སྨད་འཚོང་མ་བསྟེན་རྒྱུ་འདི་དང་མཉམ་དུ་གཅིག་བཤད་ན་ཆོག་འདི་གི་གཙོ་བོ་འཛམ་གླིང་ན་འཇིགས་སུ་རུང་བའི་ནད་ཨེ་ཙི་ནད་ཟེར་གྱི་ཅན་པོ་འདི་སྐྱེད་བྱེད་ཀྱི་རྒྱུ་ཟིག་ག་ལོག་ག་གཅིག་འདི་དེ་རེད། གཉིས་དུ་ཉལ་དུད་ཟེར་དགོས་ན་དུད་ནག་འཐེན་རྒྱུ་དེ་དང་ནི་དེ་འཕྲོས་དུ་བ། ཁ་ནང་ང་དེ་ཁ་ནང་སྣ་ནང་གི་དུ་བ་ཡོང་སྐབས་ཤིག་མྱེ་དགུ་ཡི་འཐེན་ནི་དེ་དང་། སྣ་ནང་ཡ་ར་དེ་སྣ་དུད་དེ་བླ་རྒན་ཆ་གམ་བླ་མ་བན་དེ་གི་ནང་ན་འཐེན་དག་མང་རེད། འོ་དེ་གང་ཡིན་ན་འདྲ་འདྲ་རེད། སྡིག་པ། དེའི་སྡིག་པ་དེ་གང་རེད་ཟེར་ན། ད་དེ་གཅིག་ན་འཇིག་རྟེན་དང་གཉིས་ན་དམ་པའི་ཆོས་གཉིས་ཆར་ག་འགལ་བོ་ནི་དེ་མོ་ཟིག་རེད། དམ་པའི་ཆོས་དང་འགལ་ལུགས་ཀྱི་སྟེང་ནས་བསམ་བློ་བཏང་ན། ད་སྔོན་གྱི་དེ་ཚད་ལྡན་གྱི་དེ་བླ་མ། དཔེར་ན་གསར་མའི་ཕྱོགས་ནས་རྗེ་རྒྱལ་བ་བློ་བཟང་གྲགས་པ། རི་བོ་དགེ་ལྡན་པའི་བསྟན་པའི་བདག་པོ། སྟོན་པ་གཅིག་པུ་ལྟ་བུ་དེ་རྗེ་ཙོང་ཁ་བ་ཆེན་པོ་རེད། རྗེ་ཙོང་ཁ་བ་དང་ནི། དེ་ནས་ཁོང་གི་རྗེས་འཇུག་ད་མཁས་པ་གང་རེད་དོ། གུང་ཐང་བསྟན་པའི་སྒྲོན་མེ། དེ་འདྲ་ཟིག་གི་ཀུན་མཁྱེན་འཇམ་དབྱངས་བཞད་པ། དེ་མོ་གི་གསར་མའི་ཕྱོགས་ནས་ཡང་ད་ཁ་དུད་སྣ་དུད་དང་ནི་དུད་ནག་འཐེན་གྱི་སྡིག་པ་དེ་བཤད་དོ་དྲི་དེ་དང་། དེ་འདྲ་ཟིག་གི་ས་སྐྱའི་ཕྱོགས་ནས་འཇམ་མགོན་ས་སྐྱ་པཎྜི་ཏ། དེ་འདྲ་ཟིག་གི་བཀའ་བརྒྱུད་ཀྱི་ཕྱོགས་ནས་ད་བཀའ་བརྒྱུད་མར་མི་དྭགས་གསུམ་པོ་ཡང་ཡོད་ན་ཐང་། བཀའ་བརྒྱུད་ཀྱི་ཕྱོགས་ནས་ཡང་མཁས་པ་མང་བོ་ཡོད་ད་དེ་དང་། དེ་ནས་རྙིང་མ་ཟིག་ཡིན་ནས་བཟུང་སྟེ་ད་རྙིང་མའི་གཏེར་སྟོན་བརྒྱུད་པ་དང་བཅས་པ་ཐམས་ཅད་ཀྱིས་འོ་འདིའི་དུ་བ་གི་ཉེས་དམིགས་དེ་རྒྱ་ཆེན་པོ་ཟིག་ཏུ་དེ་བཤད་ནི་རེད། དེ་རེད། ད་མདོར་ཟེར་བ་དེ་དེ་བོད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཡིན་ངེས་པ་ཅན་སུ་དང་སུ་ཡིན་ན་ཡང་ཁ་ཏད་དང་སྣ་ཏད་འདི་ལ་ཉེས་དམིགས་མེད་ཟེར་ནི་ཟིག་དང་སྡིག་པ་མེད་ཟེར་ནི་ཟིག་གཅིག་ཀྱང་མ་བྱུང་རེད། མ་བྱུང་ནས་བཟུང་སྟེ་ད་ཅིག་ལས་རྒྱུ་འབྲས་ཟེར་གྱི་འདི་མྱིག་གིས་བལྟས་ནས་རིག་འཇོག་རྒྱུ་ཟིག་དང་རྣ་གིས་ཉན་ནས་ཚོར་འོང་རྒྱུ་ཟིག་ཡོད་ནི་མ་རེད། ཚོགས་ཞིང་དེ་ལ་བབས་པའི་ཁྱོན་དེ་ལས་འབྲས་ཀྱི་རྣམ་སྨིན་ཟེར་གྱི་དེ་མགོ་ཐོག་ག་ཐོན་འོང་རྒྱུ་ཟིག་རེད། དེ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་ནང་ན་ཡོད་ཚུལ་ཏེ། མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་དམ་པའི་སྐྱེས་བུ་ཡིན་ངེས་པ་ཅན་གྱི་གསུང་གི་ནང་ན་གཅིག་ཡོད་དུས། ད་དེ་མི་ཉན་ཟེར་ན་མི་ཉན་རྒྱུ་ཅན་པོའི་ས་ནས་ཧར་སྤང་དགོས་རྒྱུ། ཆོག་གི་ཟེར་ན་དེ་ཆོག་རྒྱུ་ཅན་པོའི་སྟེང་ནས་ལག་ལེན་བཏབ་ན་ཉན་རྒྱུ་དེའི་སྟེང་འགྲོ་དགོས་འདྲ། འོ་དེར་ཡིན་དུས་ད་ཁ་ཏད་སྣ་ཏད་འདི་གཅིག་ཏུ་འཐེན་ནས་བཟུང་སྟེ། དཔེར་ན་ཡུལ་ཁམས་སྡེ་བ་གཅིག་ལ་ཁ་ཏད་སྣ་ཏད་འཐེན་ནི་མྱི་གཅིག་ཡོད་ཀྱང་ན། ཡུལ་ཁམས་གཅིག་པོ་དེ་ཐེངས་མ་གཅིག་ལ་ངན་སོང་དམྱལ་བ་ལ་གཅིག་འགྲོ་དགོས་གསུངས། དེ་འདྲ་གསུངས་རྒྱུ་དང་། དེ་ནས་དཔེར་ན་ཡུལ་ཁམས་གཅིག་ན་ཁ་ཏད་སྣ་ཏད་མྱི་འཐེན་ནི་མྱི་གཅིག་ཡོད་ན། དེ་ན་བསྟན་འཛིན་གྱི་སྐྱེས་བུ་ཟིག་གཅིག་བཞུགས་ཡོད་ན། ས་བརྒྱད་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཟེར་གྱི་དེ་ད་ས་10་ཟེར་གྱི་ཟིག་བརྩི་གི་ཡོད་རེད། དེ་ས་བརྒྱད་པ་ཟེར་གྱི་དེ་ཕལ་ཆེར་སངས་རྒྱས་དང་འདྲ་ནས་དེ་མོའི་བྱང་ཆུབ་སེམས་དཔའ་ཆེན་པོ་ཟིག་རེད། ཁོང་ཡིན་ན་ཡང་ཁ་ཏད་སྣ་ཏད་དེ་དག་གི་དྲི་ཟིག་ཚོར་ནས་ཡིན་ན་དམྱལ་བ་ལ་ཐེངས་མ་གཅིག་ས་བརྒྱད་པ་ཡིན་ན་ཡང་འགྲོ་དགོས་ཟེར། དེ་རིགས་གསུངས་རྒྱུ། དེ་ནས་སྔོན་བྱོན་བླ་མ་ཡིད་བཞིན་ནོར་བུས་ཡང་ནི་བདེ་ཆེན་ཞིང་སྒྲུབ་ཆེན་པོའི་ཚོགས་དུས་ཐ་ཚོ་སྐོར་ཨ་ནེ་ཡང་དུ་ཡང་ནས་བསྐྱར་དུ་གསུངས་མྱོང་ནི་ཟིག་གང་ཡོད་ཟེར་ན། གསེར་རྟ་གླིང་འདི་ན་ཨ་བོའི་བླ་མ་བསྟན་འཛིན་དར་རྒྱས་ཟེར་གྱི་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་སྐུ་འོ་དེ་མོ་ཟིག་ཏུ་བྱོན་མྱོང་རེད། ཁོང་གིས་གསུངས་ན། ཁ་ཏད་སྣ་ཏད་ཁ་ཏད་ཁམ་བུ་གང་འཐེན་ནི་དང་སྣ་ཏད་སེན་ཁུག་གང་དེ་འཐེན་འཇོག་ནི་ཡིན་ན། མྱི་རྟ་18་བསད་བཏང་ནི་སྡིག་པ་ད་གང་གི་ཆེ་འདྲ་ཟེར་ན། སྡིག་པ་དགུ་འགྱུར་གི་དེ་ཁ་ཏད་དང་སྣ་ཏད་སེན་ཁུག་གང་དང་ཁམ་བུ་གང་འཐེན་བཏང་ནི་སྡིག་པ་གི་ཆེ། འོ་དེ་རིགས་གསུངས་ཡོད་གསུངས། དེ་རེད། དེ་འདྲ་ཟིག་གི་དཔེར་ན་ཁ་ཏད་སྣ་ཏད་འཐེན་པའི་ས་ཕྱོགས་དེ་ན་ད་སྒོམ་ཉམས་ལེན་དང་། ཅིག་བླ་མ་ཚོ་ཡིན་ན། གྲྭ་བ་ཚོ་ཡིན་ན་ཅིག་འདི་ན་འདོན་པ་འདོན་རྒྱུ། འདི་ཡ་ཁ་སྒྲུབ་པ། སྒྲུབ་པ་འདོན་རྒྱུ་འདི་ལོ་དགུའི་བར་དུ་སྒྲུབ་པ་བཏོན་ན་ཡང་། དེ་ཁ་ཏད་སྣ་ཏད་འཐེན་གི་འདུག་ས་དང་ཁ་ཏད་སྣ་ཏད་གི་རྫས་དེ་ཡོད་ས་དེ་ན་དངོས་གྲུབ་ཟེར་རྒྱུ་ཟིག་རྩ་བ་ནས་འབྱུང་རྒྱུ་མེད། ཡོན་ཏན་ཟེར་རྒྱུ་ཟིག་སྣ་གཅིག་ཀྱང་འབྱུང་རྒྱུ་མེད་ཟེར་གི། ཁྱིམ་ཚང་ཞིག་ལ་ཁ་ཏད་སྣ་ཏད་འཐེན་ནི་མྱི་གཅིག་ཡོད་ནས་ན། ཁྱིམ་ཚང་གང་བོ་དམྱལ་བ་ལ་འགྲོ་དགོས་པར་མ་ཟད་དམྱལ་བ་ལ་ད་འགྲོ་དགོས་ད་དགོས་རེད། འོ་དེ་མ་ཟད། གང་རེད། དུད་ཚང་གི་ཁྱིམ་ན་སྐུ་གསུང་ཐུགས། སྐུ་གསུང་ཐུགས་རྟེན་གྱི་ཅིག་བཀའ་ཆོས་བསྟན་བཅོས་གསུང་རྟེན་ཡིན་ན་འདྲ་གི། འོ་དེ་མ་ཡིན་པའི་ཐང་ཁ་དང་གསེར་སྐུ་ལྟ་བུའི་སྐུ་རྟེན་ཡིན་ན་འདྲ་གི། མ་ཡིན་པའི་ཅིག་མཆོད་རྟེན་ལྟ་བུའི་ཐུགས་རྟེན་ཡིན་ན། དེ་ཚོ་ཐམས་ཅད་པོ་ལ་བྱིན་རླབས་སྣ་གཅིག་ཀྱང་འབྱུང་རྒྱུ་མེད། ཕྱི་སོའི་ས་རྡོ་འདི་དང་ཁྱད་པར་སྤུ་ཙམ་ཡང་མེད་ཟེར། འོ་དེ་རིགས་བཤད་རྒྱུ། དེ། ཁྱད་པར་དུ་ང་ཚོ་ཚང་མས་ཡང་ནི་དམ་པའི་ཆོས་ལ་ཡིད་ཆེས་ཡོད་ནི་ཟིག་དང་། ཚེ་ཕྱི་མ་ལ་འདང་རྒྱག་ནི་ཟིག་ཡིན་ན། ཤི་བོ་ཤི་དུས་འཕོ་བ་ཟེར་གྱི་ཟིག་ཏུ་བླ་མ་ཚོ་འདེབས་རྒྱུ་ག་ཡོད་ན། འཕོ་བ་འདེབས་དུས་ཐ་ཚོད་དུ་རྩ་དབུ་མ་ཟེར་གྱི་འདི། འདི་སྡིག་སྒྲིབ་ཀྱི་ལས་ཀྱི་དབང་གིས་ཟེར་དགོས་ན་ཆོག་གི། འདི་ཁ་ཏད་སྣ་ཏད་ཀྱི་དུས་དུ་དྲག་ཏུ་བསྒྲུབས་ནས། ད་འཕོ་བ་ཇི་ལྟར་བཏབ་རུང་འཕོ་འདེབས་ཀྱི་བླ་མ་ཇི་ལྟར་བཟང་རུང་འཕོ་བ་བཏབ་ན་འཕོ་བ་རྩ་བ་ནས་ཐེབས་ཀྱི་མེད་གསུངས། དེ་གསར་རྙིང་རིས་སུ་མ་ཆད་པའི་བླ་མ་ཡོངས་སུ་རྫོགས་པས་གསུངས་ནས། འོ་དེ་མོ་ཟིག་ཡིན་དུས་རྣམ་པ་ཚོས་དེ་ཕྱོགས་ལ་ཐུགས་སྣང་བརྒྱབ་ནས། འོ་དེ་མི་འཐེན་གྱི་དང་། འདི་ན་གསེར་རྟ་བླ་རུང་སྒར་གྱི་ཡང་ཉལ་ཐ་དང་ཐ་མག་མི་འཐེན་པ་ཟེར་གྱི། འོ་ད་འདི། འོ་དེ་འདྲའི་ཅིག་སྒྲིག་ལམ་ཟེར་དགོས་ན་ཆོག་གི། དེ་འདྲའི་ལུགས་སྲོལ་ཟིག་འཇོག་དགོས་པའི་རྒྱུ་མཚན་འདི། འོ་དེ་རེད། འོ་དེ་གི་དམ་པའི་ཆོས་ཀྱི་ཕྱོགས་ན། དེ་ནས་འཇིག་རྟེན་གྱི་ཕྱོགས་ནས་བསམ་བློ་བཏང་ནི་ཡིན་ན། ད་དཔལ་འབྱོར་གྱི་གྱོང་གུད་ཀྱི་སྟེང་ནས་བསམ་བློ་བཏང་ན། དཔེར་ན། ད་དུ་བ་འཐེན་གི་འདུག་ནི་ཉལ་ཐ་འཐེན་ན་ད་དེ་ལ་དཔལ་འབྱོར་འགྲོ་སོང་ཀྱག་ཀྱི་ཆེ་པོ་འགྲོ་དང་འགྲོ་རེད། མ་ཡིན་པའི་སྤྱིར་བཏང་གི་དུ་བ་འཐེན་གྱི་སྣ་ཏད་འཐེན་གྱི་འདི་ལ་ཡང་དུ་བ་འཐེན་གི་འདུག་ནི་ཆ་ག་ལ་ཉི་མ་རེ་རེ་བཞིན་དུ་སྒོར་མོ་སྟོང་ཕྲག་ཁ་གྲངས་ཀྱི་དུ་བ་འཐེན་ནི་500། ཕལ་ཆེར་གྱི་མང་ཆེ་བས་200་ཙམ་རེ་གི་རིན་པ། དེ་མ་ཡིན་ན་100། དེ་མ་ཡིན་ན་50་ཙམ་རེ་གི་དུ་བ་འཐེན་ནས་འགྲོ་གི་ཡོད་ནི། ད་ཆུང་ས་ནས་བསམ་བློ་བཏང་ན་དུ་འཐེན་ཆ་གི་ཉི་མ་རེ་ལ་སྒོར་མོ་10་རེ་གི་རིན་པ་འཐེན་གི་ཡོད་ནི་ཡིན་ན། ཉི་མ་རེ་རེ་ལ་སྒོར་མོ་10་རེ་10་རེ་དེ་རྩིས་སྒྲིག་བརྒྱབ་ནས་གཅིག་སོང་ན་ལོ་གཅིག་ལ་ཞག་མ་360། ཞག་མ་360་དེ་ལ་ཁྱེད་རྣམ་པས་བསམ་བློ་བཏང་ན་གང་རེད། སྒོར་མོ་3600། འོ་ད་དེ་མོ་ཟིག་ཏུ་དཔལ་འབྱོར་གྱི་ཕྱོགས་ནས་ཡང་གྱོང་གུད་དུ་འགྲོ་གི་ཡོད་ནི་དེ་མོ་དང་། དེ་ནས་ལུས་ཁམས་འཕྲོད་བསྟེན་གྱི་སྟེང་ན་ཡང་ད་ལོ་གཅིག་གཉིས་ཟིག་གི་2004་ཐམ་པའི་ལོ་ཨོ་ཡིན། དེའི་ཐ་ཚོད་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཚོགས་པ་ཟེར་གྱི་དེའི་འཛམ་བུ་གླིང་གི་སྟེང་དྲིལ་བསྒྲགས་ཡེ་ཡོང་དུས་དེ། དུ་བ་འཐེན་གི་བསྡད་ནི་འདིས་ལུས་ཁམས་ལ་གནོད་ནས་གང་ཟག་དུ་བ་འཐེན་གི་བསྡད་ནས་ཤི་གི་བསྡད་ནས་གྲངས་ཀ་ལོ་རེ་རེ་ལ་བསམ་བློ་བཏང་ནི་ཡིན་ན་བྱེ་ཆུང་དྲུག་རེ། ས་ཡ་ལྔ་རེ། ས་ཡ་ལྔ་རེ་ལྔ་རེ་དུ་ལོ་རེ་གི་ནང་ན་ཤི་གི་ཡོད་ཟེར། ལུས་ཁམས་འཕྲོད་བསྟེན་གི་སྟེང་ནས་བསམ་བློ་བཏང་ན་དེ་མོ་གི་ལུས་ཁམས་ལ་དེ་གི་གནོད་ནི། འོ་ད་དེ་མོ་ཟིག་ཡིན་དུས་དེ་ཆོས་དང་འཇིག་རྟེན་གཉིས་ཀའི་སྟེང་ནས་ཕུང་རྒུད་དུ་འགྲོ་བྱེད་ཀྱི་གཞི་རྩ་རྩ་བ་གཅིག་ཏུ་དེ་འདི་ཉལ་ཐ་དང་ཐ་མག་མི་འཐེན་རྒྱུ་འདི་ཡིན་པ་ངོས་ཟིན་དགོས་གི། དེ་གཅིག་རེད། ད་དེ་ནས་དེ་གི་ཆང་འདྲ་ཟིག་དེ་ལ་བསམ་བློ་བཏང་ནས་ཡིན་ན་ཆང་གིས་བཟི་ན་ཡང་དེ་ཆང་ངན་སོང་ལ་འགྲོ་དགོས་ད་དགོས། ཆང་གིས་མ་བཟི་ན་ཡང་ཆང་ནི་རང་བཞིན་གྱིས་མི་དགེ་བ་ཡིན་ཟེར། མི་ཚངས་སྤྱོད་དང་ཆང་འཐུང་ལ་སོགས་པ། རང་བཞིན་ཁ་ན་མ་ཐོའི་སྡིག་པ་སྟེ། མི་ཚངས་སྤྱོད་པ་ཟེར་གྱི་འདི་ད་ལྟ་བཤད་པའི་མི་དགེ་བ་10འི་ནང་ན་མི་ཚངས་སྤྱོད་པ་དེ་ཡོད་ནི་མ་རེད། དེ་ཅིག་འཇིག་རྟེན་འཁོར་བ་ཁྱེད་རྣམ་པ་ཁྱིམ་པ་བ་ཆ་ག་བཟའ་ཚང་ལྷན་ཅིག་ཏུ་བསྡད་དོ་ནི་དེའི་སྲུང་རྒྱུ་དེ་རེད། དེའི་སྲུང་དགོས་ན་མི་ཚངས་སྤྱོད་སྲུང་དོ་ནི་མ་རེད། གང་ལྟར་ན་དེ་ཁྱིམ་ཚང་གཅིག་གི་བསྡད་དོ་དེ་སྐྱེས་ཕོ་མོ། ཡིན་ན་ཡང་ད་ལྟ་བཤད་པའི་འདོད་པའི་ལོག་གཡེམ་ཟེར་གྱི་དེ་སྤང་ཐབས་བྲལ་ནི་འདི་མི་དགེ་བ་10འི་ནང་ན་ཡོད་ཀྱི་དེ་མ་རེད་ད། གང་ལྟར་ཡང་ཕོ་མོ་ཕན་ཚུན་གྱི་དེ་མཉམ་དུ་བསྡད་ནས་བཟའ་ཚང་གཅིག་གིས་བསྡད་ནས་ཡིན་ནའང་དེ་མི་དགེ་བ་ཟིག་རེད། དེ་གཅིག་དེ་གི་ཆང་དེ་འཐུང་ནས་བཟུང་སྟེ་ཆང་དེ་འཐུང་ནས་བཟི་ན་ཡང་ངན་སོང་དུ་སྐྱེ་སྐྱེ་པོ་རེད། མ་བཟི་ན་ཡང་དེ་ངན་སོང་དུ་སྐྱེ་སྐྱེ་པོ་ཆང་འཐུང་རྒྱུ་དེ་དེ། དེ་དང་། དེ་གི་ཤོ་རྒྱན་འདྲ་ཟིག་ཡིན་ན་ཤོ་རྒྱན་འདི་བླ་མ་ཨོ་རྒྱན་ཆེན་པོའི་དེ་གཏེར་ལུང་གི་ནང་ན་ཟིན་ཡོད་ནི་དེ་མོ་ཟིག་རེད། དེ་ཡིན་ན་དེ་གི་རྣམ་པ་ཚང་མ་ལ་ཅིག་སྐབས་འདི་ནས་ཉུང་བསྡུས་ཟིག་ཞུས་ན་ད་དུས་ཚོད་མ་གི་ཉུང་བསྡུས་ཟིག་མི་ཞུ་མི་ཁོམ་གི། ཡིན་ན་ཅིག་ཁ་རྩང་དེ་རིང་གི་དུས་ཚོད་ཡིན་ན་འདྲ་གི་སྔན་ཆད་ཡིན་ན་ང་ཅག་བོད་འདི་ན་ཅིག་ས་དགེ་བཀའ་རྙིང་ཟིག་གི་གཡུང་དྲུང་བོན་དང་བཅས་པའི་ཅིག་གྲུབ་མཐའ་ཟིག་ཡོད་རེད། དེ་འདྲ་ཟིག་གི་འདི་ན་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཟིག་གི་ཅིག་སྒོམ་ཉམས་ལེན་རྒྱག་སྟངས་ཀྱི་ལམ་ལ་བགྲོད་ལུགས་ཟིག་གི་རིམ་པ་རྡོག་མ་མི་འདྲ་བ་བརྒྱད་འདྲ་ཟིག་ཡོད་རེད། ཡིན་ན་ཡང་ད་སྐབས་འདི་ན་ཁྱེད་རྣམ་པ་དེ་གི་ཕེབས་ནོ་ཡིན་ནི་ན་ད་རང་གི་གོ་ཐོས་ཡིན་ནི་ན་འདི་ཤར་ཁ་ཕྱོགས་གི་རྔ་བ་འདྲ་འདྲ་འདི་མོ་གི་ཕྱོགས་ནས་ཡང་ཅིག་མང་ཚོགས་མང་བོ་ཟིག་ཏུ་ཕེབས་ཡག་གི་ཟེར་གྱི་དེ་མོའི་སྐད་ཆ་གོ། ད་དེ་མ་ཡིན་པའི་ཅིག་དབུས་གཙང་གི་ཕྱོགས་ནས་ཡིན་ན་འདྲ་གི། ཅིག་ཤར་ལྷོ་ཉི་མ་སྒང་དྲུག་ཐམས་ཅད་པོའི་ཕྱོགས་ནས་མང་བོ་ཟིག་ཕེབས་ཡོད་ས་གི་ཁྱེད་རྣམ་པ། ཡིན་ན་ཁྱེད་རྣམ་པ་ཚོའི་སེམས་ལ་འཛིན་དགོས་ཀྱི་གཞི་འཛིན་གྱི་ཚིག་ཟིག་དང་རིམ་འཛིན་གྱི་གྲོས་ཟིག་ཡོད་རྒྱུ་གང་རེད་ཟེར་ནི་ཡིན་ན། ང་ཚོ་བོད་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་ཟིག་ཏུ་དར་ཡོད་ཀྱི་འདི་ལ་ཅིག་བཟང་ངན་དང་། འདི་ཅིག་ངེད་ཀྱི་ཅིག་ཆོས་བརྒྱུད། ཁྱེད་ཀྱི་ཆོས་བརྒྱུད་ཟེར་གྱི། ང་གསར་མ་བ་རེད་ཁྱོད་རྙིང་མ་བ་རེད་ཟེར་གྱི། དེ་མོ་གི་དབྱེ་འབྱེད་ཅིག་རྩ་བ་ནས་ཡེད་མི་ཉན་གྱི་དེ་ཁྱེད་རྣམ་པའི་སེམས་བསམ་པའི་གཏིང་གི་ཟིག་འཛིན་རོགས་གྱིས། གང་རེད་ཟེར་ནས་འདི་ད་སྔོན་གྱི་དེ་མཁས་དབང་རྣམ་པ་ཚོས་ངོ་མ་གསུངས་པའི་ཅིག་གསར་མ་བ་ཡིན་ན་རྙིང་མ་བ་ཡིན་ན་བཀའ་བརྒྱུད་པ་ཡིན་ན་ས་སྐྱ་པ་ཡིན་ན་ཇོ་ནང་བ་ཡིན་ན་སུ་དང་སུ་ཡིན་ན་ཡང་དམ་པའི་སྐྱེས་བུ་དེ་ཚོས་གསུངས་ནི་ཐམས་ཅད་བཅོམ་ལྡན་འདས་ཀྱི་བཀའ་མིན་ནི་ཟིག་དང་བཅོམ་ལྡན་འདས་ཀྱི་དགོངས་པ་མིན་ནི་ཟིག་གཅིག་ཀྱང་འོ་དེ་མེད་ཀྱི། འོ་དེ་ཡིན་བརྒྱ་ཆ་100་རེད། འོ་དེར་ཡིན་དུས་ད་གང་དང་གང་ཉམས་སུ་བླང་གི་བསྡད་ན་གང་དང་གང་ལ་དད་པ་བཞག་གི་བསྡད་ནི་ཡིན་ན་ཁྱེད་རྣམ་པ་ཚེ་འདི་ལ་ཡང་རང་གི་མགོ་ཐོག་ལ་སྐྱིད་པོ་བདེ་མོ་ཡོང་རྒྱུ་ཟིག་དང་ཚེ་ཕྱི་མ་ལ་ཡང་རང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་གང་དང་གང་ལ་འགྲོ་འདོད་ཀྱང་ཆོས་དེ་ལ་ཁྱད་པར་མེད་རྒྱུ། འོ་ད་དེ་དེ་ཡག་པ་ཟིག་ཏུ་ངོས་ཟིན་དགོས་གི། གཅིག་དེ་དེ་རེད། དེ་ནས་ཁ་རྩང་དེ་རིང་གི་དུས་རབས་འདི་མོ་ཟིག་ལ་ཚང་མ་ང་ཚོ་བོད་མི་ས་ཡ་དྲུག་པོ་དེའི་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་འཇིག་རྟེན་པའི་དཔེ་ལ་བོ་ཐོག་གཅིག་ལ་རྡོག་པ་མཉམ་གཏད་ཟེར་གྱི་ཟིག་དང་འདོན་ཡག་གཅིག་ལ་མཆིལ་མ་མཉམ་འདེབས་ཟེར་གྱི་ཟིག་ཡོད་རེད། འོ་དེ་མོ་ཡེད་བསྡད་དེ་ཁྱེད་རང་ནི་དེ་ནས་ཅིག་ཆོས་དང་འཇིག་རྟེན་གང་གི་བྱ་བ་ཟིག་བསྒྲུབ་ན་ཅིག་ཡག་པ་ཟིག་ཡོང་རྒྱུ། དེ་མ་ཡིན་ན་ཆོས་དང་འཇིག་རྟེན་གང་ཡིན་ནའང་མ་ར་དེ་རྒུད་སྐྱོ་གྱི་ཟིག་དང་བྱ་བ་ཡག་པ་ཟིག་མི་འགྲུབ་ཀྱི་ཟིག་དེ་ཁྱེད་རྣམ་པས་གོ་དགོས་གི། ལོ་རྒྱུས་ལ་ཕྱི་མིག་བལྟས་ན་ང་ཚོ་བོད་གི་ཅིག་དགོན་པ་དང་དགོན་པའི་བར་ལ་ཡང་ཆགས་སྡང་འདྲ་མི་འདྲ་མང་བོ། གྲྭ་བ་དང་གྲྭ་བའི་བར་ལ་ཡང་ཆགས་སྡང་འདྲ་མི་འདྲ་མང་བོ། ཁྱེད་རྣམ་པ་མང་ཚོགས་ཡིན་ན་ཡང་སྡེ་བ་དང་སྡེ་བ། འབྲོག་པ་དང་རོང་བ། གསར་མ་དང་རྙིང་མ། འདི་མོའི་བར་ལ་ཆགས་སྡང་གི་ལས་ཀ་ཟིག་ལས་ནས་དེ་གཅིག་གྱུར་གྱི་ལས་ཀ་ཟིག་མ་འགྲུབ། དེ་རེད། གཅིག་གྱུར་ཟིག་མ་ཡོང་ནས་བཟུང་སྟེ་མཐུན་སྒྲིལ་མེད། དེ་ནས་དེ་གི་ནུས་ཤུགས་ཟེར་གྱི་ཟིག་རྩ་བ་ནས་མེད་ནས་ཆོས་དང་འཇིག་རྟེན་ཐམས་ཅད་པོ་མར་མར་རྒུད་ནས་ཁ་རྩང་དེ་རིང་གི་དུས་མིན་དུས་ཚོད་འདི་མོ་ཟིག་ལོག་འགྱོ་གི་རྩ་བ་དེ་གང་རེད་ཟེར་ན། བོད་མི་ས་ཡ་དྲུག་པོ་དེ་རྡོག་རྩ་གཅིག་སྒྲིལ་ཟིག་མ་ཐུབ། བོད་མི་ས་ཡ་གཅིག་པོ་དེ་གཅིག་པོ་ཡིན་ཟེར་ན་གཅིག་པོ་མིན་ཟེར་ན། གཅིག་པོ་འགྱོ་ཟེར་ན་གཅིག་པོ་འདུག་ཟེར་ན་ཅང་པོ། གཅིག་པོ་ལས་ཟེར་ན་གཅིག་པོ་མི་ལས་ཟེར་ན་ཅང་པོ། འདི་མོ་གི་ཡར་འཐེན་མར་འཐེན། ཧར་འཐེན་ཚུར་འཐེན། འདི་མོ་ཏག་ཏག་ཡེད་བསྡད་དེ། དེ་ནས་དེ་གི་ཆོས་ཡང་མ་འགྲུབ་ལ་འཇིག་རྟེན་ཡང་མ་འགྲུབ་ཀྱི་རྩ་བ། ཕུང་ཞིང་རྒུད་པའི་རྩ་བ་ཡོངས་སུ་རྫོགས་པ་དེ་ང་ཚོ་བོད་གངས་ཅན་གཅིག་གྱུར་མ་ཡོང་གི་འདི་ཡིན་པ་དེ་ངོས་ཟིན་ཟིག་གི་སྟེང་ནས། ངོས་ཟིན་ས་ཟིག་གི་སྟེང་ནས། དེ་འདྲའི་ནག་ཉེས་ངོས་ཟིན་དེ་ལ་ད་གདོང་གཏད་ནས་ང་ཚོས་གང་དགོས་ཟེར་ནས་ཡིན་ན། ད་ནས་བཟུང་སྟེ་ཅིག་གསར་མ་ཟེར་གྱི་ཟིག་དང་རྙིང་མ་ཟེར་གྱི། བན་དེ་ཟེར་གྱི་ཟིག་དང་བོན་པོ་ཟེར་གྱི། འདི་མོ་ཚང་མས་ཁྱད་པར་མི་བྱེད། ང་ཚོ་ཅིག་ཁམས་པ་ཟེར་གྱི་དང་། འོ་དེ་ཨ་མདོ་ཟེར་གྱི། དབུས་གཙང་ཟེར་གྱི། དེ་འདི་མོ་གི་ཆོལ་ཁ་གི་དེ་ཁྱད་པར་ཡང་མི་བྱེད། ང་ཚོ་ཚང་མ་ཐམས་ཅད་གངས་ཅན་བོད་ཡིན་བསམ་གྱི། བོད་པ་ཡིན་བསམ་གྱི། ང་ཚོ་ཚང་མ་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནི་ཟིག་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ནི་ཟིག་ཡིན་བསམ་རྒྱུ་ཟིག་མ་གཏོགས། དེ་ལས་གཞན་པའི་ཅིག་རོང་བ་དང་འབྲོག་པའི་བར་ལ་བསམ་བློ་གཏོང་གི་འདུག་ནི། ཅིག་ཆོལ་ཁ་ཕན་ཚུན་ཅིག་ཨ་མདོ་ཁམས་པ་དབུས་གཙང་འདི་མོ་གི་ཕྱོགས་ལ་བསམ་བློ་གཏོང་གི་འདུག་གི། ང་གསར་མ་རེད་རྙིང་མ་མ་རེད་བསམ་གྱི། རྙིང་མ་རེད་གསར་མ་མ་རེད་བསམ་གྱི། གསར་རྙིང་གི་བར་ལ་ཁྱད་པར་འགྲོ་བསམ་བློ་གཏོང་གི་འདུག་གི། འདི་རུལ་སུངས་ཡིན་ནི། འདི་འདྲའི་བསམ་བློ་དང་འདི་འདྲའི་ལས་ཀ་དག་ཆོས་ཡང་མི་འགྲུབ་ལ་འཇིག་རྟེན་ཡང་མི་འགྲུབ་པ། འདི་ངོས་ཟིན་ས་ཞིག་གི་སྟེང་ནས། དུས་ད་ནས་བཟུང་སྟེ་སྔན་ཆད་ཀྱི་ནག་ཉེས་དེ་ཚོ་ངོས་ཟིན་གྱི་སྟེང་ནས་ཉེས་པ་ཐམས་ཅད་དུས་གཅིག་ཏུ་འཕྲོ་བཅད། སྔན་ཆད་ང་ཚོ་བོད་ཅིག་གསར་མ་རྙིང་མ་བསམ་གྱི། ངེད་གྲྭ་གི་དགོན་པ་གན་གྲྭ་གི་དགོན་པ་བསམ་གྱི། དགོན་པ་དང་དགོན་པའི་བར་ལ་ལྟ་ཚུལ་ཁ་ཁ་རེ་བཟུང་། ཅིག་ཨ་མདོ་དང་ཁམས་པའི་བར་ལ་ལྟ་ཚུལ། དབུས་གཙང་དང་ཁམས་པ། དབུས་གཙང་དང་ཨ་མདོ་དེ་འདྲའི་བར་ལ་ལྟ་ཚུལ་ཟིག་འཛིན་གི་འདུག་གི། འདི་འགྲུལ་སོང་། འདི་མགོ་འཁོར་སོང་ནོ། དེ་འབྲོག་པ་ཚོའི་དེ་ཁ་དཔེ་གི་ནང་ན། ནངས་སྔ་དྲོ་མ་ཤེས་འཁྲུལ་བའི་དབང་དུ་སོང་ཟེར་གྱི། འོ་དེ་ཡིན་རྒྱུ། དེ་ལ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས། ད་ནས་བཟུང་སྟེ་གང་དགོས་ཟེར་ན། ཚང་མས་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བྱ་བ་མཉམ་དུ་སྒྲུབ་རྒྱུ། ཁ་འཁོར་ས་གཅིག་ལ་འཁོར་རྒྱུ། དམིགས་ཡུལ་གཅིག་མ་གཏོགས་མེད་རྒྱུ། དེ་མོ་ཟིག་ཡེད་དགོས་ན། ཚང་མས་ང་བླ་མ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ནི་ཟིག་ཡིན་བསམ་རྒྱུ། གསར་མ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་ནི་ཟིག་དང་། རྙིང་མ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་ནི་ཟིག་གཡུང་དྲུང་བོན་ཡིན་ན་ཡང་ང་ཚོ་དེ་གི་ཕ་མེས་ཡང་མེས་ཀྱི་ཐ་ཚོད་ནས་བཟུང་སྟེ་གཡུང་དྲུང་བོན་གྱི་དེ་གི་བསྟན་པ་ཟེར་གྱི་འདི་ཡང་དེ་གི་བོད་གངས་ཅན་འདི་ན་སངས་རྒྱས་ཀྱི་བསྟན་པ་མ་ཟེར་དགོས་གི། དེ་གི་བོད་བརྒྱུད་ནང་བསྟན་ཆོས་ལུགས་ཟེར་ན་ཆོག་གི། ད་འདི་ན་བན་དེ་གི་དེ་གི་ཁས་ལེན་གི་འདུག་གི། འདི་མ་དར་བའི་སྔོན་ཟིག་ནས་ནང་པ་སངས་རྒྱས་པའི་བསྟན་པ་ཡིན་ཟེར་དེ་གི་དར་ཡོད་རྒྱུ། དེར་ཡིན་དུས་བོན་པོ་ནང་པ་སངས་རྒྱས་པ་མ་རེད་ཟེར་ཧར་ར་བཅད་རྒྱུ། ནང་པ་སངས་རྒྱས་པའི་བསྟན་པ་ཡིན་ན་བན་དེ་གི་བསྟན་པ་ཡིན་ཟེར་ཚུར་ར་བཅད་རྒྱུ། དེ་མོ་གང་ཡང་མེད་པར། གཡུང་དྲུང་བོན་ཡིན་ན། དཔེར་ན་ཉག་བླ་པདྨ་བདུད་འདུལ་ཟེར་གྱི་དེ། འདི་བོན་སྤྲེལ་ཐུགས་རྗེ་ཅན་ལ་སྐྱབས་སུ་མཆི་གསུངས་ནས་བོན་པོའི་དེ་བོན་སྤྲེལ་ལྷ་དེ་ལ་ཡང་སྐྱབས་སུ་སོང་ཡོད་ཀྱི་དང་། དེ་ནས་བླ་མ་ཡིད་བཞིན་ནོར་བུ་ཡིན་ན་ཡང་ཅིག་སྒྱུ་འཕྲུལ་མཐོང་བ་ཆེན་པོ་འདིའི་ནང་ན་ཡང་གཡུང་དྲུང་བོན་གྱི་ལྷའང་བཞེངས་ནས་ཐམས་ཅད་ཀྱི་དད་པའི་རྟེན་ཉིད་དུ་བཞག་ཡོད་ཀྱི། འདི་ཚོ་ལ་རྒྱུ་མཚན་བྱས་ནས་རང་རང་སོ་སོ་བན་དེ་ཡིན་ན་བན་དེ་གི་ས་ལ་བཞག་ནས་བོན་པོ་ལ་ཆགས་སྡང་མི་བྱེད། དད་པ་དག་སྣང་ཡིད་ཚིག་གི་ས་འཇོག་རྒྱུ། བོན་པོ་ཡིན་ན་ཡང་རང་གི་བོན་པོའི་ཆོས་དེ་ཁས་ལེན་བསམ་ན་དེ་སྒྲུབ། བན་དེ་གི་ཆོས་ལ་རྒྱབ་སྐྱོར་དང་རྗེས་སུ་ཡི་རང་མ་གཏོགས་དེ་ལ་ཡང་ཅིག་དེ་བན་དེ་གི་ཆོས་མི་བཟང་གི་ཟེར་གྱི། གཅིག་གི་དེ་སངས་རྒྱས་ཀྱི་བསྟན་པ་བན་དེ་གི་བསྟན་པ་རེད་མ་གཏོགས་བོན་པོའི་མ་རེད་ཟེར་གྱི། བོན་པོ་ཚོ་ཟེར་ན་སངས་རྒྱས་ཀྱི་བསྟན་པ་བོན་པོའི་བསྟན་པ་ཡིན་མ་གཏོགས་བན་དེ་གི་བསྟན་པ་ཡིན་མ་རེད་ཟེར་གྱི། དེ་འདྲའི་གི་འཐེན་འཁྱེར་དང་དེ་འདྲའི་གི་རེད་དང་མ་རེད་གི་སྐད་ཆ་ཟེར་གྱི་ཟིག་རྩ་བ་ནས་མིན། ཐམས་ཅད་པོ་རང་རང་སོ་སོ་སངས་རྒྱས་ཀྱི་བསྟན་པ་ཡིན་པ་དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ། ཚང་མས་རྡོག་རྩ་གཅིག་སྒྲིལ། དམ་པའི་ཆོས་སྒྲུབ་ན་ཡང་རྡོག་རྩ་གཅིག་སྒྲིལ་ལ། འཇིག་རྟེན་གྱི་མི་ལུགས་ཀྱི་བྱ་བ་སྒྲུབ་ན་ཡང་རྡོག་རྩ་གཅིག་སྒྲིལ། འདི་ལ་དེ་གི་ཚང་མས་བསམ་བློ་ཟིག་གཏོང་དགོས་རྒྱུ། འོ་དེར་ཡིན་དུས་ད་ནས་བཟུང་སྟེ་ཚང་མས་བྱ་བ་གཅིག་སྒྲུབ་རྒྱུ་འདི། དགོངས་ཕྱི་དྲོ་རིག་པ་གཏན་ལ་འབེབས་ཟེར་གྱི་འབྲོག་པ་ཚོ་ལ་ཁ་དཔེ་ཡོད་རྒྱུ། འོ་དེ་ལ་བསམ་བློ་ཞིག་བཏང་ནས་ཁྱེད་རྣམ་པ་ཚོས་བྱ་བ་ཞིག་བསྒྲུབ་ན་ཆོས་ཡང་འགྲུབ་ལ་འཇིག་རྟེན་ཡང་འགྲུབ་པ། འཛམ་བུ་གླིང་གི་སྟེང་ནས་བོད་གངས་ཅན་པ་ཟེར་གྱི་ཚང་མས་ཡང་མིག་དཔེ་ལྟ་དགོས་ས་འདི་མོ་ཟིག་ག་ལོག་རྒྱུ་འདི་100%། འོ་དེར་ཡིན་དུས་དེ་རྣམ་པ་ཚོ་ཡིན་ན་ཡང་ཅིག་ད་ཁྱོད་སུ་ཡིན་ཟེར་ན་ང་བོད་ཡིན་ཟེར་གྱི་མ་གཏོགས་ང་ཅིག་ཏུ་ཁམས་པ་རེད་ཟེར་གྱི་དང་ང་དབུས་གཙང་རེད་ཟེར་གྱི་ང་ཨ་མདོ་རེད་ཟེར་གྱི་དེ་མོ་གི་དབྱེ་བ་མང་བོ་མེད་ནི། འོ་དེ་དང་། ཁྱོད་གསར་མ་དང་རྙིང་མ་གང་རེད། གསར་མ་རྙིང་མ་མི་ཤེས། ང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་ནི། འོ་དེ། ང་སངས་རྒྱས་བཅོམ་ལྡན་འདས་བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནི་ཟིག་ཡིན་ཟེར་གྱི། གསར་རྙིང་གི་ཁྱད་པར་ཟིག་ང་མེད། ངས་གསར་རྙིང་གི་ཁྱད་པར་ཤེས་གི་མེད་ཟེར་གྱི། འོ་ད་དེ་མོ་ཟིག་གི་ཕྱོགས་ལ་འགྲོ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི། དེ་མོ་ཟིག་དམིགས་ཡུལ་གཅིག་དང་རྡོག་རྩ་གཅིག་གི་སྟེང་ནས་གཅིག་སོང་ནི་ཡིན་ན་བོད་གངས་ཅན་འདི་འདྲ་ཟིག་དེ་ན་རྗེས་མ་ད་རུང་ཞིག་རེ་བ་ཡོད་ས་དེ་མོ་གི་མི་རིགས་ཟིག་ཏུ་ཡིན་དུས་དེ་ངེས་པར་གི་ཚང་མས་ཡིན་ནའང་དཔེར་ན། གང་རེད། མང་བོ་གཅིག་ཏུ་བློ་མཐུན་ན་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ། སྲོག་ཆགས་གྲོག་མའི་ཚོགས་འདུས་པས་སེང་གེའི་ཕྲུ་གུ་བསད་ཅེས་གྲགས་ཟེར་གྱི་ལེགས་བཤད་མཚུངས་པ་མེད་པ་དེ་ལ། ཚང་མས་ཐུགས་འདང་ཟིག་རྒྱག་རྒྱུ། གང་རེད། མང་པོ་གཅིག་ཏུ་བློ་མཐུན། མྱི་མང་བོ་ཟིག་གི་ཁ་སང་གི་རྡོག་རྩ་གཅིག་དམིགས་ཡུལ་གཅིག་བསམ་བློ་གཅིག་ཡིན་བཞག་ནི་ཡིན་ན། དེ་ནས་བྱ་བ་འཇིག་རྟེན་སྒྲུབ་དགོས་ན་འདྲ་ཆོས་སྒྲུབ་དགོས་ན་འདྲ་དོན་རྒྱ་ཆེན་པོ་ཟིག་ཏུ་འགྲུབ་རྒྱུ་འདྲེ། དཔེར་ན་སྲོག་ཆགས་ཀྱི་ནང་ནས་ཤིན་ཏུ་ཉམ་ཐག་པའི་མྱིག་གཉིས་ཀ་ཚོ་མེད་ནི་གྲོག་མ་ཡིན་ན་ཡང་། གྲོག་མ་མང་བོ་ཟིག་ཏུ་སི་ར་མཉམ་དུ་འདུས་ཡོང་ན་གཅན་གཟན་གྱི་རྒྱལ་པོ་སེང་གེ་ཡིན་ན་ཡང་དེ་བསད་ཆོག་གི་དེ་མོ་གི་ལོ་རྒྱུས། འོ་དེ་ཡོད་ནི་ཡིན་ན་བོད་གངས་ཅན་འདི་ལ་རིག་གནས་ཇི་ལྟར་མེད་རུང་། བོད་གངས་ཅན་འདི་ལ་དཔལ་འབྱོར་ཇི་ལྟར་མེད་རུང་། བོད་གངས་ཅན་འདི་ཉམས་ཇི་ལྟར་དམའ། བོད་གངས་ཅན་འདི་འཛམ་གླིང་གི་རྗེས་ལ་ཇི་ལྟར་ལུས་ཡོད་ན་ཡང་། ད་ནས་བཟུང་སྟེ་ཚང་མ་རྡོག་རྩ་གཅིག་སྒྲིལ་ཟིག་ཡིན་ནས་བཟུང་སྟེ་དེ་ནས་བོད་གངས་ཅན་གྱི་ཆོས་ཡང་འགྲུབ་ལ་འཇིག་རྟེན་ཡང་འགྲུབ་ཀྱི་འདི་ངོས་ཟིན་རྣམ་པར་དག་པ་ཟིག་ཐོབ་དགོས་གི་ཟེར་གྱི། འོ་ད། དེ་ཡིན། དེ་ཁྱེད་རྣམ་པས་ཐུགས་ལ་ཐུ་མོ་ཟིག་འཛིན་རྒྱུ་དེ་མ་འཆུག་ཞུ་རྒྱུ། དེ་གཅིག་དེ་ནས་ཟེར་དགོ་གི། ད་ཁ་རྩང་དེ་རིང་གི་དུས་ཚོད་འདི་མོ་ཟིག་ལ་བོད་གི་ནང་ན་ཅིག་བྱ་བ་ཀུན་སྤྱོད་ཀྱི་ཕྱོགས་ནས་རུལ་སུངས་པ་འགྲོ་གི་ཡོད་ནི་ཟིག་དཔེར་ན་ཁ་རྩང་དེ་རིང་ཅུང་ཟད་ཅུང་ཟད་སྔར་དང་མ་འདྲ་བའི་ཕྱི་སོའི་མི་འདི་ཚོ་བོད་གི་ནང་སར་ཡོང་དང་ཡོང་བཞིན་པའི་སྒང་དེ་མོ་ཟིག་རེད། དེ་རིང་འདི་ཁྱེད་རྣམ་པ་ཚོ་ལ་ཅིག་ས་འབུར་འབུར་རེ་རྡོ་ཀོག་ཀོག་རེ་ཡོད་ས་ཚོ་ལ་ཁོང་རྣམ་པ་ཚོས་ལྟ་སྐོར་ར་འགྲོ་གི་ཡོད་དུས། དེའི་ས་ཆ་དེ་ན་ཁྱེད་རྣམ་པ་དད་ལྡན་གི་མང་ཚོགས་ཡིན་རེད། བོད་གངས་ཅན་གི་མི་རེད། ཅིག་འབྲོག་པ་ཡིན་ན་རོང་བ་ཡིན་ན་རེད་བསྡད་ཡོད་རེད། ཡོད་ན་ཁ་རྩང་དེ་རིང་ད་ཅིག་ཕྱི་སོ་གི་ལྟ་སྐོར་ར་ཡོང་ནི་ཅིག་གསར་འགོད་པ། ཅིག་ཚན་རིག་པ། ད་འདི་མོ་གི་རིགས་མང་ཟིག་ཏུ་བོད་གི་མྱི་ཟེར་རྒྱུ་དེ་ཆི་མོ་ཟིག་རེད། བོད་གི་ས་ཆ་ཟེར་རྒྱུ་དེ་ཆི་མོ་ཟིག་རེད། འོ་འདི་ཚོ་ལ་ལྟ་སྐོར་ཡོང་དང་ཡོང་བཞིན་པའི་སྒང་རེད། ཡིན་དུས་མང་ཟིག་ཕྱི་སོ་ལ་སོང་ནས་མི་རིགས་གཞན་དང་རྒྱལ་ཁབ་གཞན་གི་ནང་ན་ད་བོད་ཟེར་རྒྱུ་དེ་ད་ཆི་ཟིག་རེད་ཟེར་ན་དྲང་བདེན་ཟིག་མ་རེད། བོད་ཟེར་རྒྱུ་དེ་གཡོ་སྒྱུ་ཅན་ཟིག་རེད་ད་གི། ཆི་ཟིག་རེད་ཟེར་ན་ཁོ་ཚོ་དག་ཡུལ་སྐོར་ལ་དག་འགྲོ་དུས་ཐ་ཚོ་ཁོ་ཚོ་ལ་དག་མགོ་སྐོར་མགོ་གཡོག་མགོ་སྐོར་གི་ཟ་མ་དང་མགོ་གཡོག་མགོ་སྐོར་གི་ལས་ཀ་ལས་གི། དཔེ་མཚོན་ཟིག་ཡིན་ན་ཁ་ཤས་ཀ་དག་རླངས་འཁོར་དང་འཕྲུལ་རྟ་འདི་མོ་གི་འཕྲུལ་གི་རིགས་ཚོ་མི་ཐར་ས། དེ་མོ་ཡིན་དུས་རྟ་བོང་ཡིས་དག་འགྱོ་དགོས་ས་ཟིག་ཡིན་ན་ད་བོད་གི་ཅིག་ཆ་རེ་གི་རྟ་བཟུང་ངེ་དེ་ན་རྟ་ཁྱེར་ནི་ཡིན་ན་དེ་གླ་བྱིན་དགོས་ཀྱི་དེ་མོ། དེ་རིགས་ཡིན་དུས་རྟ་ཡིན་ན་མཐའ་གཅིག་ཏུ་རྟ་མི་ཁྱེར་ཁོ་ཚོ་རྐང་ཐང་འགྱོ་ནས་ཟེར་ན་འོ་ཁོ་ཚོའི་ས་ཆ་རེད་ནི་ཡང་གཅིག་མིན་གཅིག་གི་ཁྱོད་རྟ་མ་ཁྱེར་ན་མི་ཆོག་རྟ་འཁྱེར་དགོས་ཟེར། དེ་གི་རྟ་འཁྱེར་སྐབས་ཤིག་རྟ་འཁྱེར་རེ་སོང་ནི་ཡིན་ན་ད་ཅིག་དབོར་བསྐོར་ནས་ཐང་ཚིག་དཔེར་ན་རི་མགོ་ཟིག་དབོར་ཟིག་བསྐོར་རེ། འདི་དབོར་གཅིག་འཁོར་དོན་གྱི་སྒོར་མོ་10་ཐམ་པ་ཡིན་ནི་ཡིན་ན་ད་རུང་ཁྱོད་དེ་གི་ཐེངས་མ་གཅིག་དབོར་བསྐོར་ར་ཞོག་དེ་ཐེངས་མ་གཉིས་དབོར་བསྐོར། གཉིས་དབོར་བསྐོར་དུས་ད་རུང་ཡང་དེ་གི་ཐེངས་མ་གསུམ་དབོར་བསྐོར་དགོས་ཟེར། སྒོར་མོ་30་ཙམ་རེ་དེ་གི་ལེན་འགྱོ་གི་ཡོད་ནི་འདྲ་འདྲ། དེ་མོ་དང་། དེ་འདྲ་ཟིག་གི་ཟེར་དེ་གི་བོད་གི་དེ་གི་ས་ཆ་ན་ད་དེ་ལས་གཞན་པའི་དཔེར་ན་འདི་ཚན་རིག་གི་བརྟག་གི་ཁྱེར་འོང་ནས་ན་གནའ་རྫས་རྟོག་ཞིབ་ཚོགས་པའི་བརྟག་གི་ཁྱེར་འོང་ནས་ན་ཅིག་ངོ་མ་སྔོན་གྱི་ཅིག་བཀའ་གདམས་པའི་བླ་མ་ཡིན་ན་རེད། ཅིག་བླ་མ་ཨོ་རྒྱན་ཆེན་པོ་འདྲ་འདྲའི་གྲུབ་པ་ཐོབ་པའི་ད་ཅིག་རྒྱ་གར་ན་གྲུབ་ཆེན་80་ཟེར་གི། བོད་ན་རྗེ་འབངས་25་ཟེར་གི། དེ་མོ་གི་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་མང་བོ་ཟིག་བོད་ཁོག་འདི་ན་བྱོན་ནི་རེད། དེ་བོད་མ་ཡིན་པའི་གཞན་པའི་ཅིག་རྒྱ་གར་ཡིན་ན་རེད། ས་ཆ་ཐམས་ཅད་བྱིན་གྱིས་བརླབས་ནི་རེད། ཡིན་ན་ངོ་མ་ས་ཆ་འདིའི་ནང་ན་ཡང་ཅིག་གུ་རུ་རིན་པོ་ཆེ་གི་ཞབས་རྗེས་བཞག་ནི་འདྲ་འདྲ། དེ་འདྲ་ཟིག་གི་གྲུབ་རྟགས་བསྟན་ནི་དེ་མོ་གི་རྟགས་མངོན་མཚན་ཅན་ཡིན་ངེས་པ་ཅན་ཡང་ཡོད་རེད་ད། དེ་ཅི་ཡང་མ་ཡིན་པའི་རང་ང་ཅིག་དེ་གི་ས་འབུར་འབུར་རེད་ད་རྡོ་ཀོག་ཀོག་རེད། ཡོད་ཡོད་པོ་ཐམས་ཅད་པོ་འདི་ཅིག་ཨོ་རྒྱན་ཆེན་པོ་ཅིག་ཡིས་བཞག་ནི་རེད། འདི་ཅིག་རྗེ་འབངས་25་གི་ཅིག་ལས་བཞག་ནི་རེད། དེ་མོ་གི་ཟེར་གོ་གཅིག་གི་ཁ་གཉིས་བཏགས་གཉིས་གི་ཁ་གསུམ་བཏགས་དེ་མོ་གི་ཅིག་གནས་མཇལ་གནས་སྐོར་ཁྲིད་དེ་འགྲོ་གི་ནི་ཐམས་ཅད་པོ་ཡང་རྫུན་བཤད། དེ་ནས་ཁོང་ཚོ་ཡིན་ན་འོ་ད་བོད་གི་བཤད་གི་འདུག་གི་དེ་ཚོ་ལ་ཅང་སྙིང་པོ་མེད་གི་ཟེར། དོན་སྙིང་མེད་གི། ཚང་མ་འོག་ཤོད་རེད་ད་གི་ཟེར། འོ་དེ་མོ་གི་སྐད་ཆ་བཤད་གི་ཡོད་ནི་དུས་ཚོད་དེ། དེ་ནས་ཅིག་རྣམ་པ་ཚང་མས་ཧ་གོ་གི། དཔེར་ན་རྒྱ་ནག་ཁྲིན་ཏུའུ་ལྟ་བུ་འདྲ་ཟིག་ལ་སོང་བསམ་བློ་བཏང་ནི་ཡིན་ན་ཡང་རྒྱ་ནག་ཁྲིན་ཏུའུ་དེ་ལ་ད་ལོ་ཁ་ཤས་ཟིག་གི་སྔོན་ན། དེ་ཚང་མས་གཏན་འབེབས་ཟིག་དང་ཚང་མས་ཐག་བཅད་ཟིག་ཡིན་ནོ། དཀར་མཛེས་རང་སྐྱོང་ཁུལ་ཡིན་ན། རླངས་འཁོར་དང་འཕྲུལ་རྟ་འདི་ཚོ་ཐམས་ཅད་མི་བཙོང་ཟིག་གི། དེ་མོ་གི་གཏན་འབེབས་ཟིག་ཡེད་ཀྱི་དུས་ཚོད་ཟིག་ཐོན་སོང་རེད། ཆི་ཟིག་གི་དོན་དག་གི་རེད་ཟེར་ནི་ཡིན་ན། དཀར་མཛེས་རང་སྐྱོང་ཁུལ་གི་མི་འགའ་རེ་འགའ་རེ་དུ་སོང་ནས་རླངས་འཁོར་ཁྲི་10་གི་རིན་པ་ཡིན་ན་དུ་བསྐོར་རེ་ཅིག་ཆེད་དུ་ལྕགས་ཀྱི་ཀ་ཞིག་གི་འཕེན་རྒྱུ་དེ་མོ་མ་ར་སོང་ནས་གྱོད་བརྒྱབ་བས་ཁྲི་10་གི་རིན་པ་ཡིན་ན་ཁྲི་20་ཐམ་པ་བླངས་ནས་དེ་མོ་གི་མགོ་གཡོག་མགོ་སྐོར་གི་དབང་ཡོད་དང་དབང་མེད་གི་སྟེང་གི་གྱོད་བརྒྱབ་བས་ཟ་མ་དུ་དེ་མོ་གི་ཟ་མ་ཟ་ནི་ཟེར་དགོས་ན་ཆོག་སྒོར་མོ་ལེན་ནི་དེ་མོ་ཡོད་དུས། དེ་དཀར་མཛེས་རང་སྐྱོང་ཁུལ་གི་མྱི་ཡིན་ན་དུ་རླངས་འཁོར་མི་བཙོང་ཟེར་གྱི་དུས་ཚོད། ད་ཁ་རྩང་དེ་རིང་རྔ་བ་རང་སྐྱོང་ཁུལ་ཡིན་ན་ཡང་དེ་དང་ཆ་མཚུངས་གི་སྒོ་ནས་འོ་ད་ཅིག་རླངས་འཁོར་འདྲ་འཕྲུལ་རྟ་འདྲ་འདི་ཚོ་ཐམས་ཅད་བཙོང་རྒྱུ་མེད་གི་ཟེར་གྱི། དཀར་མཛེས་རང་སྐྱོང་ཁུལ་ལ་བཙོང་སའི་ལས་ཁུངས་གཅིག་ཙམ་རེ་དུ་བཞག་ཡོད་ནི་དེ་མོ་གི་དུ་གནད་དོན་འདི་ཡང་ནི་བོད་གི་མྱི་གཅིག་གཉིས་རེ་གི་དེ་མོ་གི་ལས་ཀ་ཞིག་ལས་ནས་ད་བོད་ཟེར་གྱི་འདི་ཅིག་དྲང་བདེན་མ་ཡིན་པའི་ཟེར་གོ་མགོ་གཡོག་མགོ་སྐོར་གི་དེ་མོ་བྱ་བ་སྒྲུབ་གི་འདུག་ནི་དེ་མོ་ཟིག་རེད་བསམ་གྱི། དེ་མོ་གི་ལས་ཀ་ཟིག་མྱི་གཅིག་དང་གཉིས་གི་ལས་གི་ཡོད་ན་དུ་རྣམ་པ་ཚང་མས་དེའི་རྒྱུན་དུ་ཆི་རིགས་བཅད་དགོས་དེ་དང་། དེ་ནས་གཞན་པའི་ཟིག་ཅིག་ནག་ཚོང་གི་ལས་ཀ་ཡིན་ནའང་འགའ་རེ་གི་མུ་ན་དུ་ནག་ཚོང་གི་གྲབས་ལ་ཞུགས་ནས་དེ་འཕྲོག་རྒྱུ་བསད་རྒྱུ་དེ་མོ། འགའ་རེ་གི་དེའི་རྐུན་རྒྱུ་དེ་ཚོ་ཐམས་ཅད་པོ་ཉོས་ནས་བོད་ཁོག་གི་ཅིག་ས་ཀན་ལོག་གི་འདི་མོ་ཐམས་ཅད་པོ་ལ་གོང་སླ་མོ་ཡིས་བཙོང་བས་དོན་གི་གང་ལྟར་ལས་རྒྱུ་འབྲས་གི་ཟ་མ་མ་ཡིན་པའི་མགོ་གཡོག་མགོ་སྐོར་གི་ལས་ཀ། ཨོ་དེ་མོ་ལས་གི་ཡོད་ནོ། ཨོ་འདི་འདྲ་ཟིག་ཡིན་ན་ཤི་འདི་ནས་ཀྱང་བོད་གངས་ཅན་སྤྱིའི་མགོ་ལ་དེ་གི་ཆུ་ཁྱེར་འོང་ནི་ཟིག་ད་བོད་པ་ཟེར་གྱི་དེ་ཆོས་པ་ཟེར་གྱི་ཟིག་རྩ་བ་ནས་མ་ཡིན་པ་དེ་མོ་ཟིག་གཞན་པའི་དེ་གི་གོ་འཇོག་སྐྱེད་དེ་མོ་གི་ལས་ཀ་བཙོག་པ་ལས་གི་ཡོད་ནི་དེ་ཡོད་ན་དེ་ཚོ་ལ་ཡང་རྣམ་པ་ཚང་མས་ཐུགས་སེམས་ཟིག་བཏང་ནས་བསྒྱུར་བཅོས་ཆི་རྒྱག་དགོས་གི། ཨོ་དེ་ལ་བསམ་བློ་ཟིག་བཏང་རྒྱུ། དེ་ནས་ཀུན་སྤྱོད་ཀྱི་ཕྱོགས་གི་ཤི་འདི་ནས་ཀྱང་འཇིགས་སུ་རུང་བ་ཁ་རྩང་དེ་རིང་ཨེ་ཙི་ནད་ཟེར་གྱི་འདུག་འདི་ཡིན་ན་1981ཐམ་པའི་ལོ་འཛམ་བུ་གླིང་གི་འདི་ཨེ་ཙི་ནད་ཟེར་གྱི་དེ་ངོས་ཟིན། དེ་ནས་བཟུང་སྟེ་ལོ་རིམ་པ་བཞིན་དུ་འདི་ད་ཕྱི་ཟླ་12པའི་ཚེས་པ་1དེ་ཨེ་ཙི་ནད་ཀྱི་ཉི་མ་ལ་ངོས་བཟུང་ནས་ཚང་མས་ཡང་ནི་ཨེ་ཙི་ནད་པ་ཐམས་ཅད་པོ་ལ་སེམས་ཁུར་བྱེད་ཀྱི་ཉི་མ་དེ་མོ་ཟིག་ཏུ་ཆགས་ཡོད་ཟིག་ཟེར། ཡིན་ན་ད་ལོ་30ཙམ་ཟིག་ཏུ། འདི་1981ནས་བཟུང་སྟེ་ད་ཁ་རྩང་དེ་རིང་ལ་བསམ་བློ་བཏང་ནས་ཡིན་ན་2012གི་ལོ་འདས་ཐོན་ཟིག་འདིའི་བར་དུ་ལོ་30ཙམ་ཟིག་སོང་རེད། ལོ་30འི་ནང་ད་འཛམ་བུ་གླིང་གི་སྟེང་ན་ཨེ་ཙི་ནད་ཟེར་གྱི་དེ་འགོས་ནས་ཨེ་ཙི་ནད་ཀྱི་ཤི་གི་བསྡད་ནས་མི་གྲངས་ལ་བསམ་བློ་བཏང་ན་མི་གྲངས་ཕྱེད་ཆེན་གསུམ་ཙམ་ཟིག་ཏུ་ཤི་ཚར་ནས། དེ་མོ་གི་གནད་དོན་དང་། དེ་གི་ཨེ་ཙི་ནད་པ་ལ་བསམ་བློ་བཏང་ན་ད་ཨེ་ཙི་ནད་ཀྱི་བཟུང་བཞག་ནས་མི་གྲངས་ལ་བསམ་བློ་བཏང་ན་མི་ཕྱེད་ཆེན་དྲུག་ཙམ་ཟིག་དེ་མོ་ཨེ་ཙི་ནད་ཀྱི་དེ་གི་བཟུང་བཞག་ནས་དེ་མོ་གི་གནད་དོན་འཇིགས་སུ་རུང་བ་ཟིག་དེ་གི་ལོ་རེ་རེ་གི་ནང་ན་ཡང་ཨེ་ཙི་ནད་ཀྱི་ན་གི་ཡོད་ནི་ཕལ་ཆེར་ཕྱེད་ཆུང་ད་འབུམ་9ཙམ་རེད། དེ་མོ་ལོ་རེ་རེ་གི་ནང་ཨེ་ཙི་ནད་ཀྱིས་བཟུང་ནས་ནད་པ་ཇེ་མང་འགྲོ་གི་ཡོད་ནི་དུས་ཚོད་དེ་མོ་ཟིག་རེད། དེ་ཟེར་བ་ཁ། ཡིན་ན་ད་དེ་འདྲའི་ཨེ་ཙི་ནད་ཟེར་གྱི་དེ་ནད་འཇིགས་སུ་རུང་བ་དེ། ད་ལོ་30འི་བར་དུ་ཨེ་ཙི་ནད་ཀྱི་གཉེན་པོ་སྨན་འདི་རེད་ཟེར་གྱི་ཟིག་འཛམ་བུ་གླིང་གི་སུ་གཅིག་གིས་ཀྱང་ད་སྔ་ད་བར་དུ་མ་རྙེད། ཨེ་ཙི་ནད་ཀྱིས་གཅིག་བཟུང་ཚར་ནས་བཟུང་སྟེ་འཆི་བ་མ་གཏོགས་རྩ་བ་ནས་འགྲོ་ས་མེད་ཀྱི། འོ་དེ་མོ་ཟིག་ཏུ་ཡིན་དུས། ད་དེ་འདྲའི་ཨེ་ཙི་ནད་དེ་གང་ལས་བྱུང་ཟིག་ཟེར་ནི་ཡིན་ན། གཅིག་ཏུ་ཨེ་ཙི་ནད་ཀྱི་རྒྱུ་རྐྱེན་རྩ་བ་ངོ་མ་བོ་ཨེ་ཙི་ནད་འབྱུང་བྱེད་ཀྱི་རྒྱུ་དེ། སྨད་འཚོང་མ། ཕོ་མོ་ཕན་ཚུན་གྱི་དེ་འབྲེལ་བ། དེ་ལ་བརྟེན་ནས་སྨད་འཚོང་མ་བསྟེན་རྒྱུ་གི་མཚོན་པའི་ཕོ་མོ་ཕན་ཚུན་གྱི་འབྲེལ་བ་དེའི་སྟོབས་ཀྱིས་ཡོང་ནི་དང་གཅིག་དེ་གི་ཁྲག་ཟེར་ཨེ་ཙི་ནད་པ་གི་ཁྲག་དེ་ལུས་ཁམས་ལ་ཕན་ཚུན་དུ་འགོས་སོང་ནས་གནད་དོན་དེ་དང་གཉིས། དེ་འཕྲོས་ཨེ་ཙི་ནད་པ་དཔེར་ན་མ་ཡིན་ནི་ཡིན་ན། མ་ཨེ་ཙི་ནད་པ་ཡིན་ནི་ཡིན་ན་དེའི་མངལ་དུ་ཆགས་པའི་དེ་བྱིས་པ་དང་ནི། དེ་བྱིས་པ་སྐྱེས་ཚར་ནི་ཡིན་ན་ཡང་ཨེ་ཙི་ནད་ཀྱི་ནད་ཡོད་ནི་མ་གི་འོ་མ། འོ་མ་དེ་དག་བསྣུན་ནས་བཟུང་སྟེ་ད་ཨེ་ཙི་ནད་ཀྱི་འགོ་ལམ་གཙོ་བོ་དེ་དེ་ཚོ་རེད། འོ་ད་དེ་ཟེར་བ་ཁ། དེ་རེད་འདི་ད་རྣམ་པ་ཚང་མ་ཚོས་དེ་ངོས་ཟིན་ཚ་ཞིག་གི་སྟེང་ནས། དུས་ད་ནས་བཟུང་སྟེ་དེ་འདྲའི་ནད་འཇིགས་སུ་རུང་བ་ངན་པ་དེ་མི་འབྱུང་བའི་ཐབས་ལ་དེ་བརྩོན་དགོས་གི་ཟེར། དགོས་ན་གང་རེད། གཅིག་ན་དམ་པའི་ཆོས་ཀྱི་ཕྱོགས་ནས་ཡིན་ན་ཡང་དཔེར་ན་ཁྱིམ་བཟའ་ཚང་ལྷན་ཅིག་ཏུ་བསྡད་དོ་ནི་ཟེར་ན་རང་གི་བཟའ་ཚང་མ་ཡིན་པའི་སྐྱེས་པ་ཡིན་ན་བུད་མེད་གཞན་པ་བཙལ། བུད་མེད་ཡིན་ན་སྐྱེས་པ་གཞན་པ་དང་ལུས་འབྲེལ་འཇོག་གི་འདུག་རྒྱུ་དེ་དམ་པའི་ཆོས་ཀྱི་ཕྱོགས་ནས་ལོག་གཡེམ་མི་དགེ་བ་10འི་ནང་ནས་གཅིག་ཡིན་པ་དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་སྤང་རྒྱུ་དང་། ད་ཁྱད་པར་དུ་དམ་པའི་ཆོས་ལ་རྩ་བ་ནས་བསམ་བློ་མ་བཏང་ཀྱང་ནི། ཨེ་ཙི་ནད་ཟེར་གྱི་འདི་གང་ནས་བྱུང་གི་ཡོད་དུས་ཚེ་དེ་ཕོ་མོ་ཕན་ཚུན་འབྲེལ་བ་གི་སྟོབས་ཀྱིས་ཐོན། དེ་ཡིན་ན་དཔེར་ན་སྨད་འཚོང་མ་གཅིག་བསྟེན་ནི་ཟིག་དེ་ཡིན་ན་སྐྱེས་པ་དེ་སྨད་འཚོང་མའི་ཟུར་ལ་སོང་ནས་དེ་ལ་ལུས་འབྲེལ་བཞག་དུས་སྨད་འཚོང་མ་ལ་ཨེ་ཙི་ནད་ཡོད་ན་སྐྱེས་པ་དེ་ལ་ཡང་ཨེ་ཙི་ནད་འགོ། དེ་ནས་སྐྱེས་པ་རང་ལ་གཞན་པའི་ཅིག་དགའ་རོགས་གཞན་པ་ཡོད་ན་དེ་ལ་ཡང་ཨེ་ཙི་ནད། ཁྱིམ་བཟའ་ཚང་དུ་བཟའ་རོགས་ཡོད་ན་དེའི་བཟའ་ཚང་གི་དེ་བུད་མེད་དེ་ལ་ཡང་ཨེ་ཙི་ནད་འགོས་ནས་ཁྱིམ་བཟའ་ཚང་དང་རང་གི་ལུས་ཀྱི་འབྲེལ་བ་བཞག་ས་ཚང་མ་བོ་དེ་ལ་ཨེ་ཙི་ནད་འགོས་ནས་རྩ་བ་ནས་འཇིག་རྟེན་གྱི་ཁམས་ཀྱི་གསོན་མི་ཐུབ་པའི་ནད་འཇིགས་སུ་རུང་བ། འོ་དེའི་རྒྱུ་རྐྱེན་འདི་བསྒྲུབས་བཞག་ནི་ཡིན་པ། དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས། ད་ཅིག་དཔེར་ན་རང་རང་སོ་སོ་ལ་ཁྱིམ་བཟའ་རོགས་ཡོད་ན་དེ་ཙམ་གྱིས་ཆོག་ཤེས་ས་ཟིག་གི་སྟེང་ནས་གཟབ་གཟབ་ཡེད་དུ་འདུག་རྒྱུ། དེ་ནས་མ་ཡིན་པའི་ཁྱིམ་བཟའ་ཚང་བཟའ་ཚང་ཡི་བསྡད་མེད་ནི་ཡིན་ན། སྐྱེས་པ་ཕོ་མོ་ཡིན་ན་ཡང་ཕན་ཚུན་ཅིག་དགའ་རོགས། མཛའ་བརྩེ། བརྩེ་དུང་འདིའི་ཕྱོགས་ནས་ཡིན་ན་ཕན་ཚུན་གཅིག་མ་གཏོགས་དེ་ལས་གཞན་པའི་ལུས་ཀྱི་འབྲེལ་བ་མི་འཇོག་རྒྱུ། ད་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི་ཟེར། དེ་རེད། ད་ཅིས་ཀྱང་ལུས་ཀྱི་འབྲེལ་བ་འཇོག་རྒྱུ་ཉོན་མོངས་པ་ཟེར་གྱི་འདི་སྟོབས་ཆེ་བའི་གནད་ཀྱི། ཉོན་མོངས་པ་འདོད་ཆགས་ཀྱིས་གཟིར་ནས་ལུས་ཀྱི་འབྲེལ་བ་དེ་གལ་ཏེ་ཅིས་ཀྱང་དེ་གི་འཇོག་རྒྱུ་སོང་ནི་ཡིན་ན། ད་ལུས་འདི་གཙང་སྦྲ་འཕྲོད་བསྟེན་གྱི་ཕྱོགས་ལ་ཅིག་དེ་ཕྱོགས་ལ་ཡང་ཅིག་ལས་ལུགས་ལས་སྟངས་མང་བོ་ཟིག་ཡོད་ན་དེ་ཚོ་ཆི་ཟིག་དགོས་གི། གང་ཟིག་ལས་དགོས་གི། འོ་དེ་ཅན་པོ། འདི་ན་འགྱིག་ཤོག་ཟེར་གྱི། གོན་རྒྱུ་དང་སྲུང་སྐྱོབ་གི་དེ་ཨེ་ཙི་ནད་མི་འགོ་བའི་སྲུང་སྐྱོབ་གི་ལས་ཀ་དེའི་ལས་བྱ་བ་དེ་ལ་སྔོན་འགྲོ་སྟ་གོན་ཟེར་དགོས་ན་སྔོན་འགྲོ་དེ་ལ་གཞིགས་ནས་དེ་ནས་གཟོད་ལུས་ཀྱི་འབྲེལ་བ་འཇོག་རྒྱུ་མ་གཏོགས་རང་བཞིན་གྱི་རྩ་བ་ནས་དེ་འབྲེལ་བ་འཇོག་མི་ཉན་རྒྱུ། འོ་དེ་དེ་ཚང་མས་ངོས་ཟིན་དགོས་གི་ཟེར། གཅིག་དེ་དེ་དང་། གཉིས་དེ་ད་ཁྲག་གི་ལམ་ནས་དེ་འགོས་ཡོང་ནི་ཡིན་ན་ཅིག་སྨན་ཁབ་རྒྱག་དགོས་ནི་ཡིན་ན། ད་ཁབ་གཅིག་གི་འདི་ཁབ་མགོ་གཅིག་གི་འདི་མྱི་མང་བོ་ལ། འདི་ན་ཁ་ཆུ་དེ་མོ་མངག་གི་ཡོད་ནི་ཟེར་དགོས་ན་ཆོག་གི། སྨན་གཏོང་གི་ཡོད་ནི་ཡིན་ན་དེ་བེད་སྤྱོད་མི་ཉན་རྒྱུ། ཁྱད་པར་དུ་ཟེར་དགོས་གི། དཔེར་ན་ཁྲག་ཡིན་ན་ཡང་ཁྲག་གི་མ་འདང་ནས་ཁྲག་གི་རྒྱག་དགོས་ན་ཨེ་ཙི་ནད་མེད་ཟེར་གྱི་གཏན་འབེབས་ཡོད་ཚེ་དེ་མོ་གི་ཡི་གེ་བྲིས་བཞག་ནི་ཚད་ལྡན་གི་དེ་མོ་གི་ཁྲག་མ་གཏོགས་རང་བཞིན་གི་ལུས་ལ་དེ་གི་ཁྲག་མི་རྒྱག་རྒྱུ། དེ། དེ་ནས་ཅིག་སོ་བཀྲུ་སྤྱད་གི་སོ་ཕྱིས། སོ་ཕྱུང་སྤྱད་གི་དེ་གི་འདི་ཐུར་མ། དེ་མོ་ཅིག་ཁྲག་འགོ་ནས་ཉེན་ཁ་ཡོད་ས། དེ་གི་མགོ་སྐྲ་བཞར་སྤྱད། ཁ་རུབ་དེ་གི་བཞར་སྤྱད། འདི་ཚོ་ལ་དེ་གི་ཁྲག་འགོ་གི་ཉེན་ཁ་ཡོད་དུས་དེ་མོ་གི་ནད་པ་ཅན་དང་མྱི་གཞན་གི་ནད་པ་མ་ཡིན་ཀྱང་མྱི་གཞན་གི་དེ་མོ་སྐྲ་བཞར་ཡིན་ན་ཆོག་གི། མ་ཡིན་པའི་ཟེར་དགོས་གི། དཔེར་ན་སྨན་ཁང་ནང་གི་གཤག་བཅོས་འདྲ་མི་འདྲ་མང་བོ་ཡེད་གི་འདུག་སྤྱད་གི་དེ་ལག་ཆ། འདི་ཚོ་ཐམས་ཅད་པོ་ལ་ངེས་པར་དུ་བརྟག་དཔྱད་ཞིབ་མོ་ཡིས་གཙང་སྦྲ་རྣམ་པར་དག་པ་ཡིས་མེད་ནས་བཟུང་སྟེ། རང་བཞིན་གྱི་ཅིག་སྨན་ཁང་ཐབས་ཆག་དང་སྡུག་ཐུག་དེ་མོ་གི་ནང་གི་དེ་ཚོ་ལ་དག་བེད་མི་སྤྱོད་ཀྱི་དུ་ཤིན་ཏུ་ནས་ཀྱང་དག་གཟབ་དགོས་གི། དེ་ནས་མ་ཡིན་ན་དག་མ་གི་དག་རང་གི་བུ་དང་བུ་མོ་བྱིས་པ་དེ་ཚོ་ལ་ཨེ་ཙི་ནད་འགོ་མི་ཉན་ན། མ་རང་ལ་ཨེ་ཙི་ནད་གལ་ཏེ་འགོས་ཡོད་ན་དེ་ལ་མ་མགོ་མི་སྣུན་གྱི་འདྲ་འདྲ། དེ་ནས་གལ་ཏེ་མ་དེ་བུད་མེད་དེ་ལ་ཨེ་ཙི་ནད་ཡོད་ན་མངལ་དུ་བྱིས་པ་མི་ཆགས་ཀྱི་ཐབས་ལ་བརྩོན་གྱི་མ་གཏོགས་བྱིས་པ་ཆགས་ག་མི་འཇུག་གི། འོ་འདི་མོ་གི་སྔོན་འགོག་ཡེད་ཀྱི་དེ་ཤིན་ཏུ་ནས་ཀྱང་གལ་ཆེ་གི་ཟེར་གྱི། འོ་དེ་རེད་ད་གི། འོ་དེ་དོན་དག་གཅིག་ཡིན། འོ་དེ་གི། ད་དེ་ནས་ད་སྐད་ཆ་ཉུང་འདི་ཉུང་འདི་ན། དུས་ཚོད་ཐུང་ཐུང་ཟིག་གི། དུས་ཚོད་ཐུང་ཐུང་ཟིག་གི་ཡིན་ལ་ཆི་ཟེར་དགོས་ཟེར་ནས་ན། དམིགས་བསལ་གི་ཁྱེད་རྣམ་པ་ལ་ཞུ་རྒྱུ་ཟིག་ད་འདི་ན་ཅིག་སྤྱིར་བཏང་གི་བླ་རུང་སྒར་སྤྱི་ཁྱབ་གི་ཡང་ཁྱེད་རྣམ་པ་ལ་ཅིག་དེ་སྙན་སེང་ཕུལ་ནས་རང་རང་སོ་སོའི་ཕྱོགས་ནས་ཁས་ལེན་དམ་བཅའ། འོ་དེ་མོ་ཡེད་ག་འཇུག་གི་ཡོད་ཀ། ད་ནི་ད་གང་ལྟར་ཡང་ཐམ་སྐད་ཆ་དེ་དེ་སྔོན་གི་སྐད་ཆ་དེ་མཇུག་སྐྱོང་རྒྱུ་དེ་ཡིན། འདི་གཅིག་ན་གང་རེད་ཟེར་ནས་ཡིན་ན་ཕན་ཚུན་མཐུན་སྒྲིལ་གི་འདིའི་དོན་དག་གི་སྟེང་ནས་ཁྱེད་རྣམ་པ་ཚོས་རང་རང་སོ་སོའི་ཁས་ལེན་དམ་བཅའ་ཡོང་མི་ཡོང་དེ་རེད། དེས་མཚོན་པའི་ཁྱེད་རྣམ་པ་ཚོས་འདི་ན་ཅིག་བྱེས་ཉོ་བྱེས་ཚོང་གི་སྐོར་ཡིན་ན་འདྲ་གི། ད་དགེ་བཅུའི་ལུགས་སྲོལ་གི་བྱ་བ་ཅིག་མ་རབས་གི་ཕྱོགས་འདི་ཚོ་ཐམས་ཅད་པོ་བྱེད་དང་མི་བྱེད། བྱེད་རུང་དང་མི་རུང་འདིའི་གོ་བརྡ་འདི་དཔེར་ན་གསེར་རྟ་བླ་རུང་སྒར་ལ་མཚོན་ན་ཁྱེད་རྣམ་པ་ལ་ཡང་ནས་ཡང་དུ་ཡང་ནས་བསྐྱར་དུ་གོ་བརྡ་ཞིག་སྤྲད་ནས། དེ་ནས་དམངས་གཙོའི་ལམ་ནས་ཟེར། ཁྱེད་རྣམ་པ་འདི་མང་ཚོགས་ཀྱི་ནང་ནས་100%གི་ནང་གི་70%ཡིན་ན། དཔེར་ན་དཔེ་མཚོན་ཟིག་བཞག་ན་བྱེས་ཉོ་བྱེས་ཚོང་ཡིན་ན་བྱེས་ཉོ་བྱེས་ཚོང་མི་ཡེད་ཀྱི་དང་རང་གི་ཟ་རྒྱུའི་དོན་ན་ཡང་དུ་སེམས་ཅན་གྱི་སྲོག་མི་གཅོད་ཀྱི་དུ་100%གི་ནང་ནས་70%ཐམ་པའི་ཁས་ལེན་ཡིན་ནི་ཡིན་ན། འོ་དེ་ལ་དགེ་བཅུའི་ལུགས་སྲོལ་ཟེར་གྱི་འཇིག་རྟེན་ཡ་རབས་ཀྱི་ཀུན་སྤྱོད་འདི་དག་འཇོག་རྒྱུ། དུ། གལ་ཏེ་ཁྱེད་རྣམ་པ་ལ་གོ་བརྡ་སྤྲད་ནས་ཟེར། དགེ་བའི་ཕན་ཡོན་སྡིག་པའི་ཉེས་དམིགས་ཚོ་ཟེར་འདྲ་ཟིག་དེ་ནས་དགེ་བཅུའི་ལུགས་སྲོལ་ཟེར་གྱི་འདི་ཡང་ང་ཚོ་བོད་མི་རིགས་ཀྱི་ཀུན་སྤྱོད་ཀྱི་ཚད་འཛིན་སྤྱད་ཟིག་དང་། བོད་མི་རིགས་འདི་ཆོས་དང་འཇིག་རྟེན་ཐམས་ཅད་ཀྱི་ཡར་རྒྱས་འགྲོ་སྤྱད་པོ་འདི་ཡིན་ན། འདི་ཁྱེད་རྣམ་པ་ཚོ་ལ་གོ་བརྡ་ཡང་ནས་ཡང་དུ་སྤྲད་གཏོང་ནི་ཡིན་ན། ཁྱེད་རྣམ་པ་མང་ཚོགས་ཀྱི་ངོས་ནས་གལ་ཏེ་མོས་པ་མེད་ན། ཁྱེད་རྣམ་པ་ཚོ་ལ་ཡིན་ན་ཡང་ཅིག་མི་འདོད་བཞིན་དུ། འདོད་ན་ཡང་སྒྲུབ་དགོས་ཀྱི་ཟིག་དང་མི་འདོད་ན་ཡང་སྒྲུབ་དགོས་ཀྱི་སྒོ་ནས་བཙན་གྱི་སྒོ་ནས་དེ་འདྲ་ཞིག་རྩ་བ་ནས་འཇོག་གི་མེད་ཀྱོ། སྔར་ཡང་འཇོག་མ་མྱོང་ལ། ད་སྐབས་འཇོག་བཞིན་པ་ཡང་མ་ཡིན། རྗེས་མ་འཇོག་པར་ཡང་མི་འགྱུར་ཀྱོ། འོ་དེ་ཁྱེད་རྣམ་པས་ཡག་ཟིག་གོ་དགོས་གི། དེ་རིང་འདི་དགེ་བཅུའི་ལུགས་སྲོལ་གྱི་ཕྱོགས་ནས་དམ་པའི་ཆོས་གང་དང་གང་ཡིན་ཀྱང་གཙོ་བོ་ཁྱེད་རྣམ་པ་ལ་གོ་བརྡ་སྤྲད། སློབ་གསོའི་ལམ་ནས་ཡང་ནས་ཡང་དུ་སྐད་ཆ་བཤད་ནས་ཁྱེད་རྣམ་པ་ཚོ་ཡིན་ན་ད་ངོ་མ་ཆོས་ཀྱི་ཕྱོགས་ནས་ཡང་འདི་མ་བསྒྲུབ་ཐབས་མེད་ཟིག་རེད། དམ་པའི་ཆོས་སྒྲུབ་དགོས་ན་འདི་བསྒྲུབ་དགོས་གི་བསམ་རྒྱུ་དང་། འཇིག་རྟེན་གྱི་ཕྱོགས་ནས་ཡིན་ན་འདི་བསྒྲུབ་དགོས་གི་མ་བསྒྲུབ་ཐབས་མེད་རེད་བསམ་རྒྱུ། དེ་འདྲའི་རང་རང་སོ་སོ་ལ་100%ལ་ངེས་ཤེས་དྲངས་ན། མ་ཡིན་པའི་ཅིག་70%ཙམ་ལ་ངེས་པ་དྲངས་ཡོང་ན། དེའི་སྟེང་ནས་དེ་ས་ཆ་དེ་དང་སྡེ་བ་དེ་ལ་དགེ་བཅུའི་ལུགས་སྲོལ་ཟིག་འཇོག་རྒྱུ། ཇི་ལྟར་གོ་བརྡ་སྤྲད་ཀྱང་ནི་གོ་བརྡ་དེ་མ་འཕྲོད། ཁྱེད་རྣམ་པ་ལ་དང་ལེན་དེ་མེད་ན། མི་འདོད་བཞིན་དང་ཁྱེད་རྣམ་པའི་མི་མོས་བཞིན་དུ་ཁྲིམས་ཀྱི་སྒོ་ནས་ཁྱེད་རྣམ་པ་ལ་དགེ་བཅུའི་ལུགས་སྲོལ་ཟིག་སྔར་ཡང་འཇོག་མ་མྱོང་ལ་རྗེས་མ་ཡང་མི་འཇོག་གི་བོ་དེ། དེ་བླ་རུང་སྒར་གི་ཟེར་དགོས་དགེ་བཅུའི་ལུགས་སྲོལ་འཇོག་སྟངས་ཡིན་གྱི་དེ། དེ་ཁྱེད་རྣམ་པའི་ངོས་འཛིན་གསར་བ་ཟིག་ཐོབ་དགོས་གི། འདི་དོན་དག་ཅན་ཟིག་ཡིན་པའི་ངོས་ནས་སྐད་ཆ་བཤད་ནི་རེད། ཡིན་ན་ད་ལྟ་བཤད་པ་དང་འགའ་རེ་གི་བྱ་བ་གང་ཟག་སྒེར་གྱི་སྐད་ཆ་དང་ལས་ཀ། དགོན་པ་འགའ་རེ་གི་ལས་ཀ་དང་སྐད་ཆ། འདི་ཚོ་ཡིན་ནའང་ཅིག་གསེར་རྟ་བླ་རུང་སྒར་གྱི་ལས་ཀ་རེད་ཟེར་གྱི། བྱ་བ་རེད་ཟེར་གྱི། དེ་ཚོ་དེ་རིགས་ཕན་ཚུན་སྤྲད་ནས་བྱ་བ་མཉམ་སྤྲད་ཡིས་དེ་སྐད་ཆ་བཤད་གི་ཡོད་ནི་ཡོད་ན། འདིའི་ཤན་འདི་ཁྱེད་རྣམ་པས་ཡང་དག་པ་ཟིག་དེ་ཤེས་དགོས་རྒྱུ་དེ། དེ་ནས་དགེ་བཅུའི་དེ་གི་སྲོལ་ཟེར་གྱི་འདི་ཅིག་ཁ་རྩང་དེ་རིང་གི་དུས་ཚོད་འདི་མོ་ཟིག་ལ་གསར་དུ་དེ་གི་བཞག་ཡོང་ནོ་དེ་མ་ཡིན་པ། ང་ཚོ་བོད་ཀྱི་ཕ་མེས་ཡང་མེས་ནས་བཟུང་སྟེ་འདི་མོ་གི་དེ་གི་སྲོལ་ཟིག་ཡོད་ཀྱོ། ཁྱད་པར་དུ་རྒྱལ་པོ་སྲོང་བཙན་སྒམ་པོའི་དུས་ཚོད་ལ་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་སྒྲིག་ཟེར་གྱི་སྲོལ་ཟིག་བཏོད་པ་ནས་བཟུང་སྟེ། བོད་གངས་ཅན་གྱི་དེ་གི་མྱི་ཡ་རབས་ཟིག་དང་མྱི་ཡང་དག་པ་ཟིག་ཡེད་དགོས་ན། དགེ་བཅུའི་ལུགས་སྲོལ་ཟེར་གྱི་འདི་ལ་དེ་གི་གནས་དགོས་ཀྱི། དེ་མ་ཡིན་ན། དགེ་བཅུའི་ལུགས་སྲོལ་འདི་ལ་དེ་གི་དགེ་བཅུའི་ལུགས་སྲོལ་འདི་ལ་མ་གནས་ན། དེ་འདྲའི་མི་དེ་ཡང་ནི་མི་ཡ་རབས་ཟིག་དེ་གི་མ་ཡིན་པ། འོ་ད་དེ་མོ་ཟིག་ཏུ་ངོས་ཟིན་ཐོབ་ཀྱི་ཡོད་ཚ་ཟིག་གི་སྟེང་ནས་ཁྱེད་རྣམ་པས་བསམ་བློ་ཞིབ་ཏུ་ཟིག་བཏང་ནས། དེ་ནས་རང་རང་སོ་སོའི་དེ་གི་ལག་ལེན་གི་ཕྱོགས་ལ་ཡང་དག་ཟིག་འགྱོ་རྒྱུ་དང་ཉེས་པའི་ཕྱོགས་ཐམས་ཅད་སྤང་དགོས་ཀྱི་དེ། ཁ་རྩང་དེ་རིང་ཀུན་སྤྱོད་ཀྱི་ཕྱོགས་ནས་ཤིན་ཏུ་ཉེན་ཁ་ཆེ་ས། དཔེར་ན་རྐུ་ཇག་གི་ཕྱོགས་ནས་ཡིན་ནའང་མང་བོ་ཟིག་ལ་དགེ་བཅུའི་ལུགས་སྲོལ་བཞག་དུས་འགའ་རེ་འགའ་རེ་དེ་ལ་དགེ་བཅུའི་ལུགས་སྲོལ་སྣོག་ནས་མྱི་གཅིག་གཉིས་རེ་བུད་ནས། དེ་ནས་འཇིག་རྟེན་པའི་དཔེ་ཟིག་ལ། ཅིག་ས་ཕྱུག་ཨ་བྲས་ཕྱུག་ཟེར་གྱི་ཟིག་དང་སྡེ་ཕྱུག་ཁྲམ་པས་ཕྱུག་ཟེར་གྱི། འོ་དེ་འདྲའི་དཔེ་ལྟར་དུ་དེ་འདྲའི་ན་དེ་འདྲ་ནང་བཞིན་ཟིག་གི་མྱི་འགའ་རེ་གི་ངོ་མ་ཅིག་ད་སེམས་ཅན་ཚེ་ཐར་ཉམ་ཆུང་བའི་དུད་འགྲོ་འདི་ཚོ་ཐམས་ཅད་པོ་ལའང་འདི་ག་མི་འཇུག་བཙོང་རྒྱུ་བྱ་རྒྱུ། འོ་དེ་མོ་ཡེད་གི་ཡོད་ནི་དེ་མོ་འདྲ་དང་མི་འདྲ་རབ་དང་རིམ་པ་མང་བོ་ཟིག་དཔེ་མཚོན་གི་བཤད་ན་ད་འདི་ན་སྐར་མདའ་རྫོང་རེད། སྐར་མདའ་རྫོང་གི་ཁ་ཞབས་ན་དགོན་པ་ཟིག་སྐུ་འབུམ་དགོན་པ་ཟིག་གི་ཟོ། དེ་སྐུ་འབུམ་དགོན་པ་རེད། དེ་སྐུ་འབུམ་དགོན་པ་དེ་ར་སྡེ་བ་དེའི་ནང་ན་དགེ་བཅུའི་ལུགས་སྲོལ་ཚང་མ་100%་དེ་སྤྱིར་བཏང་གི་དགེ་བཅུའི་ལུགས་སྲོལ་རྣམ་པར་དག་པ་ཟིག་སྲུང་ཡོད་ན་ཡང་ད་དེ་གཞན་པའི་སྡེ་བ་ཟིག་རེད། དེ་ཡང་སྐར་མདའ་རྫོང་གི་ཁ་ཞབས་ཀྱི་དེ་དགོན་པ་ཟིག་གི་སྡེ་བ་རེད། ད་དེ་དགོན་པའི་མིང་གི་བཟུང་སྡེ་བའི་མིང་གི་བཟུང་ན་ཡང་ཅིག་རྣམ་པ་ཚོའི་ཐུགས་ལ་ཅིག་རེད་མི་རེད་དྲིས་དང་འཕྲོད་མ་འཕྲོད་ཡོད་ན་མི་བདེ་གི། ཡིན་ན་ཡང་དེ་ནང་གི་མྱི་30་ཙམ་ཟིག 20འི་ནང་ཙམ་ཟིག་འདི་མོ་ཟིག་ད་ཧར་ལོགས་སུ་བུད་ནས། ཅིག་རྐུ་ས་བོ་རྐུས། འཕྲོག་ས་བོ་འཕྲོག་ནས། རྩ་བ་དེ་ལ་དཔེར་ན་སྐུ་འབུམ་དགོན་པའི་ལྷ་སྡེ་ཡིན་ན་རྩ་བ་ནས་འདི་ག་མི་འཇུག་ནས། སྐུ་འབུམ་དགོན་པའི་སྡེ་བའི་ཅིག་དགེ་བཅུའི་ལུགས་སྲོལ་དུ་རྣམ་དག་ཟིག་སྲུང་ན་ཡང་། ཡང་དེ་གཞན་པའི་དཔེར་ན་མི་གཅིག་ལ་བསམ་བློ་བཏང་ན་སྐོར་ཨ་ནེ་ཡང་དུ་ཐེངས་གཅིག་གཉིས་གསུམ་གྱི་བར་དུ་སྐུ་འབུམ་དགོན་ནང་གི་སྡེ་བ་དེ་ལ་ཡོང་ནས་ཅིག་རྐུ་རྒྱུ་འཕྲོག་རྒྱུ་སྣོག་རྒྱུ་དེ་ཚོའི་རྐུ་བུད་ནས། ཁ་རྩང་དེ་རིང་ཡིན་ན་གནད་དོན་བུད་དེ་བསྡད་དོན་ནི། འོ་དེ་མོ་གི་ས་ཆ་འགའ་རེ་ན་ཟེར། སྤྱིར་བཏང་གི་100%་གི་ནང་ནས་70%་དུ་རྣམ་པར་དག་པ་ཟིག་ཡང་དག་པའི་ས་ཟིག་ན་བསྡད་ཡོད་ན་ཡང་། 20%་ཙམ་ཟིག 10%་ཙམ་ཟིག་འདི་མོ་ཟིག་གི་བོད་གངས་ཅན་གྱི་ཆོས་ཡང་བརླག་གི་ཡོད་ནི། འཇིག་རྟེན་ཡང་བརླག་གི་ཡོད་ནི། རིམ་གྱིས་རིམ་གྱིས་བོད་གངས་ཅན་གྱི་མགོ་ལ་ཆུ་ཁྱི་དང་ཀྱག་གི་ལས་ཀ། ཚེ་འདི་དང་ཕྱི་མ་ཐམས་ཅད་བརླག་འགྱོ་ཀྱག་གི་ལས་ཀ་མང་བོ་ཟིག་ཡོད་ནི་ཡིན་ན། འདི་ཚོ་ཁྱེད་རྣམ་པའི་ས་ཕྱོགས་དེ་དང་དེས་མཚོན་པའི་རང་རང་སོ་སོའི་སྡེ་བ། རང་རང་སོ་སོའི་དཔོན་པོ། རང་རང་སོ་སོའི་དགོན་པ། འདི་ཚོ་ཐམས་ཅད་པོ་ཅིག་རང་གི་སྡེ་བ་དེའི་ནང་ན་གནད་དོན་ཅན་གྱི་མི་གང་ཚོ་གང་ཚོ་ཡོད་ན་དེ་ལ་ཐག་བཅད་དུ་ཆི་རིགས་ཡེད་དགོས། ཚང་མ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་ཚང་མ་ཕྱོགས་གཅིག་ལ་ཁ་འཁོར་རེ་འགྲོ་གི་ཡོད་ན། དེ་འདྲའི་གང་ཟག་འགའ་རེ་དེ་ཡང་ནི་ཅིག་གཞན་ཟིག་ལ་ཁ་འཁོར་འགྱོ་དགོས་དོན་མེད་ཀྱོ། དེའི་སྟེང་ནས་ཁྱེད་རྣམ་པས་སློབ་གསོ་སྤྲད་དགོས་ན་སློབ་གསོ་གང་དང་ཅི་ཐབས་ཐབས་བཀོད་གང་དང་གང་བསྒྲིག་དགོས་ན་དེ་མོ་ཟིག་གི་ཕྱོགས་ནས་ཡང་དག་པའི་ཕྱོགས་སུ་བསྐྱོད་ཐུབ་ཟིག་ཡེད་ནི་ཟིག་མ་བུ་མ་གཅིག་ཁྱེད་རྣམ་པས་དེ་ཕྱོགས་ལ་དེ་གི་ཐུགས་སེམས་ཞིབ་མོ་ཟིག་ཏུ་གཏོང་རོགས་ཡེད་དགོས་གི་ཟེར་གྱི། འོ་ད་དེ། དེ་གཅིག་དང་། དེ་ནས་སྤྱིར་བཏང་གི་ཟེར་དགོས་གི། བོད་འདི་ཡར་རྒྱས་ཡར་དུ་ལམ་མངགས་དགོས་ན། ཤེས་རིག་རིག་གནས་འདི་གི་གཞི་རྩ་ཟིག་འཛིན་དགོས་ཀྱོ། དེ་ལ་རྣམ་པ་ཚང་མས་དེ་གི་གྲོས་བསྡུར་ཟིག་དང་ནི་རྣམ་པ་ཚང་མས་དེ་ལ་བརྩོན་ལེན་ཟིག་ཡེད་ཀྱི། ཤེས་རིག་རིག་གནས་འདི་ལ། འདིའི་རྩ་བ་སྐད་དང་ཡི་གེ་ཡིན་རྒྱུ། འོ་ད་དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་ཡང་རྣམ་པ་ཚང་མས་དེ་ཕྱོགས་ལ་དེ་གི་སྒོར་སྒོར་དེ་འབད་པ་ཟིག་རྒྱག་རྒྱུ་དེ་ཤིན་ཏུ་ནས་ཀྱང་དེ་གི་གལ་ཆེན་དོན་ཆེན་དེ་དང་། དེ་ནས་ན་ནིང་གི་ལོ་དེ་ལ་ཡང་རེ་བ་ཟིག་བརྒྱབ་ནི་ཡིན། ད་ལོ་དེ་ཡང་དེ་ཡིན། གང་རེད་ཟེར་ན། ཁྱེད་རྣམ་པས་དུས་ད་ནས་བཟུང་སྟེ་ཅིག་བླ་མ་གཅིག་གཉིས་ཟིག་མཁན་པོ་དང་དགེ་བཤེས་གཅིག་གཉིས་ཟིག་གི་ཁ་ལྟ་གི་འདུག་རྒྱུ་དེ་ཉན་འདུག་དགོས་རྒྱུ་ཟིག་མ་ཡིན་པའི། མང་ཚོགས་རང་གི་ངོས་ནས་ཁྱེད་རྣམ་པས་ངོས་ཟིན་ཐོབ་ས་ཟིག་གི་སྟེང་གི་ཚང་མས་ཡང་ལོ་ལ་ལོ་གཅིག་ལ་ཞག་མ་360་ཡོད་ན་དེའི་ནང་ནས་ཟླ་བ་གཅིག་ཡིན་ན་མིན་ན་ཟླ་ཕྱེད། དེ་མ་ཡིན་ཀྱང་ཞག་མ་10་འདི་མོ་ཟིག་གི་དུས་ཚོད་ཟིག་ཧུད་ནས་དེ་ལ་ཆོས་ཀྱི་དེ་གི་སློབ་གསོ་དང་འཇིག་རྟེན་གྱི་སློབ་གསོ། ཆོས་དང་འཇིག་རྟེན། ཆོས་དང་འཇིག་རྟེན་དང་མི་ཡ་རབས་འདི་མོ་གི་དེ་བྱ་བ་སྒྲུབ་སའི་ཁོར་ཡུག་རྒྱ་ཆེན་པོ་ཟིག་བསྐྲུན་ནས། དེ་ལ་ཅིག་དགེ་རྒན་སྐྱ་བོའི་ཕྱོགས་ནས་ཡིན་ན། དགེ་བཤེས་མཁན་པོ་རྣམ་པ། ཅིག་ལྷག་བསམ་ཅན་དང་སྙིང་རྗེ་ཅན་ཁོང་རྣམ་པ་ཐམས་ཅད་པོ་གདན་དྲངས་ནས་སློབ་གསོ་རྒྱག་རྒྱུའི་ར་བ་ཟིག་ངེས་པར་དུ་བསྐྲུན་དགོས་རྒྱུ་དེ་གཅིག་དང་། དེའི་སྟེང་གི་ལོ་མཇུག་དེའི་ཐ་ཚོད་རང་རང་གི་སྡེ་བའི་ནང་ན་མི་བཟང་བ་ཅིག་འཇིག་རྟེན་ཡ་རབས་ཀྱི་ཀུན་སྤྱོད་ལ་གནས་ནས་སུ་ཡོད་ན་དེ་ལ་དཔའ་དར། དབུགས་དབྱུང་གཟེངས་བསྟོད། མི་སྡུག་གོ། རྐུ་ཡེད་ནི། ཤོ་བྱ་ནི། མནའ་སྐྱེལ་ནི། དེ་འདྲ་ཟིག་གི་དེ་མ་ཡིན་པའི་ཆང་དུ་ཤོ་རྒྱ་འདི་མོའི་ཕྱོགས་ལ་དེ་གི་འགྲོ་ནི། དེ་མ་ཡིན་པའི་གཙོ་བོ་ཅིག་མཐུན་སྒྲིལ་གི་འགལ་ཟླར་གྱུར་བའི་དམེ་འཛིང་འདི་མོའི་བྱེད་གི་འདུག་ནི་འདི་ཚོ་ཐམས་ཅད་པོ་རྗེས་མ་མི་གྲལ་བ་ཡར་མི་འཇོག་རྒྱུ་ཅན་པོ། མྱི་སྡུག་གོ་ཟིག་གི་ས་འཇོག་དགོས་ཀྱི་དེ་མོའི་གི་དེ་གི་ལས་འགུལ་ཟིག་སྤེལ་རྒྱུ་དེ་དང་། དེ་ནས་མཐུན་སྒྲིལ་གི་གཞི་རྩ་ཡང་དག་པ་ཟིག་བསྐྲུན་དགོས་ན་མཚོན་ཆ་གྲི་དང་བོའུ་འདི་ཚོ་གཅིག་ཀྱང་མེད་ཀྱི་དགོས་ན། འདི་ཚོ་ཡིན་ནའང་རང་རང་སོ་སོའི་ས་ཕྱོགས་གི་དེ་ཐམས་ཅད་ཀྱིས་དེ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བྱ་བ་ཟིག་སྒྲུབ་དགོས་དུས། མཚོན་ཆ་འདི་ཚོ་སྔར་ཡོད་ཐམས་ཅད་པོ་མེད་ཀྱི་ཡེད་རྒྱུ་དང་རྗེས་མ་རྩ་བ་ནས་མི་འཆང་རྒྱུ། འོ་འདི་ལ་རྣམ་པ་ཚང་མས་ཐུགས་སེམས་སུ་གཏོང་རྒྱུ། མཚོན་ཆ་འདི་གི་ལོ་རྒྱུས་ཀྱི་སྟེང་ནས་ཡང་ང་ཚོ་བོད་གངས་ཅན་རང་གིས་རང་བརླག་ནི། འཇིག་རྟེན་པའི་དཔེ་ལ་རང་བཅད་ན་རང་མཐོང་རྒྱུ་དང་རང་གཞོགས་ན་རང་འཕྲལ་རྒྱུ་གི་བྱ་བ་མ་གཏོགས་མི་ཟེར་དགོས་གི། མཚོན་ཆ་འདི་གི་ཟེར། མཚོན་ཆ་འདི་གི་བོད་གངས་ཅན་གྱི་ཆོས་དང་འཇིག་རྟེན་གང་ཡང་མ་ཟིན། ཆོས་དང་འཇིག་རྟེན་གང་གི་བྱ་བ་ཡང་འདི་གི་སྒྲུབ་བྱེད་མ་ཡིན་ནི། འདི་ཕུང་རྒུད་ཀྱི་རྩ་བ་ཟིག་མ་གཏོགས་གཞན་པ་གང་ཡང་མེད་ཀྱི། དེ་ལ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་དེའི་ད་ནས་བཟུང་སྟེ་བོད་ཁ་བ་གངས་ཅན་པ་ཟེར་གྱི་དེ་འཚེ་མེད་ཞི་བ་དབུ་མའི་ལམ་འདི་ལ་ཞིག་གནས་དགོས་ན། རྩ་བ་མཚོན་ཆ་འདི་གཞི་མེད་དུ་བྱེད་དགོས་དུས། གྲི་དང་བོའུ། བོའུ་རིང་ཐུང་ཚང་མ་འདི་ཚོ་ཐམས་ཅད་པོ་གཞི་མེད་རྩ་བྲལ་ར་དུ་ཟིག་མངགས་རྒྱུ་དེ་ལ་རྣམ་པ་ཚང་མས་ཐུགས་སེམས་ཟིག་བཏང་ནས་དེའི་ཕྱོགས་ལ་ལས་འགུལ་རྒྱ་ཆེན་པོ་ཟིག་སྤེལ་རྒྱུ་དེ་ལ་མ་ཡོང་མ་འཆི་གི་ཞུ་རྒྱུ། འོ་ད་དེ་ཙམ་མ་གཏོགས་མི་སྐད་ཆ་མེད། དེ་ནས་སྐད་ཆ་འདི་ཟེར་དགོས་ན་ཆོས་བཤད་འདི་ད་ཅིག་བྱ་གཉིས་དང་ཆ་ལྷག་འོ་འདི་མོ་སོང་ན་རྣམ་པ་ཚོ་ཐུགས་ལ་མ་གནོད་པར་ཞུ་ཟེར་རྒྱུ་དེ། འོ་དེ་ཡིན། དེ་ནས་ཁྱེད་རྣམ་པ་ཚོ་ཡིན་ན་ད་རུང་སང་ཉིན་གནངས་ཉིན་ལ་སོགས་པ་མུ་མཐུད་ནས་ཉིན་ཁ་ཤས་ཀྱི་བར་དུ་ཆོས་བཤད་ཡོད་རེད། དེའི་ཐ་ཚོ་ཁྱེད་རྣམ་པ་ཚང་མ་ལ་གོ་བརྡ་དུ་སྤྲད་གཏོང་རྒྱུ་རེད། ད་རྒྱུན་ལྡན་གྱི་འདི་དཔེར་ན་བསྙེན་པ་འདོན་རྒྱུ་འདྲ་ཟིག་ཡིན་ན་མགུར་སུ་འདི་དང་མ་ཎི། འོ་ད་དེ་ཡིན་དུས་དེ་དག་བཅའ་གི་ཡོད་ན་དཔེ་ཟིག་བཞག་ན་ད་འདི་ན་མི་ཁྲི་ལ་10་ཐམ་པ་ཡོད་ཀྱི་ཟིག་ཡིན་ན་ཁྱེད་རྣམ་པས་གོ། མི་རེ་གི་དཔེར་ན་མ་ཎི་འབུམ་ཐེར་བྲིས་དག་བཏོན་བཞག་ནི་ཡིན་ན་གང་རེད། ད་དུང་ཕྱུར་100་ཐམ་པ་རེད་ཨ། དུང་ཕྱུར་100་ཐམ་པ་རེད་དག། དུང་ཕྱུར་100་ཐམ་པ་དེ་རང་གི་ཁ་ཐོག་ལག་ཐོག་གི་དག་བཏོན་བཞག་ནི་དེ་དང་ནི་ད་འདི་མོ་གི་ཚོགས་པ་མང་བོ་ཟིག་གི་གྲབས། ཁྱད་པར་དུ་ཡང་དགེ་འདུན་པ་ལ་བསམ་བློ་བཏང་ན་བླ་རུ་སྒར་ན་ད་ཇོ་མོ་དང་སེར་མོ་ཚང་མ་ལ་བསམ་བློ་བཏང་དུས་དགེ་འདུན་པ་ཁྲི་ལྷག་ཡན་ཆོད་རེད། འོ་དེ་མོ་ཡིན་དུས་དེའི་དགེ་བའི་རྩ་བ་ཐམས་ཅད་པོ་དེ་ཐོབ་ཡོང་ནི་དང་ཁྱད་པར་དུ་རང་གི་བཏོན་ནི་དང་ད་རེས་འདི་མོ་གི་དགེ་བའི་རྩ་བ་དང་མཉམ་དུ་སྤྲེལ་ནས་ཁས་ལེན་ཡེ་བཞག་ན། འོ་དེ་ངེས་པར་དུ་མང་པོའི་བྱིན་རླབས་མེ་དཔུང་འདྲ། གཅིག་པའི་བྱིན་རླབས་མེ་སྟག་འདྲ་ཞེས་གསུངས་པ་ལྟར་དུ་ཕན་ཡོན་རྒྱ་ཆེན་པོ་ཐོབ་རྒྱུ། འོ་དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་ཁྱེད་རྣམ་པས་སྔན་ཆད་ཀྱི་ཅིག་མ་དགེ་བ་ཚོ་བསགས་གི་བསྡད་ན་དེའི་སྡིག་སྒྲིབ་དག་རྒྱུ། དེ་ནས་རང་གི་རྒྱུད་ལ་ཅིག་ཚོགས་བསགས་རྒྱུ་དང་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་དགོས་ན་ཅིག་དགེ་བ་ཟིག་སྒྲུབ་དགོས། དགེ་བ་ཡིན་ན་ཀུན་རྫོབ་ཀྱི་དགེ་བ་ཟིག་ལ་འདི་འདྲའི་མང་བོ་མཉམ་དུ་འདུས་ནས། ཅིག་ས་རྡོ་གུ་རུ་སིདྡྷི་མ་ཎི་འདི་ཚོ་ཡིན་ན་ཅིག་འབུམ་ཐེར་ཁ་གྲངས་དེ་མོ་ཁས་ལེན་ཡིན་ཡིན་ན། འོ་དེ་ཤིན་ཏུ་ནས་ཀྱང་ཅིག་གཞན་པ་རང་གི་ས་ཆ་དབེན་ས་ཟིག་གི་བསྡད་ནས་མི་མང་བོ་མེད་ས་ཟིག་གི་ཁས་ལེན་ཡིན་ནི་དང་རྩ་བ་ནས་མ་འདྲ་ནི་ཟིག་ཡིན་པ་དེ་ངོས་ཟིན་ཐོབ་ས་ཟིག་གི་སྟེང་ནས་ཁྱེད་རྣམ་པས་ཅིག་ཁས་ལེན་མི་ཡེད་ནི་དང་དེ་མོ་ཡོད་ཀྱི་ཡང་མ་རེད། ད་མ་ཡེད་ནི་ཡོད་ན་ཁྱེད་རྣམ་པས་ཁས་ལེན་ཚང་མ་འོ་དེ་ཡང་དག་པ་ཟིག་ཡེད་ནི་ཟིག་མ་ཡོང་མ་འཆི་གི་ཞུ་རྒྱུ། འོ་དེ་མ་གཏོགས་མི་ཅི་ཡང་མེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།